མ་བོད་ཕྲུག་ལ་ཤེས་རབ་རྟོགས་པ་ང་དྲན་ཡ། ཨོ་ཧ། ཤེས་འོང་ལ་བློ་བཟང་སེང་གེ། ཁྱེད་ཉིད་ཀྱི་བསམ་དོན་འགྲུབ་པའི་སྨོན་འདུན་ཞུ། དེ་བཞིན་དུ་ཡང་ལྷག་བསམ་ཆེན་པོ་གི་རེ་རེ། བཙན་པོའི་གཞིས་ཆགས་ལ་རང་དབང་གི་ས་བོན་བསྐྲུན་ཡ། ཨོ་ཧ། ཁུ་བོ་ལ་བློ་བཟང་སེང་གེ། ཁྱེད་ཉིད་ཀྱི་རླུང་རྟ་རྒྱས་པའི་རྟེན་འབྲེལ་ཞུ། ཞི་བདེ་དང་ཡང་མཐུན་སྒྲིལ་གྱི་གླེང་སློང་རེ་རེ། གངས་རིའི་བ་ཚྭ་ནས་གཟི་བརྗིད་དང་དང་དྲན་ཡ། ཨོ་ཧ། སློབ་དཔོན་ལ་བློ་བཟང་སེང་གེ། ཁྱེད་ཉིད་ཀྱི་དབང་ཐང་དར་པའི་བཀྲ་ཤིས་ཤོག་ཁྱེད་ཉིད་ཀྱི་དབང་ཐང་དར་བཀྲ་ཤིས་བདེ་ལེགས། ཞེ་དྲག་མགོ་སྒུར་བྱུང་མ་སོང་ཨ། ད་རིང་གྲང་སེལ་འདུག་ཨ། Non, moi, je vais pas faire. ཚང་མ་ཞུ་བདེ་ཡང་ནས། ཕྱི་དྲོ་བདེ་ལེགས། བླ་ཆེན་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་འབྲེལ། དེ་རིང་ཕྱི་ལོ་2018ཟླ་བ་དང་པོའི་ཚེས་27ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ང་ཅག་བོད་འབངས་སྤྱིའི་མཛད་འཕྲིན་འཛམ་གླིང་ཡོངས་ལ་དར་ཞིང་རྒྱས་བཞིན་པ་ལ། ང་ཅག་ད་ལྟ་བོད་རིགས་ཕ་རན་སི་བོད་མི་ཡོངས་ཀྱི་ཚབ་ཞུས་རྗེས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་བླ་ན་མེད་པ་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་སྲིད་སྐྱོང་མཆོག་ཡོ་རོབ་ཕྱིར་བསྐྱོད་སྐབས། མཛད་འཕྲིན་སྐུ་ངལ་ལ་མ་ལྟོས་པར་ཕ་རན་སི་གནས་སྡོད་བོད་མི་ཡོངས་ལ་ཅིག་བཀའ་སློབ་ལམ་སྟོན་དང་བསམ་ཚུལ་བརྗེ་ལེན་གྱི་གོ་སྐབས་འདི་ལྟ་བུ་ཞིག་ཕུལ་བ་ལ་སླར་ཡང་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རྗེས་ལ་ད་མཛད་རིམ་གསུམ་པ་འགོ་བཙུགས་པའི་ཆོག་རྗེས། དེ་རྗེས་ལ་བོད་རིགས་ཚོགས་པ་ཟློས་གར་དང་ཨ་ནི་བོན་སློབ་གྲྭ་གི་དབུ་འཛུགས་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། ཚང་མ་གུས་ཞབས་གནང་རོགས་གནང་། མཛད་རིམ་དྲུག་པ་སྐུ་ཚབ་དོན་གཅོད་མཆོག་ནས་ནི་བཀའ་སློབ་ལམ་སྟོན་བཀའ་སློབ་གནང་རོགས་གནང་། Ensuite, le sixième programme, Monsieur le secrétaire du bureau du Tibet va prendre la parole, s'il vous plaît. དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ད་ག་ནང་བཞིན་པེ་རིས་བོད་ཀྱི་དོན་གཅོད་ཁང་གི་འགན་འཛིན་རྣམ་རྒྱལ་བསམ་གྲུབ་ལགས། ལས་བྱེད་རྣམ་པ། བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་འདིར་ཆིབས་བསྒྱུར་གནང་བའི་མང་ཚོགས་ཡོངས་རྫོགས་ལ་དེ་རིང་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ཀྱི་ཆིབས་བསྒྱུར་གྱི་བརྒྱུད་རིམ་ཐོག་ནས་ཨ་ནི་དེ་རིང་འདིར་པེ་རིས་རེད། ད་ང་ཚོ་ཧྥ་རན་སི་གི་བོད་རིགས་མི་མང་ལ་བཀའ་སློབ་གནང་ཡས་ཀྱི་མཛད་རིམ་འདིའི་ཐོག་ལ་ཨ་ནི་ངས་ཀྱི་ཧྥ་རན་སི་བོད་རིགས་ཡོངས་རྫོགས་ཀྱི་ཚབ་ཞུས་བྱས་དང་ཐོག་སྐུ་ངོ་སྲིད་སྐྱོང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དགའ་བསུ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་མཛད་རིམ་འདི་ཚོ་བསྐྱངས་པའི་སྐབས་དེ་ཨ་ནི་ང་ཚོས་ད་ཟླ་བ་མང་པོའི་སྔོན་ནས་ཨ་ནི་གྲ་སྒྲིག་ཞུ་གི་ཡོད་རེད་ལ། དེ་དང་འབྲེལ་བའི་ཐོག་ནས་བོད་རིགས་ཚོགས་པའི་ཚོགས་གཙོ་རེད། རྒྱུན་ལས་རྣམ་པ་ཐོག་ལ་ཡང་དེ་རིང་གི་མཛད་རིམ་འདིའི་གྲ་སྒྲིག་བྱེད་ཕྱོགས་ཐོག་ལ་ཨ་ནི་སྔ་ཕྱི་འབྲེལ་བ་ཞུས་ཡོད་རེད་ལ། ཨ་ནི་དེ་རིང་དུ་མཛད་རིམ་དངོས་སུ་བསྐྱངས་དུས་ཙམ་ནས་ཨ་ནི་ཅིག་གྲ་འགྲིག་པོ་དང་ཚགས་ཚུད་པོ། ད་ག་ནང་བཞིན་མང་ཚོགས་ཡང་ཨ་ནི་ཅིག་རྒྱས་པོ་ཞེ་དྲག་ཕེབས་ཤག་འདི་ལ་ངས་ཅིག་འཚམས་འདྲི་དང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་ངོ་སྲིད་སྐྱོང་མཆོག་ཡོ་རོབ་ཆིབས་བསྒྱུར་གནང་ཡ་མཛད་རིམ་ཟླ་བ་བཞི་ལྔ་སྔོན་ནས་བཀའ་མོལ་བྱུང་དུས་ཙམ་ནས་ང་ཚོའི་ཆིབས་བསྒྱུར་གྱི་དམིགས་ཡུལ་གཙོ་བོ་གཉིས་ཡོད་རེད། དམིགས་ཡུལ་དང་པོ་འདི་ང་ཚོ་བོད་མི་ཡོངས་ཀྱི་ཨ་ནི་ཅིག་རྩ་དོན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་མཆོག་ནས་ཨ་ནི་ཅིག་གི་ཞུ་གཏུག་རེད། ད་ལྟ་བར་དུ་ཨ་ནི་བོད་མི་ཡོངས་རེད། ས་གནས་ཀྱི་ལས་ཁུངས་ཁག་རེད། གྲོས་ཚོགས་རྣམ་པ་རེད། སུ་ཡིན་མིན་ནས་ང་ཚོ་སྔ་ཕྱི་བར་གསུམ་འབད་བརྩོན་ཞུ་དང་ཞུ་མུས་ཡིན་པ་དེ་ལྷན་རྒྱས་ཚོ་མཁྱེན་གྱི་རེད་དེ། དེའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཐོག་ནས་ཡང་ཨ་ནི་ཡོ་རོབ་ཁུལ་ལ་སྡིངས་ཆ་མཐོ་ས་དང་ཆེ་ས་གནད་འཕིགས་ས་ལ་ཨ་ནི་ཅིག་ཞུ་གཏུག་ཐུབ་པ་ཡིན་ན་བོད་ཀྱི་རྩ་དོན་ཐོག་ལ་ཨ་ནི་འབད་བརྩོན་བྱས་རྗེས་ཨ་ནི་ཅིག་ང་ཚོ་གྲུབ་འབྲས་ཅིག་ཐོན་ཡས་ལ་ང་ཚོ་འབད་བརྩོན་ཞུ་ཡས་འདི་དམིགས་ཡུལ་དང་པོ་དེ་རེད། དམིགས་ཡུལ་གཉིས་པ་དེ། ཨ་ནི་རྒྱུན་དུ་ནས་བོད་མིའི་དབུ་ཁྲིད་རྣམ་པ་རེད། སྐུ་ངོ་སྲིད་སྐྱོང་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་བོད་མི་འདུ་འཛོམས་ཡོད་པའི་གི་བོད་རིགས་མི་མང་ལ་ཨ་ནི་ཅིག་སྤྱི་ཡོངས་ཀྱི་བོད་ཀྱི་གནད་དོན་རེད། ནང་དོན་གྱི་ཨ་ནི་ཅིག་ང་ཚོ་བོད་མིའི་གི་བྱ་སྤྱོད་བྱེད་ཕྱོགས་བྱེད་སྟངས་སྐོར་རེད། དེ་མིན་པའི་གནས་ཚུལ་གཞན་དག་ག་རེ་ཡོད་པ་ཡིན་ནའི་ད་ཅིག་ཡག་སྡུག་གི་བཀའ་སློབ་གནང་ཡས་ཀྱི་དུས་ཚོད་དེ་རེད། འདི་ཡིན་དུས་ཙ་ནས་དེ་དུས་ཚོད་བཟོ་དུས་ཙ་ནས་ཨ་ནི་ལྷན་རྒྱས་ཚོ་གི་འདི་བཟོ་དུས་ཙ་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གི་མཛད་རིམ་བཟོ་དུས་ཙ་ནས་དང་ཐོག་ང་ཚོ་དུས་ཚོད་གཏན་འབེབས་བྱེད་དུས་ཙ་ནས་བསམ་བློ་ག་རེ་བཏང་གི་ཡོད་རེད་བྱས་ན། ཨ་ནི་སྦེལ་ཇམ་ལ་ཆིབས་བསྒྱུར་གནང་བ་ཡིན་ན་གཟའ་སྤེན་པ་ཉི་མ་འདི་ང་ཚོ་བསམ་བློ་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ཧྥ་རན་སི་ལ་ཨ་ནི་བོད་རིགས་མི་མང་ལ་བཀའ་སློབ་གནང་དགོས་ཀྱི་ཡིན་ན་གཟའ་སྤེན་པ་ཉི་མ་འདི་ང་ཚོ་བསམ་བློ་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་སུད་སི་ལ་ཆིབས་བསྒྱུར་གནང་བ་ཡིན་ནའི་བོད་རིགས་མི་མང་ཚོ་ལ་བཀའ་སློབ་གནང་ཡ་འདི་ང་ཚོ་གཟའ་སྤེན་པ་ཉི་མ་བསམ་བློ་བཏང་གི་ཡོད་རེད། འདི་ང་ཚོས་ཐག་གཅོད་དང་པོ་འདི་བྱེད་ཀྱི་ཡོད་རེད། འདི་བྱས་རྒྱུ་མཚན་ག་རེ་རེད་བྱས་པ་ཡིན་ན་ད་ཅིག་དམིགས་ཡུལ་སྒྲུབ་ཡས་ཀྱི་ཆེད་དུ་ཞུས་པ་ནང་བཞིན་གྱི་བོད་རིགས་མི་མང་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡའི་གོ་སྐབས་འདི་ཡོད་པ་གང་ཞིག་ལ་ཨ་ནི་བོད་མི་འདུ་འཛོམས་ཡང་གང་མང་མང་ཅིག་དང་ཨ་ནི་བོད་མི་ཚོ་ལ་དོ་ཕོག་མ་འགྲོ་བའི་ཐོག་ནས་སོ་སོའི་ལས་ཀ་དགོངས་པ་ཞུ་མ་དགོས་པའི་ཐོག་ནས་གཟའ་སྤེན་པ་ཉི་མའི་གུང་སེང་སྐབས་ཅིག་བསྟུན་བྱས་ཨ་ནི་ང་ཚོ་འདི་ཐབས་ཤེས་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ལྷན་རྒྱས་ཚོས་གཟིགས་ཡོད་རེད། སྦེལ་ཇམ་ལ་ཡིན་པ་ཡིན་ན་ང་ཚོ་ཁ་སང་ཏ་རིག་21་ཆིབས་བསྒྱུར་གནང་བ་དང་བོད་རིགས་མི་མང་བཀའ་སློབ་གནང་ཡ་དེ་མཛད་རིམ་དེ་བཟོས་པ་རེད། གཟའ་ཉི་མ་རེད། དེ་རིང་འདིར་ང་ཚོ་ཡིན་པ་ཡིན་ན་ཨ་ནི་ཚེས་27་དགོང་དྲོ་གཟའ་སྤེན་པ་རེད། སང་ཉིན་ཆིབས་བསྒྱུར་གནང་རྗེས་སུད་སི་ལ་བོད་རིགས་མི་མང་ལ་ཨ་ནི་བཀའ་སློབ་གནང་ཡ་འདི་གཟའ་ཉི་མ་བཟོས་ཡོད་རེད། འདི་ཡིན་དུས་ཙ་ནས་ངས་ད་ཞུ་དོན་གཙོ་བོ་དེ་ག་རེ་རེད་བྱས་པ་ཡིན་ན། དེ་ང་ཚོ་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་གྱི་འབྲེལ་བ་འདི་དམ་ཟབ་ཅིག་ཡོང་ཡས་དང་འདི་ལ་ཡང་ཨ་ནི་དབུ་ཁྲིད་རྣམ་པ་ཚོ་གི་དགོངས་ཚུལ་དེ་ཚོ་མི་མང་ལ་གང་རྒྱས་རྒྱས་ཅིག་དང་གང་ གནད་འཕིགས་པོ་ཅིག་མར་ཨ་ནི་ཕུལ་ཐུབ་པའི་གི་ཆེད་དུ་ཨ་ནི་ལྷན་རྒྱས་ཚོ་གི་དུས་ཚོད་དང་བསྟུན་བྱས་ང་ཚོ་མཛད་རིམ་འདི་བཟོ་གི་ཡོད་ཅེས་འདི་ཞུ་ཡ་འདི་རེད། གཉིས་པ་འདི་ད་ལྟ་ཅིག་དམིགས་ཡུལ་དང་པོ་ཞུ་བ་འདི་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཞུ་གཏུག་གནང་ཡ་འདི་རེད། དེ་འདི་གཙོ་བོ་འདི་རེད། ང་ཚོ་གཅིག་བོད་ནང་ལ་ཡོད་བོད་མི་ཚོ་གི་སྡུག་དཀའ་ལས་བརྒྱབ་པ་རེད། ད་ག་ནང་བཞིན་ང་ཚོ་འདི་ལ་ཡོད་པའི་ཚོ་གི་ཨ་ནི་ཁོ་ཚོའི་གི་སྡུག་བསྔལ་སེལ་ཐབས་རེད། བོད་རྩ་དོན་སེལ་ཐབས་ལ་ད་ལོ་60་ཟ་མ་ཟིན་གྱི་འབད་བརྩོན་བྱེད་ཀྱི་ཡོད་རེད། ད་དུང་ཡིན་ནའི་མུ་མཐུད་ནས་བྱས་པ་ལ་ཨ་ནི་ཅིག་ཁོ་མུ་མཐུད་ནས་ཨ་ནི་གྲུབ་འབྲས་ཐོན་ཡ་ཆེད་དུ་སྐུ་ངོ་སྲིད་སྐྱོང་གི་མཛད་རིམ་འདི་ཚོ་ཡིན་པ་ཡིན་ནའི་ཨ་ནི་ང་ཚོས་གི་གང་ཅིག་གནད་འཕིགས་འཕིགས་ཅིག་བཟོས་བྱས་འདུག་ཐབས་ཤེས་ཞུ་གི་རེད། སྦེལ་ཇམ་ཆ་བཞག་པ་ཡིན་ན་ད་ལྷན་རྒྱས་ཚོས་བོད་ཀྱི་དྲ་རྒྱ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་བོད་ཡིག་ཡིན་པ་ཡིན་ན་བོད་ཨེ་ཤི་ཡ་རེད། ཨ་ནི་དབྱིན་ཇི་ཡིན་པ་ཡིན་ན་tibet.net་རེད། དེ་ཚོ་གཟིགས་ཡོད་པ་ཡིན་ན་ད་ད་ལྟ་བར་དུ་མཛད་རིམ་ག་རེ་བསྐྱངས་མ་བསྐྱངས་ཚོ་གང་ག་གསལ་པོ་མཁྱེན་གྱི་རེད། གཙོ་བོ་དེ་ཡུ་རོབ་གྲོས་ཚོགས་ཀྱི་ཨ་ནི་ནང་ལ་མཛད་རིམ་ཁག་ཆེ་གསུམ་བསྐྱངས་ཡོད་རེད། གཅིག་ལ་ཡུ་རོབ་གྲོས་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཐོག་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཨ་ནི་ཉན་ཞིབ་གནང་བ་རེད། ཕྱོགས་གཞན་དག་ཅིག་ལ་ཡང་ཡུ་རོབ་གྲོས་ཚོགས་ནང་ལ་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་གི་ང་ཚོ་ཟླ་རེ་ཚོགས་འདུ་ཚོགས་ཡོད་རེད། འདིའི་ཚོགས་འདུ་ནང་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་ཡང་ཅིག་ལས་རིམ་ཐོག་ལ་བཀའ་སློབ་གནང་ཡས་དེ་ཚོ་རེད། གསུམ་པ་དེ་ཡང་མང་ཚོགས་ནང་ལ་ཨ་ནི་དབུ་མའི་ལམ་གྱི་ཨ་ནི་གོ་རྟོགས་སྤེལ་ཆེད་དུ་བཀའ་སློབ་གནང་རྗེས་གྲོས་ཚོགས་ནང་ན་མཛད་རིམ་གལ་ཆེ་དེ་ཚོ་གསུམ་བསྐྱངས་ཡོད་རེད་ལ། ད་ག་ནང་བཞིན་གྱི་ཕི་ལེ་མིཤ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཕི་ལེ་མིཤ་གྲོས་ཚོགས་ཀྱི་ཚོགས་གཙོ་དེ་མིན་པའི་གྲོས་ཚོགས་འཐུས་མི་གཞན་དག་མཇལ་རྗེས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་ཞུ་གཏུག་གནང་ཡས་དང་། དེ་ནང་བཞིན་གྱི་ཨ་ནི་ཅིག་གི་གནད་ཡོད་མི་སྣ་མཇལ་འཕྲད་གནང་ཡས་དེ་འདྲས་ཀྱི་ལས་རིམ་རྒྱ་ཆེན་པོ་ཅིག་ཞག་མ་གཉིས་གསུམ་ནང་ལ་བསྐྱངས་ཡོད་ཅེས་ཞུ་ཡས་ཡིན། དེ་ལ་ཡིན་པ་ཡིན་ནའི་ད་དེ་རིང་མཐའ་མ་དེ་རེད་དེ། ཨ་ནི་ཅིག་ཁ་སང་ཁེ་ཉིན་ག་མཛད་རིམ་ག་རེ་བསྐྱངས་མ་བསྐྱངས་ད་ལྟ་ཨ་ནི་ངའི་ཕྱག་རོགས་རྣམ་རྒྱལ་བསམ་གྲུབ་ལགས་གསུང་གི་རེད། ཡིན་པ་ཡིན་ནའི་ཡང་ལྷན་རྒྱས་ཚོ་གིས་ག་རེ་མཁྱེན་དགོས་ཀྱི་རེད་བྱས་པ་ཡིན་ན། དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་ང་ཚོའི་ལས་རིམ་གལ་ཆེན་པོ་མང་པོ་ཅིག་སྒྲུབ་ཡས་ཀྱི་འབད་བརྩོན་བྱས་པ་ནང་བཞིན་གྱི་ཨ་ནི་ཅིག་དམིགས་ཡུལ་བཞག་པ་ནང་བཞིན་གྱི་ང་ཚོས་ཨ་ནི་གྲུབ་འབྲས་ཐོན་སོང་བསམ་བྱས་གང་ལྟར་ཆིབས་བསྒྱུར་གནང་བ་འདི་ཨ་ནི་དོན་ལ་འཁེལ་བ་ཅིག་བྱུང་སོང་ཅེས་མདོར་བསྡུས་འདི་ཞུས་ན་བསམ་བྱུང་། ཨ་ནི་ངས་བསྐྱར་དུ་ང་ཚོ་ཧྥ་རན་སི་བོད་མི་ཡོངས་ཀྱི་ཚབ་ཞུས་བྱས་སྐུ་ངོ་སྲིད་སྐྱོང་མཆོག་ལ་བསྐྱར་དུ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་རིང་གི་བཀའ་སློབ་གནང་བ་དེ་ཚོ་གང་ག་སེམས་པ་ཙམ་མིན་པའི་ཐོག་ནས་ལག་ལེན་འཁེལ་བ་ཅིག་གནང་དགོས་ཀྱི་འདུག་འདི་ད་ངས་འབོད་སྐུལ་ཞུ་ཡས་ཡིན། ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་གལ་ཆེ་དེ་བོད་སྤྱི་པའི་དོན་དག་འདི་ཨ་ནི་མདུན་ལ་བཞག་བྱས། ཨ་ནི་སོ་སོའི་དུས་ཚོད་ཡིན་ནའི་རེད། སྤྱི་པའི་གི་དུས་ཚོད་ཡིན་པ་ཡིན་ནའི་རེད། སྤྱི་པའི་བསམ་བློ་ཡིན་པ་ཡིན་ནའི་རེད། སྤྱི་པའི་ལས་འགུལ་ཡིན་པ་ཡིན་ནའི་རེད། འདི་བོད་སྤྱི་པའི་ལས་དོན་ཐོག་ལ་ཅིག་བཏང་ཐུབ་པ་ཡིན་ན་ནི་ང་ཚོ་ཚང་མས་གི་ཧུར་ཐག་འབད་ཐག་བྱས་པའི་གྲུབ་འབྲས་ཤིག་ཐོན་གྱི་རེད་བསམ་དྲན་གྱི་ཡོད། འདི་ངས་ད་ཅིག་འབོད་སྐུལ་ཡིན་ལ། ད་ག་ནང་བཞིན་སྐུ་ངོ་སྲིད་སྐྱོང་བཀའ་སློབ་གནང་བ་དེ་ཚོ་གང་ག་ཡིན་གཅིག་མིན་གཅིག་ཡག་པོ་ཅིག་གསན་བྱས་ཨ་ནི་སེམས་བཅངས་བྱས་བྱས་ཨ་ནི་ལག་ལེན་འཁེལ་བ་ཅིག་གནང་ཡས་དེ་ང་ཚོའི་འགན་རེད་མ་གཏོགས་གཞན་ད་དུས་ཚོད་ཅིག་བཏང་བསྡད་བཞུགས་ཨ་ནི་བཀའ་སློབ་གསན་བྱས་པའི་གི་ཁོ་ཅིག་ཕྱེད་ཀ་ཕྱོགས་ལེན་བྱས་པ་ལྟ་བུ་བྱས་པ་ཡིན་ན་ང་ཚོ་དོན་དག་ཕན་ཐོགས་པ་མི་འདུག་ག་དེ་འདྲས་ཀྱི་ངས་ཚིག་དུམ་དུམ་འདི་ཞུས་བྱས་བསྐྱར་དུ་ཚང་མ་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། སྐུ་ངོ་དོན་གཅོད་མཆོག་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རྗེས་ལ་བོད་རིགས་ཚོགས་པའི་ཚོགས་གཙོ་ནས་དེ་རིང་གི་ཨ་ནི་ལས་རིམ་དང་འབྲེལ་བའི་ཨ་ནི་བཀའ་སློབ་གསུང་བཤད་ཞིག་གནང་རྒྱུ་ཡིན་པས་དེ་ཚོགས་གཙོ་མཆོག་ཕེབས་རོགས་གནང་། བོད་རྒྱལ་ལོ་2145། སྤྱི་ལོ་2018 ཟླ་དང་པོའི་ཚེས་27། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གོང་ས་སྔོན་དུ་བཏང་བའི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་མི་རྗེ་སྲིད་སྐྱོང་རོང་པ་བློ་བཟང་སེང་གེ་མཆོག་དེ་རིང་ཕ་རན་སི་མི་མང་ལ་ཡང་བཀའ་སློབ་ལམ་སྟོན་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་ལ། ཕ་རན་སི་བོད་མི་ཡོངས་ཀྱི་ཚབ་བྱས་ཏེ་དགའ་བདེ་སྤྲོ་གསུམ་གྱི་སྒོ་ནས་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ཚོ་ཕ་རན་སི་བོད་རིགས་ཚོགས་པ་འདིའི་གནས་སྟངས་དེ་གྲས་ཆོག་ཟེར་ཏེ་སྙན་སེང་ཞུས་ན་བསམ་སོང་། རྩ་བའི་ཕ་རན་སི་བོད་རིགས་ཚོགས་པ་དེ་ཉིད་ཕ་རན་སི་ཁྲིམས་དོན་1001་གི་འོག་ནས་1983་ལོ་ནས་དེབ་སྐྱེལ་བྱས་ནས་ད་བར་དུ་ལ་ཡ་ལོ་35་དེ་འདྲ་འཁོར་བཞག་དེའི་གི་བོད་རིགས་ཚོགས་པ་དེའི་དམིགས་ཡུལ་དང་ལངས་ཕྱོགས་དང་ལྟ་བ་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་གསུངས་པ་དང་། དེ་ག་ནང་བཞིན་གྱི་གཞུང་གི་ལས་དོན་དེ་ཚོ་ལ་རྒྱབ་སྐྱོར་དང་། ཕ་རན་སི་བོད་མི་རྣམ་པ་དེ་ནི་རྡོག་རྩ་གཅིག་ཏུ་སྒྲིལ་ཐབས་ཀྱི་ཚོགས་པ་གི་དམིགས་ཡུལ་དེ་དེ་འདྲ་ཅིག་ཡིན་པ་རེད། ང་ཚོ་ད་ལྟ་བོད་རིགས་ཚོགས་པ་སྐབས་བདུན་པའི་རྒྱུན་ལས་དེ་ཐོག་ནས་ཡང་དེ་ག་ནང་བཞིན་གྱི་ཕ་རན་སི་བོད་མི་གསར་དུ་ཕེབས་པ་རེད། དེ་ག་ནང་བཞིན་གྱི་ཁྱེད་ན་ལས་ཚ་ལས་རེད། དེ་ག་ནང་བཞིན་གྱི་ད་དེ་གའི་ཤི་ཡ་འགྲོ། དེ་འདྲའི་ང་ཚོ་གོ་ཐོས་བྱུང་བ་དེ་དག་ལ་ཡང་ང་ཚོ་གི་གང་ཐུབ་ཐུབ་དང་། གང་དྲག་དྲག་འདྲ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། རྩ་བའི་ཕ་རན་སི་བོད་རིགས་ཚོགས་པ་འདི་བོད་མི་ཡོངས་ཀྱི་གནད་དོན་ཆེན་པོ་ཅིག་ཆགས་བྱས། རྒྱལ་ཁབ་དེའི་ནང་ནས་ལས་དོན་ཆེ་འབྲིང་ཆུང་གསུམ་དེ་ནི་བོད་རིགས་ཚོགས་པས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་བར་དུ་ལ་ཡང་རྒྱུན་ལས་མི་མགོ་15་འདེམས་ཐོན་བྱུང་བ་རེད་དེ། ཡིན་ན་ཡང་རྒྱུན་ལས་12་ཡོད་པ་ཡིན་དུས། དེ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འདོད་བློ་ཁེངས་པ་དེ་འདྲ་བྱུང་གི་མི་འདུག་ཡིན་པ་ཡིན་ན་ཡང་རྒྱུན་ལས་ཀྱི་ངོ་བོ་ནས་གང་བྱས་ཡོད་པ་དེ་དག་བོད་མི་རིགས་རྩ་དོན་དང་། བོད་བསྟན་པ་ཆབ་སྲིད་ཀྱི་ལས་དོན་ཁོ་ན་ལ་འབད་ནས་བྱས་ཡོད་ཟེར་སྲིད་སྐྱོང་ལ་སྙན་སེང་བྱ་གཅིག་བྱས། རྩ་བའི་ང་ཚོ་བོད་རིགས་ཚོགས་པ་དེ་ལ་འདག་རོལ་གཅིག་དང་སློབ་གྲྭ་གཅིག་ཡོད་པ་རེད། འདི་སློབ་གྲྭ་དེའི་ནང་ལ་ཡང་ད་བར་དུ་སྤུ་གུ་གྲངས་100་ལྷག་ཅིག་དེ་འདྲ་ཅིག་ཕྱིན་བཞག་ཡིན་པ་ཡིན་ན་ཡང་ད་ཆར་ལ་60་མཚམས་རེ་70་དེ་འདྲའི་ཡིན་མིན་ཅིག་སློབ་གྲྭ་ཅིག་ཡོད་རེད། དེའི་གི་ནང་ལ་དགེ་རྒན་གྲངས་དྲུག་དེ་འདྲ་ཅིག་ཡོད། དེ་ག་ནང་བཞིན་གྱི་འདི་གར་ལ་ལས་ཀ་མང་དུས་མི་མགོ་25། མ་ཉུང་དུས་མི་མགོ་12་13་དེ་འདྲ་ཅིག་ཡོད་རེད། དེ་ཡང་རིག་གཞུང་དང་དེ་ཕྱིན་ཕ་རན་སི་གི་ད་ཆེ་ཚུལ་ལུགས་མི་རེ་ག་རེ་ན་རིག་གཞུང་དེ་དང་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་བྱུང་ཡོད། དེ་ནི་རྩ་བའི་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་དེ་2015་ནས་འོས་འདེམས་བྱས་པ་རེད། ད་2018་ཀྱི་སྤྱི་ཟླ་4་པའི་ནང་ན་ང་ཚོ་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། དེའི་གི་ནང་ལ་རྒྱུན་ལས་ད་བར་དུ་ལ་ཡ་ཐེངས་མ་39་ཙམ་རྒྱུན་ལས་དེ་འདྲའི་འཛོམས་ཡོད། དེའི་གི་ནང་ལ་གྲོས་ཆོད་གང་ལ་གང་འཚམ་ཅིག་བཞག་ཡོད་པ་དེ་དག་ང་ཚོ་བོད་མི་སྤྱི་ཚོགས་ཀྱི་ཁོ་ན་བཞག་པ་ཡིན་པ་ཡིན་དུས། ང་ཚོ་གི་རིག་གཞུང་དང་ཆབ་སྲིད་དང་། ཤེས་ཡོན་དྲིལ་བསྒྲགས་གདུང་སེམས་མཉམ་སྐྱེད་མཆོད་འབུལ། དེ་ག་ནང་བཞིན་གྱི་བོད་རིགས་ཚོགས་པ་དེ་ལ་སྒྲིག་གཞི། སྒྲིག་གཞི་དེའི་ནང་ལ་དཔལ་ཡོན་སློབ་གྲྭ་གི་སྒྲིག་གཞི་དང་འདག་རོལ་གྱི་སྒྲིག་གཞི། འོས་བསྡུ་བྱེད་ཕྱོགས་ཀྱི་སྒྲིག་གཞི། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། དེ་ཚོ་གི་ཆབ་སྲིད་ཚང་མ་བཅས་གཏན་འབེབས་བྱེད་ཡ། དེ་ག་ནང་བཞིན་གྱི་ལོ་2་དང་ཟླ་བ་7་གྱི་ནང་ལ། ཕ་རན་སི་ནང་ལ་བོད་པ་སྤྱི་ཡོངས་ཀྱི་ལས་དོན་ཟེར་ན་འགྲིག་གི་འདུག་མཛད་སྒོ་ཟེར་ན་འགྲིག་གི་འདུག་རྒྱ་དང་སྤྱི་མི་རྒྱས་ས་གི་འདུག་ལ་མཉམ་འཇོག་དང་འགོ་བརྩམས་ཐུབ་ཡ་དེ་འདྲ་ཅིག་ཆགས་ཡོད་ང་ཚོ། དེ་བ་ནང་བཞིན་གྱི་ང་ཚོ་བོད་རིགས་ཚོགས་པའི་མ་དངུལ་དེ་བོད་མི་ཚང་མ་གི་མ་དངུལ་ཡིན་པ་ཡིན་ཙང་། ཟླ་བ་6་རེའི་ནང་ལ་རྩིས་རྒྱག་རེ་རེ་གཅིག་དང་། ལོ་གཅིག་གི་ནང་ལ་རྩིས་ཁྲ་དེ་ལས་བསྡོམས་ཚང་མ་མི་མང་ལ་འབུལ་ཐུབ་ཡ་དེ་འདྲ་བྱུང་ཡོད། རྩ་བའི་ང་ཚོ་ཕ་རན་སི་བོད་རིགས་ཚོགས་པ་ལ་དཔལ་འབྱོར་གྱི་ཐོག་ནས་དེ་འདྲའི་རྒྱ་ཆེན་པོ་མེད་ན་ཡང་། གང་ཡོད་པ་དེ་དག་མི་མང་གི་ཆེད་དུ་ད་བར་དུ་ཞུ་བསྡད་ཀྱི་ཡོད་ལ། མ་འོངས་པ་ལ་དེ་ག་རང་ཞུ་འཆར་ཡོད་ཟེར་ཞུ་ཡ་དེ་ཡིན། ད་དེ་རིང་གནད་དོན་ཆེ་ཡ་དེ་ད་ཞུ་ན་བསམ་བསམ་དཔོན་པོ་ཟེར་རེད། ང་ཚོ་བོད་མི་གཞི་རྩའི་གཉིས་ཀྱི་མགྲིན་ཚབ་པ་སྲིད་སྐྱོང་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཕ་རན་སི་ནང་ལ་དཀའ་ངལ་ཆེ་ཡ་དེ་ང་ཚོ་བོད་རིགས་ཚོགས་པ་ལ་བོད་མི་འཛོམས་ས་གི་ཚོགས་ཁང་འདྲ་པོ་དེ་འདྲ་ཡོད་མ་རེད། སྤྱིར་བཏང་གི་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྐབས་ལ་ཡང་བོད་རིགས་ཚོགས་པའི་སྙན་སེང་ཅིག་ཞུས་ཡོད་རེད། རྩ་བའི་ཆ་ནས་ང་ཚོ་སྐྱབས་བཅོལ་བ་རྒྱལ་ཁབ་སོ་སོ་ཐོག་ཡོད་དུས་དཀའ་ངལ་མེད་པ་ཞིག་གང་ཡང་ཡོད་མ་རེད་དེ། ད་དེང་སང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་དེ་ཚོགས་ཡོང་དུས་སྔོན་མ་ན་སྤྱི་འཐུས་ཀྱི་སྔོན་རྩིས་བཀའ་འཁྲོལ་ནང་ན། འབུམ་100 200 300 400 འདྲ་བོ་དེ་འདྲའི་འདྲ་ཞིག་བཀའ་འཁྲོལ་བྱེད་ཀྱི་ཡོད། ད་དེང་སང་ས་ཡ་1000 2000 དེ་འདྲའི་བཀའ་འཁྲོལ་བྱས་ན་མི་མང་ལ་ཕན་ཡ་དང་ལས་གཞི་མང་པོ་ཅིག་བརྩམས་ཐུབ་ཀྱི་ཡོད་དུས། དེ་རིང་དངོས་སུ་སྲིད་སྐྱོང་མཆོག་ཕེབས་ཡོང་དུས་ཕ་རན་སི་མི་མང་གི་ཆེད་ཚོགས་ཁང་འདྲ་བོ་ཅིག་རྟེན་རྩ་འདྲ་བོ་ཅིག་དང་། དེ་ག་ནང་བཞིན་གྱི་རོགས་སྐྱོར་འཚོལ་ཡ་འདྲ་བོ་ཅིག་དང་། དེ་ག་ནང་བཞིན་གྱི་གང་གི་ཐོག་ལ་མ་འོངས་པ་ལ་ཆེད་ཐུགས་ཁུར་ཆེ་བཞེས་ཅིག་གནང་རོགས་གྱིས་ཟེར། གནད་དོན་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་འདི་ཞུས་ན་ཅིག་བསམ་སོང་། རྩ་བའི་ང་ཚོ་རྒྱལ་ཁབ་སོ་སོ་ནས་མི་རེད། དཀའ་ངལ་མེད་ཡ་གང་ཡང་ཡོད་མ་རེད། ལྷག་པར་དུ་ང་ཚོ་ཕ་རན་སི་རྒྱལ་ཁབ་དེའི་ནང་ན་བརྒྱ་ཆ་100 ནས་95%ལ་ཤོག་གི་སྐྱབས་བཅོལ་གྱི་དཀའ་ངལ་ཞེ་དྲག་མེད་པ་རེད། ཡིན་ན་ཡང་ང་ཚོ་ཕ་རན་སི་ནང་མི་དེ་ཚོ་དེ་ས་རྡོ་རུ་མིན་པའི་ཟེར་ཡ་ཅིག་ཡོད་པ་རེད། གསར་པ་སྔ་མའི་ལོ་2013 14ནས་གསར་པ་ཅིག་ཆགས་ཡོང་དུས། ཚང་མ་ལ་རྒྱལ་ཁབ་གཞན་པ་གི་མཐུན་རྐྱེན་དང་ཆ་རྐྱེན་དང་དཔལ་འབྱོར་དང་ག་རེའི་ཐོག་ལ་དེ་འདྲའི་ད་ར་ཞེ་དྲག་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཞིག་བྱས་ན་བསམ་སོང་། མ་འོངས་པ་ལ་ལོ་15 20གི་ནང་ལ། དེ་ནི་ཕ་རན་སི་ལ་ཕལ་ཆེར་ཡོ་རོབ་གླིང་ནས་མི་མང་ཤོས་ཅིག་ཆགས་མི་སྲིད་པ་མ་རེད། དེང་སང་ཉི་མ་རེ་རེ་ལ་ཁོ་ཚོ་གི་མི་མགོ་བོད་པ་བཞི་རེ་གསུམ་རེ་ལྔ་རེ་སླེབས་ཀྱི་ཡོད་རེད་ཟེར་གྱི་འདུག་དེ་འདྲའི་སླེབས་ཡོང་བ་ཡིན་ན་ལོ་ཁ་ཤས་ནང་ལ་དེ་ནི་མི་མགོ་ཁྲི་ཡས་མས་ཟིན་འགྲོ་ཡ་དེ་འདྲའི་བྱུང་འགྲོ་གི་འདུག་ད་ར་རོབ་རྩིས་ཅིག་བྱས་པ་ཡིན་ན། དེ་ནི་ཕ་རན་སི་ལ་མི་མགོ་5000དེ་འདྲ་ཙམ་ཡོད་རེད་ཟེར། དེ་འདྲ་ཅིག་བཤད་ཀྱི་འདུག་ཡིན་དུས་ང་ཚོ་ཆེ་ཚོགས་ཁང་འདྲ་བོ་ཆུང་ཆུང་ཅིག་མ་འོངས་པ་ལ། ས་གནས་དེའི་ཐོག་ནས་སྐྱེ་དམན་གཡར་ཡ་འདྲ་བོ་ཅིག་དང་སྦྱིན་བདག་འཚོལ་ཡ་འདྲ་བོ་ཅིག་དང་ད། དེའི་བོད་མིའི་སྒྲིག་འཛུགས་ཕྱོགས་ནས་དེ་འདྲའི་ཅིག་གསུང་ཐུབ་པ་ཡིན་ན། དེ་ནི་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་མ་འོངས་པ་ལ་བོད་མི་གི་སོན་རྩ་ཟེར་ཡ་དེ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་བསྡད་ཀྱི་ཡོད་པ་ཡིན་དུས། དེ་ནི་སྐད་ཡིག་ཡི་གེ་དང་དེ་ཚོ་ལ་ཕན་ཐོགས་ཧ་ཅང་གི་གྲུབ་འབྲས་ཆེན་པོ་བྱུང་ས་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་བསྐྱར་དེ་ཤེས་ན་དྲན་སོང་། དེ་ནས་ཚུར་གཞན་པ་དེ་ད་ལུང་གཞུང་ལུང་དེའི་ཕྱོགས་ལ་རེད། ང་ཚོ་30དུས་དྲན་དེ་ད་ལོ་སུད་སི་གླིང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡོ་རོབ་བོད་རིགས་ཚོགས་པ་ཁག་ཟེར་ན་མི་འདུག་བོད་མི་ཡོད་དོ་ཅོག་ས་གནས་ཁག་12ས་ནས་ང་ཚོ་སུད་སི་གླིང་ལ་གཏོང་ཡ་བྱེད་ཀྱི་ཡོད་རེད། དེ་ནས་ང་ཚོ་བོད་རིགས་ཚོགས་པའི་དེ་གི་གནད་དོན་ལ་འགྲོ་ཉེན་དང་དེ་གི་ཞལ་འདེབས་ཀྱི་ཐོག་ལ་ཡ་གསལ་བསྒྲགས་སྔོན་སོང་རིམ་པ་མང་པོ་བྱས་པ་ཡིན། དེ་རིང་ཡང་འདི་ན་ཕེབས་ཐུབ་མི་རྣམ་པ་ཕེབས་རོགས་གྱིས་ཟེར། ཕེབས་ཐུབ་མི་མེད་པ་ཡིན་ན་དེ་ནི་ཞལ་འདེབས་རྒྱག་རོགས་གྱིས་ཟེར། ང་ཚོ་གི་བོད་རིགས་ཚོགས་པ་ཚང་མ་དང་དོན་གྲོགས་རྣམ་པ་ཚང་མ་འཛོམས་དུས་ཡོ་རོབ་ཀྱི་སྒོར་མོ་འབུམ་1ཁ་ལ་འགྲོ་གི་འདུག་ཟེར། དེ་ཡིན་དུས་ང་ཚོ་ཕ་རན་སི་ན་ད་མི་མང་པོ་ཅིག་ཡོད་དུས་ང་ཚོ་གི་དེ་ལ་ཚང་མ་རྒྱག་དགོས་ཀྱི་ཡོད་དུས། དེའི་གི་ཐོག་ལ་ཡ་ཐུགས་བསམ་བཞེས་རོགས་གྱིས་ཟེར་ཞུ་ཡ་གཅིག་དེ་འདྲ་ཡིན། དེ་ནི་རྩ་བའི་ད་ལོ་མི་རྗེ་སྲིད་སྐྱོང་མཆོག་གིས་སྤྱི་འཐུས་ཚོགས་སྐབས་ལ་བོད་རིགས་ཚོགས་པ་ཁག་ལ་སེམས་ཤུགས་སྤར་ཐབས་ཀྱི་ཚང་ཆེན་འདྲ་བོ་ཅིག་གནང་རོགས་གྱིས་ཟེར་ཞུས་པ་རེད། སྔོན་མ་ཡོ་རོབ་ཀྱི་སྤྱི་འཐུས་ལ། དེ་སྤྱི་འཐུས་ཞུས་པ་ནང་བཞིན་གྱི་སྲིད་སྐྱོང་མཆོག་ནས་བཀའ་ཕེབས་ཀྱིས་གནང་སོང་། ཧ་ཅང་གི་དགའ་བོ་བྱུང་། ཚང་ཆེན་ཅིག་གནང་བ་ལ། ཆེ་འགྲོ་ཡ་ཆུང་འགྲོ་ཡ་ཟེར་མི་འདུག་སྟེ། མ་འོངས་པ་ལ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་ལས་མཁན་དེ་ཚོ་ལ། དབུས་བོད་མིའི་སྒྲིག་འཛུགས་རེད། ས་གནས་ཀྱི་དོན་གཅོད་ན་རེད། ཧ་ཅང་གི་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ། ཧ་ཅང་གི་གལ་ཆེན་པོ། ཕྱི་རྒྱལ་ལུང་པ་ལ་སླེབས་ཚར་དུས་དེ་ཚོ་དང་སྤྱི་ཚོགས་ཀྱི་ལས་ཀ་ལས་ཀྱི་ཡོད་པ་ཡིན་དུས། དེ་ནས་ལས་ཀ་ལས་མཁན་གང་ཟག་དེ་དག་ལ་མ་ལྷག་མ་བྱུང་མ་འགྲིག་བསམ། དེ་ནས་ཁ་རྡུང་གཏོང་ཡ་རྩོད་པ་རྒྱག་ཡ་དེ་འདྲའི་མང་པོ་བྱུང་གི་ཡོད་རེད། དེ་འདྲའི་བྱུང་དུས་ཡང་བསྐྱར་ཁྱེད་ཚོ་ལས་ཀ་ལས་ཀྱི་ཆུ་ཚོད་ཅིག་གཏོང་རོགས་གྱིས་ཟེར་ན་གཏོང་སྙིང་མི་འདུག་དེ་ཚོ་གི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ན་རེད། དོན་གཅོད་ཡིན་ན་རེད། དེ་ཚོ་གི་ཐོག་ནས་དངོས་གནས་བོད་རིགས་ཚོགས་པ་ལ་པེ་རི་སི་གཅིག་པོ་མ་རེད། ག་ན་ཡིན་ན་ཡང་དེ་ལ་རྒྱབ་སྐྱོར་ངོ་རྒོལ་རྒྱབ་སོང་ནས་བྱེད་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་རེད་ཟེར་འདུག་ཟེར་ན། ས་གནས་ས་ཐོག་ནས་ལས་ཀ་ལས་པའི་ཉམས་མྱོང་དང་དཀའ་ངལ་ཟེར་ན་མི་འདུག་དེ་རིང་ཐེངས་སྲིད་སྐྱོང་ལ་སྙན་སེང་ཅིག་ཞུས་ན་བསམ་སོང་། རྩ་བའི་ང་ཚོ་སྲིད་སྐྱོང་མཆོག་གིས་སྔོན་མ་ཉིས་སྟོང་ཕལ་ཆེར་13དེ་འདྲ་ཡིན་པ་ཡོད། ང་བལ་ཡུལ་ནས་འདི་རྡ་རམ་ས་ལ་ཚོགས་འདུ་ལ་བལ་ཡུལ་ནས་ལོ་30 ལོ་50ནང་ན་ཐེངས་མ་གཅིག་བལ་ཡུལ་གྱི་མི་མང་བདེ་དོན་ལ་སྲིད་སྐྱོང་ལགས་ཀྱིས་ཚོགས་འདུ་བསྐོང་བ་རེད། ཚོགས་འདུ་བསྐོང་དུས་བལ་ཡུལ་ལ་འབུམ་40 50གཏོང་ཡོད་རེད། ཡིན་ན་ཚོགས་འདུ་བསྐོང་ཚར་དུས་འབུམ་40 50དེ་གྲུབ་འབྲས་ཐོབ་སོང་བས་ཁྱེད་ཚོ་ག་རེ་བྱེད་སོང་ཟེར། འབུམ་40 50དེ་དངུལ་ཁང་ནང་བཞག་རྒྱུ་ཡོད་ཟེར། སང་སྲིད་སྐྱོང་དེ་རིང་དེ་ན་བཞག་དེ་རེད། དེ་ཚོ་ཕར་མི་མང་ལ་ཁོ་ཡིན་ནི་མ་བཏང་བ་ཡིན་ན་ང་ཚོ་ས་གནས་ས་ཐོག་ནས་དེ་འདྲའི་བྱུང་གི་འདུག་ ཡིན་ན་ཡང་དེ་ཚོ་རེད་དེ་ད་དྲན་གསོ་གི་ཆེད་དུ་ད་ག་ས་ཞུས་བཞག་རེད། མ་འོངས་པ་ལ་ཁྱེད་ས་གནས་ས་ཐོག་ནས་དངོས་གནས་ཀྱི་དོན་གཅོད་རྣམ་པ་གིས་དེ་སྔ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ལ། རྒྱབ་སྐྱོར་བྱེད་དགོས་ཡ་དང་དེ་ཚོ་ཐོག་ལ་ག་རེ་ཚ་དྲི་མཉམ་བྱེད་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་རེད་འདུག་ཟེར་དུས་ན། ད་རིང་སྤྱིར་བཏང་གི་ལས་རིམ་དེ་ཤེས་ན་ཕལ་ཆེར་ངས་བོད་རིགས་ཚོགས་པའི་ཆེད་དུ་དེ་ཞུ་སྟབས་བདེ་འཇགས་ཅིག་ཡོད། འདི་འདི་ཅིག་སྲིད་སྐྱོང་གི་ཚ་ལ་ཕུལ་བཞག་ཡིན། དེ་ནི་དམིགས་བསལ་མདོར་བསྡུས་པ་ཅིག་ད་དེ་ང་ཚོང་བསྡད་པ་ཅིག་ཡིན། དེ་ནི་ངས་ས་ཆ་མ་གོ་དགའ་མ་གོ་བའི་ཐོག་ནས་དེ་ནི་དེ་རིང་དེ་ན་སྲིད་སྐྱོང་ཆིབས་བསྒྱུར་བསྐྱངས་པ་རེད། དེ་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་བརྟན་པ་དང་ཐུགས་ཀྱི་བཞེད་དོན་འབད་མེད་ལྷུན་གྱིས་འགྲུབ་པ། དེ་ག་ནང་བཞིན་གྱི་ཕ་རན་སི་ནང་ལ་གནས་བཞུགས་བོད་མི་རྣམ་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བོད་མི་རིགས་ཀྱི་བདེ་དོན་ལ་འབད་ཐུབ་ཡ་དང་། གང་ཟག་སྒེར་ལ་མ་ཡིན་པ་བོད་སྤྱི་པའི་རྩ་དོན་ལ་འབད་ཐུབ་ཡ་གི་སྨོན་འདུན་བྱེད་ཀྱི་ཡོད། ཐུགས་རྗེ་གནང་། ལགས་སོ། ཨ་ནི་དེ་རིང་བོད་རིགས་ཚོགས་པའི་ཚོགས་གཙོ་ནས་བོད་རིགས་ཚོགས་པའི་ལས་ཤོག་དང་གྲུབ་འབྲས་དེ་ག་ནང་བཞིན་རེ་སྐུལ་དང་དགོས་མཁོ་གི་སྙན་སེང་སོགས་ལེགས་པར་ཞུས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་མི་མང་ལ་བཀའ་སློབ་ལམ་སྟོན་ཞིག་ཚང་མར་བཀྲ་ཤིས་བདེ་ལེགས་ཡོད་ད་ལ། Bonjour། ངས་ཚིག་གཅིག་གིས་ཤིང་སྐོར་དང་། Bonne nuit། ཁྱེད་ཚ་ཁ་ལག་ཟས་ཚར་སི་བོང་། རེད་པས། ངས་ལྗང་སྐོར་དང་འདི་ལའོ། དེ་རིང་འདི་ང་ཚོ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས། དེ་ནས་ཧྥ་རན་སི་གི་འབྲེལ་མཐུད་པ་རྣམ་རྒྱལ་ལགས། དེ་ནས་སྤྱི་མཐུན་ཚོགས་པ། ད་ང་ཚོ་དེ་ཡུ་རོབ་ལ་ཡིན་ན་བོད་རིགས་ཚོགས་པ་ཟེར་བ། བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ། དེ་སྤྱི་ཟུར་འཕྲིན་ལས་ལགས་ཕེབས་ཤག་དེ་ནས་མི་མང་རྣམ་པ། གཞོན་སྐྱེས་སློབ་ཕྲུག་རྣམ་པ་ཚང་མ་ལ་ངས་ཐོག་མར་བཀའ་ཤག་གི་ཚབ་བྱས་བྱས། ས་བཞུགས་སྒར་རྡ་རམ་ས་ལ་འདིར་དང་གདན་འདྲེན་ཞུས་བྱས་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཉི་མ་དང་པོ་སླེབས་པ་དང་ཧྥ་རན་སི་གི་ཁ་ལག་ཐུན་མོང་མ་ཡིན་པའི་ག་རེ་ཡོད་རེད་སྐད་ཆ་དྲིས་པ། ཕག་པའི་རྐང་པ་ཡོད་རེད་ཟེར། འོ་འདི་ཞུས་བཞག་ཡིན་ལ་རེད། ད་རིང་ཡོད་རེད་པ། ད་ཡིན་ཉིན་གུང་ད་ཡིན་ཐུན་མོང་མ་ཡིན་པའི་གཞན་པ་ཞིག་ཡོད་རེད་པས་ཟེར། ག་ཟེར་ང་ཕྱི་རྒྱལ་ཁག་ག་དུས་འགྲོ་དུས་ཁག་ལ་ཡང་སྤྱི་མཐུན་ཚོགས་པ་སོགས་གང་ཡག་ཡག་བྱས་བྱས། འོ་ད་སྲིད་སྐྱོང་རྒྱ་གར་འདི་སླེབས་བསྡད་ཡོད་རེད་པ། ཨ་ནི་ང་ཚོ་ཁྱེད་རང་ཚོ་ཁ་ལག་དམིགས་བསལ་ཞེ་པོ་ཡོད་ཟེར་གི་འདུག་ག་རེ་ཡོད་ཟེར་དུས་ཁག་ལ། ཨོ་མ་ཊན་བི་རི་ཡ་ནི་ཡོད། ཅི་ཀན་ཊི་ཀ་ཡོད། ཡོད་རེད་པ། འབྲས་དཱལ་ཡོད། དེ་འདྲ་ཟེར་གི་འདུག་ད་ང་ས་རྒྱ་གར་འདི་བས་འབྲས་དཱལ་ཟ་ས་གཉིས་ནི་སླེབས་བསྡད། ད་ག་འབྲས་དཱལ་ག་ཚོད་ཟ་གི་རེད་ཟེར་ལབ་ཡིན། ཡང་མཚམས་མཚམས་གང་ཡག་ཡག་བྱས་བྱས་སྤྱི་མཐུན་ཚོགས་པ་གི་ད་སྲིད་སྐྱོང་དེ་སླེབས་བསྡད་ཡོད་རེད་པ། ཨ་ནི་ང་ཚོས་ད་སླེབས་ཁ་ལག་ཞིམ་པོ་ཞེ་པོ་བཟོས་ཡོད་ས། ག་རེ་བཟོས་ཡོད། མོག་མོག་བཟོས་ཡོད་ས། ད་མོག་མོག་ཟ་ས་གཉིས་རྒྱ་གར་ལ་མ་རེད་པས། འདི་སོང་ཙང་ནི་ཕྱི་རྒྱལ་སླེབས་དུས་ཁག་ལ་ཡང་ཁ་ལག་དམིགས་བསལ་རེ་ཟ་ཡ་ར་ཡག་པོ་ར་བ་ཞིག་འདུག་པ། རེད་པས་མ་རེད་པས། ཅིག་དྲན་གི་རེད་པ། ཨ་ནི་ཁ་སང་ཕག་པའི་རྐང་པ་དེ་ཞིམ་པོ་རེ་བྱུང་སོང་། ད་རིང་ཡང་ག་རེ་ཡོད་རེད་ལབ་ཡིན་པས། དེ་འཇིགས་མེད་ལགས་ཁོ་རང་ཚོ་འདུག་པ། ཁོང་ཚོ་ག་རེ་བྱས། ད་རིང་འདི་ཡོད་རེད་ས། བ་ཕྱུགས་ཀྱི་འགྲམ་པ། འདི་ཡག་ཐག་ཆོད་ཞུས་བཞག་ཡིན་ལགས། འོ་ཚིལ་ལུ་ཡི་ཞུ་དུ་མང་པོ་འདུག་ལྕེ་ལེབ་ཚང་མ་འདུག་ད། ད་འདི་ཟེར་ན་ལེན་པོ་འདྲ་བོ་ཞིག་ཨ་ཡོད་ན་ཡང་ད་རིང་ཚེས་པ་15་རེད་ནི་ཁྱད་ཡོད་མ་རེད་པ་ལགས། བྱས་བྱས་ཨ་ནི། ཡིན་ན་ཡང་ཁ་སང་ཉི་མ་གཉིས་དེ་གྲོས་ཚོགས་ལ་འགྲོ་དགོས་རེད་ས། ཨ་ནི་དེ་ཧྥ་རན་སི་གི་ཊེ་ལི་བི་ཞན་ཊི་ཝི་ཨིན་ཊར་བིའུ་བྱེད་གར་འགྲོ་དགོས་རེད་ས། ཚགས་པར་ཨིན་ཊར་བིའུ་བྱེད་གར་ཕར་ཚུར་ཞེ་པོ་ཁྲིད་སོང་། ག་པར་པེ་རིས་ལ་ག་པར་ཁྲིད་པ་ཡིན་ནའི་ཨའི་ཕིལ་ཊ་ཝར་དེ་དཔེ་ཡག་པོ་མཐོང་གི་འདུག་པ། ཨ་ནི་ད་དོན་གཅོད་དང་ཁོང་རྣམ་པ་ཚང་མས་ཀྱི་ད་གཞེས་ནིང་ང་ཞོགས་ཀས་ཨའི་ཕིལ་ཊ་ཝར་འགྲོ་ཡ་རེད་ད་ཟེར་དུས་ང་ཡང་དངོས་གནས་ཨའི་ཕིལ་ཊ་ཝར་གང་ཅི་འགྲོ་མྱོང་མེད། ཞེ་པོ་ཅིག་རེ་བ་ཞིག་སྒུག་བསྡད་ཡིན་པས། ད་ར་ཞོགས་ཀས་གཅིག་འགྲོ་སྨུག་པ་གི་བས་ད་ཨའི་ཕིལ་ཊ་ཝར་ཕྱེད་ཀ་བཏུམ་བསྡད་ཤག་ཁ་སང་ཆ་ཚང་མཐོང་གི་འདུག་མོ་ཊ་ནང་ཆ་ཚང་མཐོང་། ད་རེས་དངོས་གནས་ཕ་གི་ཕྱིན་ལ་ཕྱེད་ཀ་མཐོང་ཡ་མི་འདུག་བྱས་བྱས་ཡང་བསྐྱར་ཡོང་ཡག་གི་ཕལ་ཆེར་འཆར་གཞི་ཡིན་ས་རེད་པས་ལགས། རེད་པས་ལགས། ད་ཡང་བསྐྱར་ཡོང་དང་མ་ཡོང་ཐེ་ཚོམ་སྐྱེས་སོང་། ད་ངས་ཚོགས་གཙོ་གིས་ད་དེ་སྲིད་སྐྱོང་དོན་གྱི་བདག་པོ་དེ་སླེབས་ཡོད་ཙང་ང་ཚོ་ལ་ཚོགས་ཁང་ཅིག་དགོས་ཡོད། ད་ང་ཚོ་བོད་མི་སྒྲིག་འཛུགས་སྔོན་རྩིས་ལ་སྔོན་མ་ཡིན་ན་འབུམ་100 200 ཤེས་དགོས། ད་ཚོ་ས་ཡ་100 200 ཤེས་ཡོང་གི་འདུག་ང་ཕ་གི་བསམ་བཏང་དུས་ཁ་ལ་ད་ཚུ་རྒྱ་གར་སྒོར་མོ་ཡུ་རོ་ལ་བསྒྱུར་དགོས་རེད་པ། རྒྱ་གར་སྒོར་མོ་70བཏང་ན་ཡུ་རོ་1ལས་ཆགས་ཀྱི་མི་འདུག་ད་གཅིག་གི་ཚོགས་ཁང་ལ་སེམས་ཁྲལ་ལངས་སོང་། དེ་ག་ལ་ཚོགས་གཙོ་ཁ་སང་བལ་ཡུལ་གྱི་སྔོན་མ་ཛ་དྲག་ཚོགས་འདུ་ཚོགས་པ་རེད། བལ་ཡུལ་ཕན་ཐོགས་ཡ་ཆེད་དུ། ཨ་ནི་འབུམ་མང་འབུམ་50ལ་ཉེ་བ་ནས་འབུམ་སྐོར་ཡོད་བསམ་ན། འབུམ་50ཟེར་གི་འདུག་ངས་བལ་ཡུལ་ཚོགས་འདུ་ཚོགས་དུས་ལ་འབུམ་ངོ་ནས་སྐད་ཆ་ཅིག་བཤད་མེད་བསམ་སོང་། འབུམ་50ག་པར་ཡོད་ཟེར། འབུམ་50དེ་དངུལ་ཁང་ལ་ཡོད་ཟེར་གི་འདུག་འདི་གས་ཚང་མ་དྲན་བསྡད་འདུག་ངས་ཡ་བོད་མི་སྒྲིག་འཛུགས་འཚེ་མེད་ཞི་བའི་ལམ་ལག་བསྟར་བྱེད་དགོས་རེད་པ། འབུམ་དེ་འདྲའི་པེ་རིས་ལ་བཏང་ཚོགས་ཁང་ཡོད་ལ་མི་བསམ་གི་ཡིན་ནའི་ཡག་པོ་ཞེ་དྲག་རེད་ཟེར། ཚོགས་གཙོ་ད། ཧྥ་རན་སི་ལ་ཡོད་པའི་མི་མང་ཚང་མ་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཞིར་བཟུང་ཤར་བསྐྱོད་བྱེད་ཀྱི་ཡོད་ཟེར་བ་ལ། དེ་ཡང་དཔེ་ཡག་པོ་རེད་འདུག་ལགས་འོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ས་གནས་ཚོགས་པ་ལ་ག་དུས་ནས་དཀའ་ངལ་ཡོད་རེད། ས་གནས་ཚོགས་པ་ལ་ད་ནི་འཐུས་མི་15བདམས་ཡོད། ད་ལྟའི་ཆར་12ལས་མེད། དེ་ཡོང་དུས་གང་ལྟར་དངོས་གནས་རང་ད་འོས་བསྡུ་སླེབས་འགྲོ་འདུག་བ། བརྗེ་པོ་རྒྱག་པའི་སྐབས་ལ་འཚང་ཁ་ཤིག་ཤིག་བྱས་བྱས་ཨ་ནི་འཐུས་མི་15བདམས་དགོས་པ་རེད་ད། ཨ་ནི་སྒུག་ཐོ་ནས་བསྡད་དགོས་པ་རེད་ད། སྤྱི་པའི་ཞབས་ཕྱི་ཞུ་དགོས་པ་རེད་ཚང་མས་ཀྱི་མ་རེད་པས། རེད་པས་མ་རེད་པས། འཇམ་ཐིང་ངེ་འགྲོ་ས། དང་པོ་བསམ་བློ་མ་རེད་ཟེར་གོ། ང་ལས་ཀ་ཡོད། ང་ལྕོགས་ཀྱི་མེད་བསམ་བསམ་བྱས། ཡང་བསྐྱར་ཟེར་དེ་འོ་ན་རེད་ཟེར། ཕག་ཤ་ཟ་རྒྱུ་བཟོ་འདྲ་སྐྱེས་དེ་མི་འདུག་ད་ལྟ་གོ་དེ་འོ་ན་རེད། ད་རྣམ་པ་ཚོ་འོས་བསྡུ་ཆགས་འགྲོ་འདུག་བ། འདི་དུས་ཁང་ལ་ཡིན་གཅིག་མིན་གཅིག་སྤྱི་པའི་ཚོགས་པ་ལ་ནི་དཔེ་གལ་ཆེན་པོ་རེད། ག་དུས་ཚོར་གི་རེད་ཟེར་ན། ན་བའི་སྐབས་ལ། ནང་མི་གྲོངས་པའི་སྐབས་ལ། ཅིག་རོགས་པ་དགོས་པའི་སྐབས་ལ་ཡང་ཚོགས་པར་འགྲོ་དགོས་པ་དང་། རེད་པས་མ་རེད་པས། དེ་དུས་ཁོང་ཚོར་གི་རེད། དེ་དུས་གལ་ཆེན་པོ་རེད་ཟེར་དུས་ཁང་ལ་ལོ་15 10-15དང་བླངས་མ་བྱས་པ་ཡིན་པ་ཡིན་ན་ཡག་པོ་ཡོད་མ་རེད། གང་ཟེར་ན་ང་ཚོ་བོད་མི་སྒྲིག་འཛུགས་རེད། སྲིད་སྐྱོང་ཡོད་རེད། བཀའ་ཤག་ཡོད་རེད། བོད་མི་སྒྲིག་འཛུགས་ཡོད་རེད་དེ། ས་གནས་ས་ཐོག་ནས་ད་ང་ཚོ་སྤྱི་པའི་ཚོགས་པ་འདི་རེད་ད། བོད་རིགས་ཚོགས་པ་འདི་རེད་ད་ཡན་ལག་འདི། མཐའ་མ་དེ་ལ་ང་ས་གནས་ཚགས་ཚུད་པོ་ཡོང་དང་མ་ཡོང་དེ་གས་ནི་ས་གནས་ཚོགས་པ་རག་ལུས་ཡོང་གི་རེད། ད་དེ་ང་ཚོ་འབྲེལ་མཐུད་ལ་འབྲེལ་མཐུད་པ་རྣམ་རྒྱལ་ལགས་ཡོད་རེད་དེ། ཡིན་གཅིག་མིན་གཅིག་ཨ་ནི་ཚོགས་པ་ནང་ལ་ཆ་ཤས་ལེན་དགོས་ཀྱི་རེད། ཨ་ནི་འོས་འཕེན་པའི་སྐབས་ལ་འཚང་ཁ་ཤིག་ཤིག་ཡོང་དགོས་ཀྱི་རེད་ད། དང་སོ་གང་ས་ས་གནས་ཁག་གཞན་དག་ལ་ཡང་ཙ་བོད་རིགས་ཚོགས་པ་བཙུགས་དགོས་རེད། འོས་ཤོག་ལངས་དགོས་རེད་ཟེར་དུས་ཁོ་ལ་འཚང་ཁ་ཤིག་ཤིག་ཡོད་རེད་ད། ང་ལངས་གི་ཁོ་ལངས་གི་ཟེར་འོས་བསྡུ་བྱས་ཅིག་འགྲན་བསྡུར་བྱེད་མཁན་ཡོད་རེད། པེ་རིས་དེ་མིང་སྙན་པོ་རེད་འདུག་མ་གཏོགས། ཆ་ཤས་དེ་སྙན་པོ་ར་ཡོད་ས་མ་རེད་ད། རེད་པས་ལ། རེད་བ་ཡ། བ་ཡ། སྐྱིད་སྡུག་གི་ལོ་གསར་བཏང་ཟེར་དུས་ཁོ་འཚང་ཁ་ཤིག་ཤིག་ཡོད་ས། བོད་རིགས་ཚོགས་པ་གི་ལོ་གསར་བཏང་། བོད་རིགས་ཚོགས་པ་གི་ཚོགས་འདུ་ཚོགས་ཟེར་དུས་ཁོ་ལ་སྤ་ར་གང་ཞིག་ཡོད་ས། རེད་པས། རེད་བ་ཡ། ཡིན་ནའི་ད་དེ་འཐུས་མི་རྣམ་པ་ཚོ་ཧུར་ཐག་འབད་ཐག་སྐུ་ལས་བསྐྱོན་པ་དེ་ཡག་པོ་ཞེ་དྲག་རེད་ད། དེ་སོང་ཙང་ནི་ཚང་མས་ཆ་ཤས་ལས་སྤྱི་པའི་སྒྲིག་འཛུགས་དེ་ག་ཚོད་ཚགས་ཚུད་ཡོད་པ་ཡིན་ནའི་ཡང་དེ་གིས་ཀྱི་མི་མང་ལ་ཡིན་ནའི་སྐྱིད་པ་ཡོད་རེད། ཡག་ག་ཡོད་རེད། ཕན་ཐོགས་ཆེ་ཡོད་རེད། འདུག་འདུག་བྱས་འགྲོ་དགོས་ཀྱི་རེད་ད་ང་ཚང་མ། དེ་སོང་ཙང་ངས་དང་པོ་ཞུ་ཡ་ལ་ད་ཧྥ་རན་སི་ལ་ཚོགས་པ་འདི་ཡག་པོ་བཙུགས་དགོས་ཀྱི་འདུག་འདི་ནང་ལ་འོས་བསྡུ་ཚེས་གྲངས་ག་དུས་རེད་ཚོགས་གཙོ། སྤྱི་ཟླ་བཞི་པའི་ཚེས་28 29རེད། གཟའ་སྤེན་པ་ཉི་མ་རེད་བ། གཟའ་སྤེན་པ་ཉི་མ་རེད་ས། ཨོ། དེ་དུས་ག་ལ་ཉུང་མཐའ་ལ་ད་མི་500ཡོང་བྱས། འོས་མི་50ལངས་བྱས། ད་ལས་འཚང་ཁ་སི་སི་ཡིན་ད། ཡིན་པས་ལ། ཡིན་པས། ད་སོ་ང་ལྟ་གི་འདི་ལའིབ་སྟོན་རོགས་བྱ་ལ་རེད། ང་ཚོ་བཀའ་ཤག་ལྟ་གི་ཡིན་ད་ལ། འོ་ག་ཚོད་སླེབས་དང་སླེབས་ཡིན་མེད། ཡིན་གཅིག་མིན་གཅིག་ཕེབས་དགོས་རེད། དེ་ཕེབས་དཔེ་གལ་ཆེན་པོ་ཞིག་ད་རེད། ས་གནས་ཁག་མང་པོ་ཅིག་ལ་སྤྱི་པའི་ཚོགས་པ་དེ་ག་ཚོད་ཚགས་ཚུད་ཡོད་པ་ནི་འདི་གིས་ཀྱི་ཨ་ནི་གཟའ་མཇུག་སློབ་གྲྭ་དེ་ཡག་ག་ཡོང་ཐུབ། ད་འདི་གཟའ་མཇུག་སློབ་གྲྭ་གཞི་རྩའི་དེ་མི་མང་སྟོང་ཕྲག་ལྔ་ཙམ་ཡོད་ཟེར་གི་འདུག་ཨ་ནི་སློབ་ཕྲུག་ངོ་མ་100ཙམ་ཡོད། ད་ལྟ་50 60ཙམ་མེད་ཟེར་གི་འདུག་བ། ད་དེ་ཟེར་དུས་ཁ་ད་བརྒྱ་ཆ་1ཡོང་གི་མ་རེད་ད། ད་མི་མང་གི་མི་འབོར་ཐོག་ནས་རེད་ད། དེ་དུས་ད་སྤུ་གུ་ཚོ་ཡིན་ནའི་ཡང་ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་དཔེ་གལ་ཆེན་པོ་རེད། རེད་པས་མ་རེད་པས། ང་ཚོ་གང་ཡིན་ཟེར་ན་ད་ང་ཚང་མ་ཕྱི་རྒྱལ་ཡོང་དགོས་དོན་དེ་ག་རེ་རེད་ཟེར་ན། ཨ་ནི་རྣམ་པ་ཚོ་བོད་ཡིག་སྦྱང་ག་སླེབས་པ་རེད། ང་ཚང་སོ་སོ་གི་སྤུ་གུའི་ཆེད་དུ་སླེབས་པ་རེད། སླེབས་མ་རེད་པས། རྒྱ་གར་གཡུག་དུས་ང་ལབ་ཀྱི་ཡོད་རེད་ད། ཁྱེད་རང་ད་རྒྱ་གར་སྐྱིད་པོ་ཐག་ཆོད་འདུག་ཕྱི་རྒྱལ་ག་ཚོད་འགྲོ། ང་སྤུ་གུ་ཆེད་དུ་འགྲོ་གི་ཡིན། ང་ཡུ་རོ་ཟ་ག་མེད་ད། ཌོ་ལར་ཟ་ག་མེད་ད། ངའི་བརྩེ་བའི་སྤུ་གུ་ཆེད་དུ་སྒྲུབ་ཡིན། རེད་མ་རེད་པས། འདི་ཟེར་གོ་རེད་པ་ཡ། ད་དེ་སླེབས་ཚར་བའི་གཞུག་གུ་ལ་སོ་སོའི་སྤུ་གུ་སློབ་སྦྱོང་ཡག་པོ་མ་བྱས། ཨ་ནི་བོད་སྐད་ཡག་པོ་མ་ཤེས། བོད་ཡིག་ཡག་པོ་ཀློག་མ་ཤེས། ཨ་ནི་གཞས་འཁྲབ་ཤེས་མ་ཤེས། དཔེ་ཆ་སྐྱོར་མ་ཤེས་བྱས་པ་ཡིན་ན་ད་བློ་ཕམ་པོ་རེད་པ། རེད་པས་མ་རེད་པས། རེད་ད། ད་དེ་འདྲའི་ཟློས་གར་ལ་ད་དེ་རྒྱ་གླུ་བཏང་གནང་མཁན་ལ་ཟློས་གར་རང་ནས་ཨ་ནི་ང་ཁོ་རང་ཚོ་ངོ་ཤེས་ཀྱི་ཡོད། ཁོ་རང་ཚོ་དེ་སླེབས་འདུག་པ། ད་བསླབ་གཞས་བསླབ་ལབ་པ་ཡིན་ན་སྐད་སྙན་པོ་གཟུགས་པོ་འཁྲབ་སུ་བདེ་པོ་ཞིག་བསླབ་པ་ཡིན་ན་སྤུ་གུ་ཡིན་ན་རང་བཞིན་གྱིས་དོ་སྣང་དེ་དབྱིངས་བྱས་བྱས་གཞས་འཁྲབ་མཁན་གཞས་བཏང་མཁན་ཡག་པོ་ཆགས་ཀྱི་རེད་པ། ཟློས་གར་རང་ཁོ་རང་ཚོ་དེ་ཕེབས་བསྡད་ཤག་ཁྱེད་རང་ཚོ་ནི་གོ་སྐབས་ལེན་བྱས་ཨ་ནི་ཡག་པོ་བྱེད་དགོས། ཨ་ནི་དེ་གཟའ་སྤེན་པ་ཉི་མ་སློབ་གྲྭ་བོད་ཡིག་སློབ་གྲྭ་ལ་ཡིན་གཅིག་མིན་གཅིག་སྤུ་གུ་བཏང་དགོས་རེད་ད། ང་རང་ཡིན་ནའི་སེམས་ཁྲལ་ཆེ་ཤོས་འདི་ཡོད། ད་སྔོན་མ་ཡིན་ནའི་ཤེས་ཀྱི་མེད། གང་ཟེར་ན་ང་རང་བུ་མོ་ཨ་རི་ལ་འཚར་ལོངས་སྐྱེས་ས་འཚར་ས་ཨ་རི་རེད། འདི་ནས་ད་གོང་ས་མཆོག་ནི་ག་དུས་ཡིན་ནའི་ཡང་བོད་ཡིག་སྦྱང་ཤོག་ཨ། བོད་སྐད་སྦྱང་དགོས་རེད་ད། ནང་ཆོས་བཀའ་འགྱུར་བསྟན་འགྱུར་ཡིན་པ་ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་གཙོ་བོ་བཀའ་འགྱུར་བསྟན་འགྱུར་ལ་མ་གཏོགས་ཡོད་མ་རེད་ད་ཟེར་གྱི་ཡོད་རེད་པ། དཔེར་ན་ནང་ཆོས་རྒྱག་མཁན་མང་པོ་ཞིག་ད་ཡོད། འཛམ་གླིང་ནང་14་ཡོད་རེད་ཟེར་གྱི་ཡོད་རེད། ནང་ཆོས་རང་བྱེད་མཁན་མི་འབོར་ཕོན་ཆེན་པོ་ཡོད། རྒྱལ་ཁབ་52་ཡོད་ཟེར་གྱི་ཡོད་རེད། ཡིན་ནའི་ཡང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད། ཁོང་གི་སློབ་ཕྲུག་རྣམ་པ་ཚོ་ག་རེ་གསུངས་ཡོད་རེད། འདི་གའི་པོ་ཏི་རེད་ད། དཔེ་ཆ་འཚོལ་ག་ཕྱིན་པ་ཡིན་ན་རྒྱ་ནག་ལ་10་20་ལས་ཡོད་མ་རེད། ལའོ་སི། ཀམ་བོ་ཌི་ཡ། ཐའི་ལེན། ཇ་པན། ཀོ་རི་ཡ་ལ་ཡིན་པ་ཡིན་ན་དཔེ་ཆ་རེད་ད། 20་24་ལྷག་ཡོད་མ་རེད། ལུང་པ་སུ་གང་ལ་ཡོད་མ་རེད། ང་ཚོ་གཅིག་པོ་རེད། པོ་ཏི་300་ལྷག་ཙམ་ཡོད་རེད་ད། བཅོམ་ལྡན་འདས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན་བཀའ་འགྱུར་བསྟན་འགྱུར་བསྔོག་དགོས་རེད་ད། འཛམ་གླིང་ནང་ཆོས་རྒྱག་པ་ལ་ཡོད་མ་རེད་ད། ང་ཚོ་ལ་ཡོད་རེད། ད་འདི་ང་ཚོ་ལ་ཡོད་རེད་དེ། ད་བོད་ཡིག་ཁོ་རང་ཀློག་མ་ཤེས་མཁན་ཡོད་པ་ཡིན་ན་རང་བཞིན་གྱིས་ཉི་མ་གཅིག་བཀའ་འགྱུར་བསྟན་འགྱུར་ཡོད། དཔེ་མཛོད་ཁང་ལ་བཞག་བཞག་ཡ་རེད་མ་གཏོགས་ཨ་ནི་དངོས་ཡོད་བེད་སྤྱོད་བཏང་ཡ་མེད་པ་ཆགས་འགྲོ་གི་རེད་པ། རེད་མ་རེད་པས། དེ་སོང་ན་ང་ཡིན་པ་ཡིན་ན་ཡང་ད་ཁོང་ཚོས་བཀའ་སློབ་མང་པོ་གནང་གི་འདུག་བོད་ལ་ཡིན་པའི་རང་ལུས་མེར་སྲེག་བཏང་མཁན་ཚོ། བོད་པའི་རིག་གཞུང་དགོས། བོད་རིགས་མི་རིགས་ངོ་བོ་མ་བརླག་པ་དགོས་ཟེར་གི་འདུག་ཨ། བོད་ནང་བཙོན་ཁང་འགྲོ་མཁན་ཚོ་ག་རེ་ཟེར་གི་འདུག་ད་ལྟ་བཀྲ་ཤིས་དབང་ཕྱུག་ཁོ་རང་བཙོན་ཁང་ཕྱིན་བྱས་ད་ལྟ་ཉེ་ཆར་རང་ཁྲིམས་ཐག་གཅོད་རོགས་བྱེད་བསྡད་དེ། ཁོ་རང་ག་རེ་ཟེར་གི་འདུག་བོད་ཡིག་བསླབ་བཅུག་རོགས་བྱེད། དེ་ཆེད་དུ་བཙོན་ཁང་འགྲོ་དགོས་རེད། ཨ་ནི་ཕ་གིའི་བླ་མ་དང་མི་འབྲོག་པ་དང་བོད་ནང་ནས་རེད་ད། སློབ་ཕྲུག་ཡིན་གཅིག་རང་ལུས་མེར་སྲེག་དང་སློབ་ཕྲུག་ཡིན་གཅིག་སྐད་འབོད་ག་རེ་རྒྱག་དགོས་ཟེར་ན་ང་ཚོའི་བོད་པའི་སློབ་གྲྭ་ལ་བོད་ཡིག་བསླབ་རོགས་བྱེད་ཟེར་གོ། ཕ་གི་ལ་བཙན་དབང་འོག་ལ་སྲིད་ཇུས་འོག་ལ་བོད་སྐད་བོད་ཡིག་མེད་པ་བཟོས་ནས་གོ། ང་ཚོ་རང་དབང་ལུང་པ་ལ་ཡོད་ཅེས་རང་དབང་ཡོད་པའི་ཐོག་ནས་ནི་བོད་སྐད་བོད་ཡིག་མེད་པ་ཆགས་པའི་བློ་ཕམ་པོ་མ་རེད་པས། ང་རང་བུ་མོ་ཡིན་ནའི་ང་ཨ་རི་ཁྲིད་ཅིག་དཔེ་སྟོན་བསླབ་བསླབ་བྱས་ད་ད་ལྟ་མོ་རང་བོད་ཡིག་བསླབ་ཤེས། བོད་སྐད་རྒྱབ་ཤེས་ཀྱི་ཡོད་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་རེད། སྒྲ་སྙན་བཏང་ཤེས་མཁན་བསླབ་ཀྱི་ཡོད། ཡན་ཅིང་བསླབ་ཀྱི་ཡོད། གླིང་བུ་བསླབ་ཀྱི་ཡོད། ཇ་ན་ག་ན་བསླབ་ཀྱི་ཡོད། སྲིད་ཞི་ཕན་བདེ་བསླབ་ཀྱི་ཡོད། རེད་ད། གང་ཟེར་ན་བོད་པའི་སྤྱི་ཚོགས་ཚུགས་དང་མ་ཚུགས་ཟེར་ཡོད་རེད་པ། ང་རང་ཉམས་མྱོང་ཡོད། ང་བདག་གཞན་ཁོངས་གཏོགས་ནས་རེད་པ། མ་གཞི་སྔོན་མ་ང་འོས་བསྡུ་ལངས་པའི་སྐབས་ལ་ཟེར་གོ། བློ་བཟང་སེང་གེ་ག་རེ་བྱས་ནས་སྲིད་སྐྱོང་བདམས་ཀྱི་ཡིན་པ། ཁོ་ད་ལྟོ་རོ་མོ་རོ་རེད། ཕོ་གསར་རེད་པ། ཡང་བདག་གཞན་ཁོངས་གཏོགས་བོད་སྐད་ཡག་པོ་རྒྱག་ཤེས། དངོས་གནས་ཡག་པོ་རྒྱག་ཤེས་ཀྱི་མ་རེད་ད། ང་ཚོ་ཕྱག་ལས་ཞེ་པོ་རྒྱག་པ་ཀ་ཏོ་སྒང་གསུམ་རེད། ལྟོ་རོ་མོ་རོ། ཁོ་ཚོ་བོད་སྐད་ཡག་པོ་ཤེས། བོད་པའི་སྤྱི་ཚོགས་ཚུད་ཀྱི་མ་རེད། སྔོན་མ་ང་ཧ་སང་མ་གཞི་དངོས་གནས་རེད། བདག་གཞན་ཁོངས་གཏོགས་ཚོ་བོད་སྐད་ཞེ་དྲག་རྒྱག་ཤེས་མ་རེད། བོད་གཞུང་སློབ་གྲྭ་ཨ་ནི་ལོ་50་འཁོར་བའི་མཛད་སྒོ་ང་བདག་གཞན་ཡ་གི་ཕྱིན་པ་ཡིན། ཡ་གི་འགྲོ་དུས་ཁོ་ན་ནི་ང་ཚོ་སྐད་བཤད་དུས་ན་ཕར་ཅིག་ཚུར་ཅིག་ནེ་པ་ལི་སྐད་རྒྱག་ཤོག་གི་རེད། ནེ་པ་ལི་སྐད་རྒྱབ་བསྡད་ཡོད་རེད་པ། འདི་ནས་བུད་མེད་ཅིག་རྒྱུགས་སླེབས་སོང་། ད་མོ་རང་ཡག་ཡག་ཡིན་པའི་སྐད་ཆ་རེད་ད། རྒྱུགས་སླེབས་ཤག་ཝེ་ཝེ་ཝེ། ཉན་དང་ཉན་དང་། བློ་བཟང་སེང་གེ་སྐུ་ངོ་ཆགས་ཡོད་རེད་ནི་འོ། སྐུ་ངོ་ཆགས་ཡོད་རེད་ནི་འོ་ཟེར་བ་ཡང་རེད་ད། སྐུ་ངོ་ཆགས་ཡོད་རེད། རྡ་རམ་ས་ལ་སྐུ་ངོ་ཆགས་ཡོད་རེད་ནི་འོ། ང་ཚོ་ཚང་མ་བོད་སྐད་འབོར་ན་བོད་སྐད་འབོར་ན་ཟེར་ད་ཡ། རྡ་རམ་ས་ལ་སྐུ་ངོ་ཆགས་ཡོད་རེད། ང་ཚོ་བོད་སྐད་རྒྱག་དགོས་ཟེར་གོ་རེད་ད། ད་ང་སྐུ་ངོ་ཆགས་ཡོད་རེད། བོད་སྐད་འབོར་ན་བོད་སྐད་འབོར་ན་ཟེར་གོ་ད་ཡ། ད་སྙིང་རྗེ་འཚོ་བ་དེ་ཡོད་རེད་ད། རྒྱག་ཤེས་གོ་མ་རེད། ད་དེའི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། ད་ང་དེ་བོད་པའི་ཚོགས་པ་ཁག་མང་པོ་འགྲོ་གི་ཡོད་རེད་ད། ད་ང་རང་ངོ་ཤེས་རྒྱུ་ཀ་ཏོ་སྒང་གསུམ་གྲོགས་པོ་གྲོགས་མོ་ཚོ་མང་ཆེ་ག་དུས་བོད་པའི་ཚོགས་འདུ་ཚོགས་དུས་སྒང་ལ་བཞུགས་བསྡད་པ་བསྡད་དེ་རྒྱབ་ལོགས་བསྡད་པ་བསྡད་དེ། ཡོད་མེད་ན་ཆང་རག་བཏུང་ས་འགྲམ་བསྡད་པ་ཡིན་ན་ཕ་ནས་ཕར་བསྡད་དེ། གང་ཟེར་དེ་ཨ་ནི་བཤད་རྒྱུ་དེ་གོ་གོ་མ་རེད། བོད་པའི་སྤྱི་ཚོགས་ནང་འཛུལ་འདོད་ཡོད་རེད་ད། རང་བཞིན་གྱི་གཟུགས་པོ་གི་ཚུད་ཐུབ་གོ་མ་རེད། གང་ཟེར་ན་མདུན་ལ་བསྡད་ཐུབ་གོ་མ་རེད། གང་ཟེར་ན་གོ་གོ་མ་རེད། ད་དེ་ནས་ནེ་པ་ལི་འཛོམས་ས་ལ་ཡང་ནེ་པ་ལི་སྐད་ལ་ནེ་པ་ལི་སྐད་ཡག་པོ་ཤེས་དགོས་ཟེར་ལ་ནི་ནེ་པ་ལི་ནེ་པ་ལི་ང་ཚོ་ནེ་པ་ལི་ཁྱོད་ཚོ་བོད་པ་ཡིན་བོད་པ་རེད་ལབ་ཀྱི་རེད་མ་གཏོགས་ཁྱོད་ནེ་པ་ལི་རེད་ལབ་ཟེར་གྱི་མ་རེད་བ། ཡང་ཕ་གི་པོ་ལ་ཡང་ཚུད་གོ་མ་རེད་ད། ར་མ་ལུག་ཆགས་ཅིག་ད་ཞེ་མ་ཞེ་གི་མཐོང་ཡ། ད་མཇུག་མ་སོ་སོའི་སྤུ་གུ་རང་མ་རུག་ཆགས་ཀྱི་རེད་ད། བོད་པའི་ཚོགས་འདུ་འཛོམས་ཤག་ཟེར་དུས་རྒྱབ་ལ་བ་བསྡད་བསྡད་བྱེད་ཡོད་རེད་པ། དེ་འདྲའི་ཐ་མག་འདྲ་འདུག་རེད་པས། ཁྱེད་རང་ཊི་བེ་ཊན། བོད་སྐད་ཤེས་ཀྱི་ཡོད་པས། རེད་མ་རེད་པས། ཨ་ནི། ང་རང་ག་དུས་ནས་འདི་དྲན་གྱི་འདུག་དངོས་གནས་རེད། གོང་ས་མཆོག་ད་བཀའ་གཏོང་ན་འདི་གནང་གི་ཡོད་རེད། ང་རང་སྒེར་ཐོག་ནས་འགྲེལ་བཤད་བརྒྱབ་ཡིན་མཐའ་མ་དེ་ལ། ད་མཐའ་མ་ཤི་ཁ་ལ་ཁ་ད་ག་རང་ང་ཕ་དམ་པ་དགོངས་པ་ཁོ་རང་དགོངས་པ་རྫོགས་ཁ་ལ་ཁ་མཐའ་མ་ད་ག་རང་གསུང་གི་འདུག་བ། ད་ཤི་ཁ་ལ་ང་ཚོ་ཁང་པ་འཁྱེར་ཡ་ཡོད་མ་རེད། མོ་ཊ་འཁྱེར་ཡ་ཡོད་མ་རེད། གང་ག་འཁྱེར་ཡ་ཡོད་མ་རེད། རྒྱན་ཆ་འཁྱེར་ཡ་ཡོད་མ་རེད། ཤི་ཁ་ལ་ཁ་དེ་ལ་ཕ་དམ་པ་ཡིན་རེད་མ་དམ་པ་ཡིན་ནའི་རེད། ཁོ་ཚོ་ཁ་ཆེམས་ག་རེ་བཞག་གི་རེད་ཟེར་ན། བུ། ད་ང་དེ་ནས་འཛམ་གླིང་འདིར་འགྲོ་བཞག་གི་ཡོད་ད། ངས་ཁྱེད་རང་ཚོ་ལ་སྨོན་ལམ་རྒྱག་དགོས། ང་དེ་ཡོད་མ་རེད། ངས་ཁྱེད་རང་ཚོ་སྨོན་ལམ་རྒྱག་དགོས། ཁྱེད་རང་ཚོ་ང་ལ་སྨོན་ལམ་རྒྱག་ཤོག་ཨ། དེ་ལྷག་བྱེད་ཡ་ཡོད་མ་རེད་ད། བྱེད་ཡ་ཡོད་རེད་པས། ཡོད་མ་རེད་པ་ད། ཕར་སྨོན་ལམ་རྒྱག་ཡ་ཚུར་སྨོན་ལམ་རྒྱག་ཡ། ད་ང་ཚོ་ཚང་མ་རེད་ད། གྲོངས་ཁ་ལ་ཁ། ན་བྱས་རྒན་གོག་ཆགས་བསྡད་ཡོད་རེད་ད། བུ་མོ། བོང་ཞུ་ཤུ་ཤོག་ད། ང་འགྲོ་ངེས་རེད་ད། སྨོན་ལམ་རྒྱག་ཤོག་ཨ་ལབ་ན། What is སྨོན་ལམ། སྨོན་ལམ་ག་རེ་རེད་ལབ་ན་དཔེ་བསམ་མ་རེད་པས་ད། མ་རེད་མ་རེད། དཔེ་ཆ་སྐྱོར་ཤོག་ལབ། ཡོ་ཡོ་ཡོ་ཡོ། ང་གྲྭ་པ་འགའ་ཤས་ལ་བློ་དཔེ་ཆ་ཀློག་གི་ལོ། དཔེ་ཆ་ཀློག་གི་ལོ་ལ་ཚ་ཚ། སྤུ་གུ་ཡིན་པའི་ཆ་ནས་ཕ་མ་དགོངས་པ་རྫོགས་ན་མཐའ་མ་དེ་ལ་དཔེ་ཆ་གཅིག་སྒྲོལ་མ་གཅིག་སྐྱོར་ཡ་ཡིན་པ་ཡིན་ནའི་ཡང་དཔེ་ཆ་དེ་ཁ་ཕྱེ་བྱས་སོ་སོ་སྐྱོར་ཐུབ་དགོས་རེད། དགོས་མ་རེད། སོ་སོ་ཕ་མའི་ཆེད་དུ་རེད་ད། རེད་མ་རེད་པས། གང་ཟེར། དོན་དམ་པའི་བརྩེ་བ་ཡོད། དོན་དམ་པའི་ཚོར་བ་ཡོད། སོ་སོ་ཕ་མ་ཡིན་པ་ཡིན་ན་ང་གྲོངས་ཁ་ལ་ཁ་ལ་ཡ། ད་ང་མི་ཚེ་དེ་ལ་ཨ་ནི་ང་གཞི་རྩའི་བོད་ལུང་པ་ཤོར་བ་རེད། གནས་སྟངས་ཐབས་སྐྱོ་བོ་ཞེ་དྲག་ཆགས་པ་རེད། ཡིན་ནའི་ང་པེ་རིས་སླེབས་པ་ཡིན། ཧྥ་རན་སི་སླེབས་པ་ཡིན། ང་རང་དཀའ་ལས་བརྒྱབ་བྱས་ཁོ་འཚོ་བ་སྐྱེལ་ཐག་ཆོད་བྱུང་སོང་། ང་རང་མ་རབས་དེ་འདྲ་གང་ཡིན་བྱས་མེད། ཡ་རབས་བཟང་སྤྱོད་ཐོག་ནས་འགྲིག་བསྡད་ཡོད། སྤྱི་ཡོངས་ནས་ངའི་བུ་དང་བུ་མོ་གཉིས་གདོང་གཏད་ཡོང་དུས་སྒང་ལ་ཁོ་གཉིས་བོད་པ་ཅིག་ཆགས་ཡོད། ང་ཤི་བ་ཡིན་ནའི་ཡང་ཁོ་རང་ཚོ་ང་ལ་སྨོན་ལམ་ནི་རྒྱག་གི་རེད། ཁོ་རང་ཚོ་སྤུ་གུ་ལ་ཡིན་པ་ཡིན་ནའི་སོ་སོ་བོད་སྐད་བསླབ་གི་རེད། ཨ་ནི་བོད་པའི་གི་གཞས་སྣ་བསླབ་གི་རེད། བོད་པ་ཡིན་ཟེར་བྱས་མགོ་འཁྱག་བྱས་སྤོབས་པ་ལྡན་པ་ཐོག་ནས་འགྲོ་གི་རེད། ང་རྩ་དོན་ལ་ང་རང་བྱེད་ཐུབ་ཡ་ཆེན་པོ་གང་ཡང་བྱུང་མ་སོང་སྟེ། ཡིན་ནའི་སོན་རྩ་ཟེར་བྱས་ངས་སོན་འདི་བཏབ་བཞག་ཡོད་བསམ་བསམ་བྱས་བྱས་དགའ་སྣང་དགའ་སྤོབས་ཡོད་པའི་ཐོག་ནས་འགྲོ་ཡ་བྱུང་ན་ཡག་པོ་ཡོང་ས་རེད་བ། རེད་མ་རེད་པས། འདི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ད་འདི་སོང་ཙང་ངས་དེ་མ་གཞི་བོད་རིགས་ཚོགས་པ་གི་འཐུས་མི་རྣམ་པ་རེད། ཨ་ནི་དེ་གཟའ་སྤེན་པ་ཉི་མ་དགེ་རྒན་དང་བླངས་ཟློས་གར་བསླབ་མཁན་རེད། གཞས་བསླབ་མཁན་རེད། ད་ག་ནང་བཞིན་བོད་ཡིག་བསླབ་མཁན་རེད། ནང་ཆོས་ཁྲིད་མཁན་རེད། ཚང་མ་ལ་ཁོ་རྣམ་ཚང་མར་གྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ད་ལོ། གང་ཟེར་ན་དངོས་གནས་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་ཨ་རི་ལ་དེ་རེད། ད་ཧྥ་རན་སི་ལ་རེད། ཚང་མ་ཡུ་རོབ་ས་ཁ་སླེབས་པ་རེད། ད་ཡིན་ནའི་ཁོང་ཚོ་གཟའ་སྤེན་པ་ཉི་མ་དུས་ཚོད་བཏོན་བྱས་ག་དུས་ཡིན་ནའི་ཡོང་བསྡད་འོ། ད་མ་ཆད་པའི་ཐོག་ནས་ལས་ཀ་ལས་སླ་པོ་ཡོད་མ་རེད། ད་འདི་འདྲའི་ལས་ཀ་བྱས་དེ་ཚོ་བ་སྤྱི་པའི་ལས་ཀ་དུས་རྟག་ཏུ་བྱས་ཏེ། སྤྱི་པའི་ལས་ཀ་ད་ག་རང་རེད། སྤྱི་མི་མང་ནི་བེད་ཁོ་ར་ཁ་བདེ་བོ་ཞེ་པོ་ཅིག་ཡོད་རེད། བཀའ་བཀྱོན་མང་ཞིག་ག་དུས་ནས་འགྲིག་མ་སོང་། ཆུང་ཆུང་ཞིག་མ་འགྲིག་ན་འོ་108་བཤད་ཡིན། འགྲིག་པ་འདི་ད་108་འགྲིག་ཡོད་ནས་ཐེངས་གཅིག་བཤད་ལ་མ་བཤད་ལ་རེད། ཁ་སང་ངས་འདི་འདྲ་འདི་འདྲ་བྱས་ཕན་ཐོགས་མ་སོང་། འདི་ལྟར་རེད། འདི་ལྟར་རྒྱ་གར་གཞུང་བཀའ་དྲིན་རེད་བ་ཟེར་མཁན་བཟོ་འདྲ་བྱོས། འདི་ལྟར་ཅི་ཅི་རེད་བ་ཟེར་མཁན་བཟོ་འདྲ་བྱོས། སྤྱི་པའི་ལས་ཀ་དེ་དཔེ་ཁག་པོ་ཡོད་ག་དུས་ཡིན་ནའི་ཡང་། འདི་སོང་ཙང་ཨ་ནི་ཁོ་རང་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ཞུ་མ་ཚད་ཨ་ནི་མུ་མཐུད་ནས་གནང་རོགས་གནང་། ང་ཚོ་གི་མི་རིགས་ཀྱི་ངོ་བོ་ཟེར་འདི་རེད་ད། བོད་པའི་ཆོས་རིག་གཞུང་སྐད་ཡིག་འདི་རེད་དང་པོ། འདི་བརླག་པ་ཡིན་པ་ནི་མི་རིགས་བརླག་འགྲོ་གི་རེད། ད་ངས་ག་བ་ཡིན་ངས་སྒྲུང་འདི་བཤད་བསྡད་ཡོད། ཁ་སང་ང་དྷ་རམ་ས་ལ་ལ་ནེ་པ་ལི་ཁོང་ཚོ་ང་དུས་ཆེན་ཅིག་ལ་ཡོང་རོགས་བྱེད་ས། ནེ་པ་ལི་15000་ཡོད་ས་དྷ་རམ་ས་ལ་ལ། བོད་པ་ལས་ནེ་པ་ལི་མང་ང་འདུག་ང་ཚོ་མང་དེ་ཤེས་ཀྱི་ཡོད་མེད་གང་ཤེས། ཕ་གིར་འགྲོ་བ་རེད་ད། ཁོང་ཚོས་ཧ་ལམ་ཟེར་ཡིན་གཅིག་མིན་གཅིག་སྲིད་སྐྱོང་ཁྱེད་རང་ནེ་པ་ལི་སྐད་ཤེས་ཀྱི་ཡོད་རེད། ནེ་པ་ལི་སྐད་རྒྱག་རོགས་བྱེད་ཡ་ས། གང་ཅི་ནས་ལབ་མེད། ང་ཚོ་རྒན་པ་ཚོ་ནེ་པ་ལི་སྐད་རྒྱབ་ཤེས་ཀྱི་ཡོད་དེ། ཨ་ནི། ཀློག་ཤེས་ཀྱི་མེད་ས། གཞོན་པ་ཚོ་གིས་སྐད་རྒྱག་ཤེས་ཀྱི་མི་འདུག་ཀློག་ཤེས་ཀྱི་མ་རེད། ཡིན་ཙང་དེ་སོང་ཙང་ཁྱེད་རང་ནེ་པ་ལི་སྐད་ཅིག་རྒྱབ་པ་ཡིན་ན་ཁོང་སེམས་ཤུགས་འཕར་གྱི་རེད་ས། ཨ་ནི་ང་ཡར་ཕྱིན་ལབ་ཡིན། ང་སྐད་ཅིག་ནེ་པ་ལི་སྐད་དེ་ཤེས་ཡིན། दाजुभाइ, दिदीबहिनीहरू आज भेटेर एकदम खुसी लाग्यो। सालुर त छैन रहेछ, तर ठिकै छ, साथीहरू। ཨེ་དེ་ནེ་པ་ལི་སྐད་རྒྱག་ཡིན་པ། ཁོང་ཚང་མ་གད་མོ་ཤོར་ནས་ལག་པ་བརྡབས་ནས་དགའ་བོ་ཞེ་པོ་བྱུང་སོང་ས། ང་སེམས་གཏིང་ནང་ང་རང་སྐྱོ་སྣང་འདྲ་བྱུང་སོང་། ཨ་ཙི། ད་ང་བོད་པ་ཞིག་སླེབས་བྱས་རེད་ད། ནེ་པ་ལི་སྐད་རྒྱབ་བྱས་ནེ་པ་ལི་མི་སེམས་ཤུགས་སྤར་ལབ་དགོས་རེད་བ་བསམ་སོང་། ཨ་ནི་ང་རང་དངངས་སྐྲག་ཅིག་སྐྱེས་སོང་། མ་འོངས་པ་ལ་ང་ཚོའི་མི་དེ་འདྲ་ཆགས་པ་ཡིན་པ་ཡིན་ན། རེད་བ། ཧྥ་རན་སི་ལ་སྐུ་མཁྱེན་སྐུ་མཁྱེན་ཧྥ་རན་སི་མི་གཅིག་ཡོང་རོགས་བྱེད་ད་སོང་། དེ་ཡར་ལངས་བྱས་ཀ་ཁ་ག་ང་ཟེར་ན་བོད་ཡིག་རེད་ད་ཤེས་ཀྱི་ཡོད་པས་སྤུ་གུ་ཚོ། ལ་ཡ་བོད་སྤུ་གུ་ཉན་ཨ་ནི་ཧྥ་རན་སི་མི་གཅིག་ཡར་ལངས་བྱས་བསླབ་པར་བྱུང་བ་ཡིན་ན་དཔེ་གསལ་པོ་རེད་ད། ཆགས་ཀྱི་འདུག་བ། དེ་ནེ་པ་ལི་རྡ་རམ་ས་ལ་སླེབས་བྱས་ལོ་100་འགྲོ་གི་མི་འདུག་ད། བརླག་ཚར་སོང་ད། འདི་སོང་ཙང་འདི་ང་ཚོ་དངོས་གནས་རང་ཉེན་ཁ་ཅིག་རེད་ཤག་འདི་སོང་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། གཟའ་སྤེན་པ་ཉི་མ་མང་ཙམ་བྱས། འདི་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ད་ལྟ་སྤྱི་ཟླ་3་པའི་ཚེས་10་ཨ་ནི་ཇི་ནི་ཝར་འགྲོ་དགོས་རེད་ཟེར་གི་འདུག་བ། འདི་དུས་ཀ་རྣམ་པ་ཚོ་ཕེབས་མཁན་གང་མང་མང་ཕེབས་ན་ཡག་པོ་ཡོད་རེད། མ་ཕེབས་མཁན་ཚོ་ཞལ་འདེབས་སྐྱོར་བ་ཡིན་ན་གནོང་ཏོག་ཙམ་ཉུང་ང་ཡོད་རེད། མ་རེད་པས། གཞན་མའི་ཊི་ཝི་འདི་ལྟོས་དུས་ཀ་ད་རིང་ཇི་ནི་ཝར་ལ་མི་དངོས་གནས་ལ་5000་སྐད་འབོད་རྒྱབ་བྱས་འགྲོ་གི་འདུག་བ་ཟེར་དུས་སོ་སོ་གི་ང་ལྟ་ཡ་ད་ལྟ་གི་ཡོད་ཁོང་མི་འདུག་སེམས་ཤུགས་ད་ཆེན་པོ་དཔེ་རེད་བ་ཟེར། ང་ད་འགྲོ་ཡ་བྱུང་མ་སོང་། ཞལ་འདེབས་སྤྲད་ཡ་བྱུང་མ་སོང་། སུ་ང་མཐོང་མི་འདུག་བ་བསམ་བསམ་དུ་བྱས་པ་ཡིན་ན་སྐྱིད་པོ་ཡོད་མ་རེད། དེ་སོ་སོ་གི་ག་རེ་ཡིན་ནའི་ཡང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཆབ་སྲིད་ཐོག་ཆ་བཞག་པ་ཡིན་པ་ཡིན་ན་མ་གཞི་གཞི་རྩའི་ད་ཧྥ་རན་སི་མི་མང་པོ་མང་རུ་འགྲོ་གི་ཡོད་རེད། ཡག་པོ་ཞེ་དྲག་རེད་ཤག་ད་རེས་མི་འཛོམས་ཞེ་དྲག་འཛོམས་ཆེན་པོ་རེད་འདུག་བ། ཁ་སང་ཕ་གིའི་རི་ལི་ཊི་སན་ལ་ང་སྦྲ་སེལ་སི་ལ་ཉིན་གང་མཛད་རིམ་བྱས་བྱས་ཕ་གིའི་གྲོས་ཚོགས་འཐུས་མི་ལ་སྐད་ཆ་བཤད་གཉིས་བཤད་གསུམ་བཤད། ང་རི་ལི་ནང་ལ་ཁྱུག་ཉལ་བའི་གཉིད་ཁུག་ཤག་ང་དོན་ཡོང་དུས་ཁ་སང་ངས་དོན་གཅོད་ཀྱི་ཞུས་ཞུས་ཡིན། ད་ང་དེ་གནམ་གྲུ་ཐང་དང་རི་ལི་ཊི་སན་ལ་མི་མང་པོ་མ་ཡོང་བྱས་ཡོད་རེད་བ། ཁུ་སིམ་སིམ་བྱས་ནས་རེད། འཇམ་ཏིང་ཏིང་ཡོང་དགོས་བསམ་སོང་བས་མི་རྦད་ཁོ་ར་གཉིད་ཐ་མ་སད་ལ་མ་སད་ལ་ཡིན་དུས་མི་རྦད་དུ་མང་ང་ཞིག་འདུག་མང་པོ་ཞིག་རེད། འདི་ན་ང་ཁ་སང་དེ་ཨ་ཅེ་ལགས་ཤིག་འདུག་སྙིང་རྗེ། སྤུ་གུ་ཞིག་ཁྲིད་སླེབས་ཤག་ཀྲོ་ལི་ལ། ནེམ་འགྲོ་ནེམ་འགྲོ་བྱས་ང་ནི་བྱས་བྱས་སྙིང་རྗེ། ང་མང་ཆེ་ནམ་རྒྱུན་ནི་ཚང་མ་ལག་པ་བཏང་གི་ཡོད་རེད་བ། འདི་ཉིན་མང་པོ་ཞིག་ལག་པ་བཏང་ཡ་རག་མ་སོང་། འདི་ཚོ་དགོངས་དག་ཞུ་ཡ་ཡིན་ད་ལོ། ནམ་རྒྱུན་ནི་ང་ཚང་མ་ལག་པ་བཏང་གི་ཡོད། ལག་པ་བཏང་ནི་ག་རེ་རག་དགོས་མེད་གང་ཤེས་ད། ངས་གཅིག་གི་གྲགས་པ་ཕར་གཉིས་ལ་བསྐོས། གཉིས་ཀྱི་གྲགས་པ་གསུམ་ལ་བསྐོས། གཅིག་གི་ཆ་མ་གཉིས་ལ་བསྐོས། གསུམ་པ་ཆ་མ་གཉིས་ལ་བསྐོས། སྲིད་སྐྱོང་རེ་རེ་ལག་པ་རེ་རེ་བཏང་། སང་ཉིན་ཆམ་པ་ན་མཁན་མང་རུ་འགྲོ་གི་ཡོད་རེད། ཡིན་ནའི་ད་ང་ག་ཚོད་རེད་ད། སྙིང་རྗེ་གཟུགས་པོར་ད་མི་མང་པོ་ཞིག་ཆུ་ཚོད་1་2་3་ས་ཆ་ནས་སླེབས་ཡུན་རིང་པོ་སྒུག་ཡོད་དུས་ང་བྱེད་ཐབས་ཤེས་མི་འདུག་དེ་གནམ་གྲུ་ནང་ལ་མི་ཏོག་ཙམ་ཉུང་ང་ཡིན་ན་ང་གནམ་གྲུ་ལ་གཉིད་སྐྱིད་པོ་ཁུག་འདུག་མི་ཞེ་དྲག་ཡོད་མ་རེད། གཉིད་གནམ་གྲུ་ནང་མི་མང་པོ་ཡོད་རེད་ལབ། གནམ་གྲུ་རྗེས་ལུས་མ་ཐེབས་པ་ཤོག་ད་རྗེས་ལུས་ཐེབས་ན་ཡང་མི་མང་པོ་སྒུག་བསྡད་ཀྱི་རེད། འཁྱག་གི་རེད། ག་རེ་ནས་ཆགས་སྲིད་ཀྱི་རེད་བ། ང་སེམས་མ་སྐྱིད་པོ་བཟོ་རབས་ཤིག་འདུག་ཨ་ནི་ཚང་མ་ལག་པ་བཏང་ཡ་རག་མ་སོང་། ད་རིང་དེ་ཚང་མ་ལ་ལག་པ་བཏང་བ་ཁྱབ་མེད་ཡིན་ད་ལོ། ལག་པ་བཏང་ཚར་ཡིན་ད་ལོ་རང་། ད་སེམས་ཆུང་ནི་ཞེ་པོ་ཅིག་རེད་ཤག་འོ་ཚེ་གཞས་ཅིག་ད་བཏང་དང་མ་བཏང་། འོ་ད་གཞས་བཏང་བྱས་རེད་བ་ལ། ད་གཞས་དེ་འདི་ག་ས་ང་ཡི་མཚར་པོ་དཔེ་དུ་གཞས་དེ་འདི་བཏང་ཡོང་དུས་འོ་ལ་དངོས་གནས་རེད་བྱེད་སྟངས་བྱས་པ་ཡིན་ན་རེད། ད་རྣམ་པ་ཚོ་ད་སེམས་ཤུགས་བྱས་སླེབས་པ་རེད། འདི་དུས་གང་ལ་ཕ་གི་ལ་ག་ས་ལས་འགུལ་སྤེལ་མཁན་རེད་ཟེར་ནས་ངོ་རྒོལ་བྱེད་མཁན་མི་ག་ས་ཁོ་ཚོ་འགའ་ཤས་སླེབས་ཡོད་ས་རེད། འདི་ཡང་ཁྱེད་རང་ཚང་མ་ས་གནས་ཁག་ལ་མཉམ་དུ་བསྡད་ཀྱི་ཡོད་དུས་ཁག་ལ་དགོངས་པ་ཚོམ་དགོས་ཡ་དང་ཨ་ནི་ཡང་འདི་རླུང་ལངས་དགོས་ཡ་འདི་འདྲས་གང་ཡང་བྱེད་རྒྱུ་ཡོད་མ་རེད། ག་ཟེར་ཁོ་ང་ཚོ་མང་གཙོ་རེད་བ། གཏམ་བརྗོད་རང་དབང་རེད། གཏམ་བརྗོད་རང་དབང་ལ་ནི་ག་འདྲ་ཟེར་དགོས་རེད་ཟེར་ན་ཨ་ནི་སྐྱོན་བརྗོད་བྱེད་ཆོག་ཟེར་དགོས་རེད་ད། དེ་སོང་ཙང་ང་སྲིད་སྐྱོང་གིས་ངས་གཏམ་བརྗོད་རང་དབང་ཡོད་ད་ཟེར་ལབ། ཡིན་ནའི་ང་ལ་སྐྱོན་བརྗོད་བྱས་ན་འགྲིག་གི་མ་རེད་ད་ཟེར་འགྲིག་གི་མ་རེད་བ་ད། དེ་སོང་ཙང་ཨ་ནི་སྲིད་སྐྱོང་ལ་སྐྱོན་བརྗོད་བྱེད་ཆོག་གོ་རེད། ལ་ནས་ད་སྤྱི་ཚོགས་དྲ་རྒྱ་ནང་ད་ཞོགས་ཀས་རྟག་པར་108་ཡོད་ཡོད་པ་རེད་ད། སྐྱོན་བརྗོད་ད་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཨ་བོ་ཡོད་ཡོད་པ་རེད་ཨོ། ངས་ཧ་ལམ་ཉན་གི་ཡོད་པ་ནང་བཞིན་ཁྱེད་གོ་གི་འདུག་པས། གཅིག་གཉིས་གསུམ་ཡིན་ད། བློ་བཟང་སེང་གེ་གཉིས་ཡིན། བློ་བཟང་སེང་གེ་སངས་རྒྱས་ཡིན། བློ་བཟང་སངས་རྒྱས། བློ་བཟང་སངས་རྒྱས་མིང་གཅིག་ད་ཡོད་པ་ད། ཁྱེད་ཀྱིས་སྐྱོན་བརྗོད་བྱས་ཏེ་ཡོད་ད། འདི་ཁོ་རང་ཚོ་བྱེད་ཆོག་པའི་ཐོབ་ཐང་ཆ་ཚང་ཡོད་རེད་ད། འདི་ང་ཚོ་ཡིན་བརྩི་དགོས་གོ། འདི་མང་གཙོ་རེད། འདི་ནང་མི་ས་གནས་ནང་ཁུལ་ད་ཁྱེད་རང་ཚོ་ད་5000་ཙམ་འདུག་བ། ནང་ཁུལ་འཁོན་འཛིན་བྱས་བྱས་ཨོ་ཁོ་སྐད་འབོད་བྱེད་མཁན་གཉིས་སྐད་འབོད་ད་རྣམ་པ་ཚོ་སྲིད་སྐྱོང་ལ་བརྩེ་བ་རེད་དེ་ཡག་པོ་ཞེ་དྲག་རེད་དེ་ཡིན། གཏམ་བརྗོད་རང་དབང་རེད། མང་གཙོ་བྱེད་ཆོག་གི་ཡོད་རེད། ཁོ་ཚོ་བྱས་པ་རེད། གཞི་རྩའི་ཁོ་ཚོ་གི་བརྗོད་གཞི་སྐྱོན་བརྗོད་བྱེད་རྒྱུ་ལ་ང་མོས་མཐུན་མེད་ད་ཡང་རང་ཡང་། ག་ཟེར་ངས་ཁ་ཚོན་སྔོན་མ་ཞུས་ཡིན། 2010་11་འོས་བསྡུ་སྐབས་ལ་ཞུས་ཡིན། ད་ཁོ་ཚོ་སྐྱོན་བརྗོད་དེ་བཙུགས་གི་འདུག་དོན་ཚན་10་15་བཙུགས་པ་རེད་ད། རང་ཡང་། ད་ང་དྲན་གྱི་མི་འདུག་མང་པོ་ཞེ་པོ་ཅིག་ཨོ་ངའི་བཟའ་ཟླ་འབྲུག་པ་རེད་ཟེར་མཁན་བཟོ་འདྲ་པོ་ཡོད་རེད་བ། ཨོ་ང་དོལ་རྒྱལ་བསྟེན་མཁན་རེད་འདུག་འདུག་འདྲ་པོ་འདུག་ད་ག་ཚོད་དོལ་རྒྱལ་ཚོགས་པ་ཁོང་ཚོ་བལ་ཡུལ་ནས་མཐོང་སོང་། ཚོགས་ཆེན་ཚོགས་མི་80་གྱ་གྲངས་ལས་དོན་ཚན་བཞི་ཅིག་བཀྲམ་འདུག་བ། དོན་ཚན་དང་ཤོས་ནང་ལ་བློ་བཟང་སེང་གེ་ལ་སྐྱོན་བརྗོད་ཆེ་ཐག་ཆོད་འདུག་བ་ཡང་། དེ་ནས་བཤད་བསྡད་གོ་2011་ནས་བཤད་ཐེབས་པ་རེད་ད། ད་ད་ལྟ་དོལ་རྒྱལ་ཚོགས་པ་ཁོ་རང་ཚོ་ལ་སྐྱོན་བརྗོད་ད་དེ་སྔ་ནས་བྱས་བསྡད་ཀྱི་འདུག་བ། ཨ་ནི་2016་17་ལ་ཡང་སྐྱོན་བརྗོད་རེ་བྱས་པ་རེད། ངས་ཞུས་སོང་བ། ད་འོས་བསྡུ་སྐབས་སྐྱོན་བརྗོད་སླེབས་ཀྱི་རེད། འོས་བསྡུ་ཚར་བ་དང་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད་ཟེར་སོང་བ་ཡང་། ད་ཡལ་འགྲོ་གི་རེད། ཁོ་གང་ཟུག་ཡག་གང་ཡོད་མ་རེད་བ། རེད། ད་ཡིན་ནའི་ཁོང་ཚོ་གཅིག་རེད་གཉིས་རེད་ཟེར་བཤད་བསྡད་ཀྱི་འདུག་བ། འོ་ད་ཊི་བེཊ་ཕན་ཌི་གི་གང་ཟེར་ས་ཡ་1་དང་50000་དེ་ང་ཚོ་ཞེ་པོ་བཤད་བསྡད་ཡོད་ད། ས་ཡ་5་དང་ས་ཡ་1་དང་50000་ག་པར་ཕ་གི་ཁང་པ་འདི་ནང་ལ་ཡོད་རེད། ཁང་པ་ཕ་གི་འདུག་འདུག་འདུག་བ། འདུག་ཡ། འདི་ནང་ལ་ཡོད་རེད་བ། ཡ་ག་རེ་ཤེས་དགོས་མ་རེད་ཟེར་ན། ལོ་50་གྲངས་རིང་ལ། ཨ་རི་ལ་རེད་ད། ཨ་རི་དོན་གཅོད་ཁང་པ་ང་ཚོ་ཁང་གླ་སྤྲད་དེ། ལོ་50་ཁང་གླ་སྤྲད་དེ་ཡོད་རེད་ད། ད་ལོ་50་རྗེས་ལ་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་སོ་སོ་དོན་གཅོད་ཁང་པ་ཡག་ཐག་ཆོད་ཉོས་བཞག་ཉོས་བཞག་ཡག་པོ་རེད་ཟེར་བ་མ་རེད་ད། འོ་ད་ཡིན་ན་ཉོས་ནས་བུ་ལོན་རེད་པས་ག་རེ་རེད་ཟེར་ལབ་བྱས་ཡོད་རེད་བ། ད་སྐྱོན་བརྗོད་བྱས་བསྡད་དགོས། ད་ང་ཚོ་བྷ་ར་སེལ་དོན་གཅོད་ཉོས་ཡ་རེད་ད། རང་འདོད་ས་ལ་དེ་དཔེ་རེད། བྷ་ར་སེལ་ལ་ལག་པ་བརྡབ། ཨ་རི་ལ་དེ་ལག་པ་བརྡབ་དགོས་མ་སྲིད་རེད། ད་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་རི་ལ་དོན་གཅོད་ཉོས་རེད་ཟེར་ན་ད་དགའ་དགོས་རེད་བ། ད་དངོས་གནས་ཅིག་ཁང་གླ་སྤྲད་བསྡད་པ་ཡིན་ན། ཁང་གླ་ཁང་གླ་རེད་རེད་བ། ཉི་མ་གཅིག་ཁང་བདག་རྒྱུགས་ཚར་འགྲོ་དགོས་རེད་བ། དོན་གཅོད་མིང་རྫིག་པོ་ཞེ་དྲག་ཡོད་རེད། གོང་ས་མཆོག་གི་སྐུ་ཚབ། བོད་མིའི་སྒྲིག་འཛུགས་སྐུ་ཚབ། ཁང་གླ་སྤྲད་མེད་ཟེར་ནའི་རེད། ཁང་བདག་གི་རྒྱུགས་ཟེར་ན་འགྲོ་དགོས་རེད། སོ་སོ་ཁང་པ་ཡོད་པ་སྤོབས་པ་སྐྱེ་དགོས་རེད། སྐྱེ་དགོས་མ་རེད་པས། དེ་སོང་ཙང་ཡིན་ནའི་ད་ཁོང་ཚོ་སྐྱོན་བརྗོད་མང་པོ་བྱས་ཏེ་སྐྱོན་བརྗོད་བཟོ་ཡས་གང་ཡིན་པོ་བྱས་མ་རེད། ཁྲིམས་ཁང་འགྲོ་ན་འགྲིག་གི་རེད། ད་དེ་ཁོ་བཟོ་ཡས་གང་ཡིན་པ་ད་ཡིན་བཤད་བསྡད་གི་འདུག་བཤད་ཡས་ཐོབ་ཐང་ཡོད་རེད་ད། མཁྱེན་སོང་ངས། ཡིན་ནའི་བཤད་ཡས་དེ་ནོར་རེད་ཟེར་གི་ང་རང་ཐོག་ནས་རེད་ད་ཡ། དེ་སོང་ཙང་ཨ་ནི་ཡ། མང་གཙོ་ཡིན་དུས་ཁ་རྣམ་པ་ཚོ་ཡི་སྤྱི་ཚོགས་ང་ད་འགྲོ་བཞག་མཁན་རེད་དེ། སྤྱི་ཚོགས་རྣམ་པ་ཚོ་བསྡད་དགོས་དུས་ཁ་ལ་གང་ཡིན་པོ་བྱས་མ་རེད། གཏམ་བརྗོད་རང་དབང་རེད། བགྲོ་གླེང་ལྷུག་པོ་གནང་། འགྲེལ་བཤད་ཡག་པོ་སྐྱོན་རེད་བ། འདུག་བཞིན་ཕེབས་ཡ་རེད། ད་ཚོ་ཉེ་བའི་ཆ་ནས་ད་ང་ཚོ་ཆོལ་ཁ་གི་འཐེན་འཁྱེར་ཞིག་འདུག་ཆོལ་ཁ་སྐད་ཆ་དེ་མང་དྲགས། དངོས་གནས་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། ངས་ག་རེ་ཞུས་འོས་བསྡུ་སྐབས་ལ་ཟེར། ང་རང་དངོས་གནས་ད་ང་རང་བཟའ་ཟླ་དབུས་གཙང་ཆགས་བསྡད་རེད་བ། ད་ང་བུ་མོ་ཅིག་ཡོད་རེད། ད་ཆོལ་ཁ་བྱས་བྱས་བགོ་བཤའ་རྒྱག་པ་བྱུང་ན་ད་ངའི་བུ་མོ་འདི་གི་དངོས་གནས་ར། མིག་གཉིས་འདི་ནི་གཉིས་བགོ་བཤའ་རྒྱག་ཡ་འདུག་ད། སྣ་ཁུང་སྣ་ཁུང་ཨི་ཁུང་གཉིས་ཅིག་ཡོད་པ་བྱས་ཤག་ད་ཁ་ག་འདྲས་གཏུབ་དགོས་རེད། མགོ་ག་འདྲས་གཏུབ་དགོས། ད་ཅི་ཡོད་ག་འདྲས་དགོས་རེད། ད་བོད་མི་ཅིག་བོད་པ་རེད་བ། ད་བོད་པ་ཅིག་ཆགས་བསྡད་རེད། ད་ང་ཆོལ་ཁ་ག་འདྲས་འཐེན་འཁྱེར་བྱེད་བསྡད་ཀྱི་ཡིན། ད་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ལབ་དུས་ཚོད་ཡོད་མ་རེད། ཡལ་ཚར་བ་རེད་དེ། རྩ་བ་ཉིད་གོང་ས་མཆོག་གིས་1959་ཕྱི་ཟླ་12་ནས་རེད་ད། ད་ལྟ་བར་དུ་ག་རེ་གསུང་གི་རེད་ཟེར་ན། ད་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཟེར་མ་ཡོང་ལགས། ང་ཚོ་བོད་པ་རེད་ད། གཞིས་ཆགས་ཡིན་ནའི་ཆོལ་ཁ་གསུམ་མི་ཡོད། དགོན་པ་ལ་ཡིན་ནའི་ཆོལ་ཁ་གསུམ་མི་ཡོད། སློབ་གྲྭ་ཡིན་ནའི་ཆེད་དུ་མངགས་ནས་ཆོལ་ཁ་གསུམ་སྤུ་གུ་ཚང་མ་མཉམ་དུ་སྤྲད་བཞག་གང་ཟེར་ན། བོད་མི་གཅིག་ཏུ་སྒྲིལ་བའི་བོད་མི་དགོས་ཀྱི་ཡོད་རེད་མ་གཏོགས། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཟེར་དུས་ཚོད་ཡོད་མ་རེད་བ། ང་ཚོ་དེ་འདྲ་རང་བཤད་བསྡད། ཆོལ་ཁ་གི་འཐེན་འཁྱེར་རང་བྱེད་བསྡད་པ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཡོང་། ཆོལ་ཁ་གི་འཐེན་འཁྱེར་དངོས་གནས་ར་ཐ་མག་ཉལ་ཐ་ནང་བཞིན་རེད་ཤག་བཏུང་དུས་སྐབས་ཞིམ་པོ་འདྲ་ཞིག་ཡོད་ས་རེད་དེ། མང་རུ་མང་དུ་གཟུགས་པོ་ཟ་ར་ལངས་འགོ་ཚུགས། དགའ་ཞེན་བྱས་ནས་ཨ་ནི་སོ་སོ་ཤི་རྒྱུ་རེད་བ། སོ་སོ་གཟུགས་པོ་འཕྲོ་བརླག་རེད། རྗེས་ལ་ནི་ལུས་སེམས་ཚང་མ་འཕྲོ་བརླག་འགྲོ་རྒྱུ་རེད་བ། དེ་མི་འདོད་ཁང་ལ་ནི། དང་ཚོ་ཉེ་བའི་ཆ་ད་ང་ཚོ་ཁམས་པ། ང་ཚོ་ཨ་མདོ། ང་ཚོ་དབུས་གཙང་ལ་འདི་ཡོད་མ་རེད་ད། དབུས་གཙང་ཁམས་པ་ཨ་མདོ་གསུམ་ཀ་ལ་དཔའ་བོ་བྱས་ཆེན་ཅིག་མི་བྱུང་ཡོད་ལོ་རྒྱུས་ནང་། དབུས་གཙང་ཁམས་པ་ཨ་མདོ་གསུམ་ཀ་ནང་གོང་ས་མཆོག་ཞབས་ཕྱི་ཞུ་མཁན་བྱུང་ཡོད། བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་མཁན་བྱུང་ཡོད། བོད་རིགས་ཚོགས་པ་ནང་ཚང་མ་ལ་ཞབས་ཕྱི་ཞུ་མཁན་ཡོད་རེད། ད་ག་ནང་བཞིན་ཆོལ་ཁ་གསུམ་ཀ་ནང་ཞབས་འདྲེན་ཞུ་མཁན་བྱུང་ཡོད། དེ་ཚོ་ང་ཚོའི་ཆོལ་ཁ་གཙང་མ་ཡིན། ཕར་ཕྱོགས་ཆོལ་ཁ་ཚོར་པ་ཡིན་ཟེར་དུས་ཚོད་ཡོད་མ་རེད། མང་ང་དེ་ཡག་ག་ཡོད། ཁ་ཤས་ཞབས་འདྲེན་ཞུ་མཁན་བྱུང་ཡོད་རེད། དེ་སོང་ཙང་ཆོལ་ཁ་གི་སྐད་ཆ་བཤད་རྒྱུ་ཡོད་མ། ཆོལ་ཁ་གི་འཐེན་འཁྱེར་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་ད། དུས་རབས་21་སླེབས་ཚར། གོང་ས་མཆོག་ཡིན་ནའི་དུས་རབས་21་པའི་ནང་པ་བྱས་ཆོག་གསུང་གི་ཡོད་རེད། ཧིན་དུ་ཆོས་ལ་ག་རེ་འདུག་ཡེ་ཤུ་ཆོས་ལ་ག་རེ་འདུག་ཁ་ཆེ་ཆོས་ལ་ག་རེ་འདུག་ཇུ་ཌ་ཨི་ཛམ་ཆོས་ལ་ག་རེ་འདུག་འདི་གས་ཚང་མ་རྟོག་ཞིབ་བྱེད་དགོས། ཚན་རིག་ནང་ག་རེ་བྱེད་དགོས་འདུག་འདི་གས་སློབ་སྦྱོང་བྱས་བྱས་ཨ་ནི་ང་ནང་ཆོས་འཕེལ་དགོས་རེད་གསུང་གི་ཡོད་རེད། ང་ཚོ་བོད་པ་པ་ར་གང་ཞིག་མེད་རྒྱུ་འདི་ཆོལ་ཁ་འཐེན་འཁྱེར་བྱས་བསྡད་པ་ཡིན་ན་རྩ་བ་ནས་ཆོ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། ཡིན་པས་ལགས། ང་ཚོ་ད་བོད་རྒྱལ་ཁབ་གཅིག་རེད་བ། རེད་པས་མ་རེད་པས། དབུ་ཁྲིད་གཅིག་རེད་བ། བོད་ཀྱི་རྒྱལ་དར་གཅིག་རེད་བ། རེད་པས་མ་རེད་པས། གསུམ་བཅུའི་དུས་དྲན་གཅིག་རེད། དགའ་ན་གཅིག་རེད། སྡུག་ན་གཅིག་རེད། རེད་པས་མ་རེད་པས། ལོ་གསར་གཅིག་རེད། རེད་པས་མ་རེད་པས། དེ་སོང་ཙང་ང་ཚོ་ཚང་མ་བོད་རིགས་སྤུན་ཟླ་གཅིག་རེད་མ་གཏོགས། གཉིས་གསུམ་བཞི་ཡོད་མ་རེད་པ། ད་ག་ནང་བཞིན་སྲིད་སྐྱོང་ཡིན་ནའི་ཡང་ད་ལྟ་ཡི་གཅིག་རེད། མ་འོངས་པ་ཡི་གཅིག་རང་གནས་ཀྱི་རེད། གནས་དགོས་ཀྱི་རེད། སྲིད་སྐྱོང་གསུམ་གདམ་གྱི་ཡིན། ཆོལ་ཁ་རེ་གདམ་གྱི་ཡིན་ཟེར། སྲིད་སྐྱོང་ལས་ཁུངས་ལ་སྲིད་སྐྱོང་གསུམ་རྦད་རྩེ་རྒྱབ་བསྡད་ཡིན་ད་རེད། རེད་བ། ངས་ཨ་མདོ་མི་སླེབས་མི་འདུག་ངས་ཁམས་པ་མི་སླེབས་མི་འདུག་ང་དབུས་གཙང་མི་ཁ་ལོ་ཁ་ཚིག་ཁྱེད་རང་རག་ཚར་སོང་། ད་ང་ཡིན་ཟེར་ཟེར་ཟེར། སྲིད་སྐྱོང་གཅིག་ལ་གདམ་ཡ་ཡོད་མ་རེད། སྲིད་སྐྱོང་གཅིག་གི་ད་ལས་མདོ་སྟོད་ཡོད་པ་ཡིན་ན་མཇུག་མ་ཨ་མདོ་ཡོང་སྲིད་ཀྱི་རེད། དབུས་གཙང་ཡོང་སྲིད་ཀྱི་རེད། ག་རེ་ནས་ཡོང་སྲིད། སྐོར་ར་རྒྱག་གི་གི་ཚང་མས་ཁས་ལེན་འགྲོ་དགོས་རེད་མ་གཏོགས་གཅིག་པས་འོ་ད་ངའི་སྲིད་སྐྱོང་སླེབས་མ་སོང་། ངའི་ཆོལ་ཁ་སྲིད་སྐྱོང་ཆེད་སླེབས་མ་སོང་། ངའི་ཆོལ་ཁ་མ་སླེབས་བར་དུ་ང་མོས་མཐུན་མེད་ཟེར་ད་ད། སླེབས་ཡ་ཁོ་ར་ཡོད་མ་རེད་པ། ད་ཨ་ནི་ང་ཚོ་ནང་མ་འཆམ་པ་རང་ཆགས་བསྡད་ཀྱི་རེད་པ། འདི་སོང་ཙང་ཆོལ་ཁ་གི་འཐེན་འཁྱེར་འདུག་བལྟས་ཡོང་དུས་ད་སྤྱི་ཚོགས་འཁྲུག་པོ་ཞེ་དྲག་འདུག་བ། ཕྱོགས་གཅིག་བལྟས་ཡོང་དུས་ཁ་ལ་ཁག་ཡོད་མ་རེད། གོང་ས་མཆོག་གིས་2011་ལོ་ཆབ་སྲིད་སྐུ་དབང་གནང་རེད། གནང་ཚར་བའི་གཞུག་གུ་ལ་ད་ཐད་ཀར་བདམས་བཞག་པའི་སྲིད་སྐྱོང་བཀའ་ཤག་ཡོད་རེད། འདི་ཡོང་དུས་ཁ་ད་ག་རེ་བཤད་བཤད་རེད། ག་རེ་སྐྱོན་བརྗོད་བྱེད་བྱེད་རེད་བསམ་བསམ་ཡོད་རེད། རེད། དངོས་གནས་རེད། སྐྱོན་བརྗོད་བྱེད་དགོས་རེད། ད་2010་ནས་བྱས་ད་ལྟ་བར་དུ་ང་སྐྱོན་བརྗོད་མང་པོ་བྱས་ཏེ་ཟད་བསྡད་ཡོད་རེད་ད། འགྲམ་པ་དེ་པགས་པ་དེ་མཐུག་ཏུ་ཆགས་ཤིང་ཡོད་ས་རེད། ལ་ནི་ཡང་ངའི་མིང་སེང་གེ་ཡོར་བ་ཡང་མཚམས་མཚམས་ཡང་ཡོར་ད་ཟ་ཤ་ཡིན་ནའི་ཡང་། དེ་སྐྱོན་བརྗོད་བྱས་ཡོང་དུས་ཁ་ལ་ང་ཡིན་པ་ནི་གཏམ་བརྗོད་རང་ཡིད་ཆེས་བྱེད་ཀྱི་ཡོད། ག་རེ་ནས་བཤད་ཆོག་གི་ཡོད། མང་ཆེ་ལན་རྒྱག་གི་མེད། བྱེད་མེད་ཅིག་སྲིད་སྐྱོང་འདི་འདྲ་མི་འདིས་བཤད་བཤད་འགྲིག་གི་མི་འདུག་ལབ་པ་ཡིན་ན་མི་དེ་ལ་ཡང་མི་མང་གི་ཚོར་བ་སླེབས་བྱས་ག་རེ་ནས་བྱེད་སྲིད་པ་ཅིག་རེད། བཤད་སྲིད་པ་ཅིག་རེད་བ། འདི་ཉེན་ཁ་ཡོད་ཙང་ངས་བཤད་བཅུག་གི་ཡོད། གཏམ་བརྗོད་རང་དབང་ཟེར་མཁན་འདི་མ་འདོད་པ་དང་མ་སྐྱིད་པ་དང་མ་དྲང་ང་ཟེར་ནའི་རེད། བཤད་དུས་གང་ལ་འདི་ཡང་ཁོག་པ་འཁྱེར་ཐུབ་དགོས་ཀྱི་རེད། ཡིན་ནའི་ཡང་ང་ཚོ་ཡང་བེད་སྤྱོད་ལ་མ་ཚུད་པ་བྱེད་དགོས་ཀྱི་རེད་ད། ད་སྤྱི་ཚོགས་དྲ་རྒྱ་འདུག་འགྲོ་ཡོང་དུས་གང་དང་ཚོ་འདི་ལ་ཏན་ཏན་ལག་པ་འཆང་ག་ཡོང་ངེས་བཟོ་འདྲ་བྱེད་ཀྱི་འདུག་རྒྱ་མི་གཞུང་ཚབ་རེད། རྒྱ་མི་རྒྱུག་ཁྱི་རེད། དོལ་རྒྱལ་རྗེས་འབྲང་པ་འདི་འདྲས་རེད། སྤྱི་ཚོགས་ནང་འགན་མ་འཁྱེར་མཁན་ཁ་རྒྱག་པ་བཤད་བྱས་བཤད་བསྡད་མཁན་འདི་འདྲས་ཀྱིས་ཡང་ལག་པ་འཆང་གི་ཡོད་པ་བཟོ་འདྲ་ཞིག་འདུག་འདི་གའི་ནང་ལ་མ་ཚུད་པ་དགོས་ད། རེད་མ་རེད་པས། དེ་སོང་གཏམ་བརྗོད་རང་དབང་ཡོད་རེད། ཡིན་ནའི་བེད་སྤྱོད་ལ་མ་ཚུད་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་བྱས་ད་ངས་ཞུ་ཡ་གཙོ་བོ་འདི་ཡིན། དེ་ནས། ད་ཁ་སང་ང་སྦྲ་སིལ་གྱི་རི་ལི་ཏི་སིང་ལ་ཡིན། ད་ཚོགས་གཙོ་གསུངས་སོང་ཡང་། གསུམ་བཅུ་དུས་དྲན་ལ་ང་ཚང་མ་སུད་སི་གླིང་ལ་འགྲོ་མཁན་ཚོ་ཟེར་རོ། ངས་དང་པོ་ཧར་ད་ཟེར་བ་སུད་སི་ལན་རེད་དོ་བ། དེ་ཙང་ང་ཚོ་བོད་སྐད་མ་རི་ལི་ཏི་སིང་ལ་སྦྲ་སིལ་རི་ལི་ཏི་སིང་ལ་དགོང་དག་རེད་བ། ཐོས་པ་ལ་མི་100་ལྷག་སླེབས་དེ་བྱས་ཕ་གི་ལ། ཁོང་ཚོ་ལག་པ་བཏང་བཏང་བྱས་འགའ་ཤས་སྙིང་རྗེ་ཨ་ནི་མིག་ཆུ་འདྲ་ཤོར་དེ་འདྲས་བྱེད་ཀྱི་འདུག་ང་ལ་ནི་སེམས་ཤུགས་མ་ཆག་རོགས་གྱིས། ཨ་ནི་ང་ཆབ་སྲིད་བཙོན་ཟུར་ཡིན། ཨ་ནི་ལས་ཀ་མུ་མཐུད་བྱེད་རོགས་གྱིས་ཟེར་གི་འདུག་ཨ་ནི་ངས་འདི་ནས་ལྟ་ཡོང་དུས་ཁོང་ཚོ་མང་པོ་ཡོང་དགོས་པ་ཅིག་སེམས་ཁྲལ་བྱེད་དགོས་ས་རེད། སྲིད་སྐྱོང་ཡང་དེ་རི་ལི་འགྲོ་ག་ལ་ག་མི་འགའ་ཤས་ཀྱིས་གཅིག་བྱས་ཡོང་གཅིག་བྱས་མི་ཡོང་སེམས་ཁྲལ་རེ་བྱེད་དགོས་ས་རེད། རྣམ་པ་ཚོ་ཡང་རི་ལི་ཏི་སིང་ཁ་སང་མང་པོ་ཡོང་མཁན་དེ་སྲིད་སྐྱོང་གཅིག་ཆགས་མི་ཡོང་ཟེར་སེམས་ཁྲལ་བྱེད་མཁན་རེ་ཏོག་ཙམ་ཡོད་ས་རེད། འདི་སོང་ཙང་འདི་ཡང་རྐྱེན་ཅིག་ག་རེ་འདུག་ཟེར་ན། ད་ཝི་ཅེཊ་དེ་བསྡད་པ་ལ་སྐད་ཆ་བཤད་མཁན་མང་དྲགས། རྒན་བཅས་མ་ཁི། མང་པོ་བཤད་ཡོང་དུས་ཁོང་ལ་སྤྱི་ཚོགས་ནང་ཏོག་ཙམ་མ་སྐྱིད་པ་བཟོ་འདྲ་ཆགས་དགོས་ས་རེད། འདི་ནི་སེམས་ཁྲལ་ཏོག་ཙམ་ལངས་བྱས། འདི་ཡོང་དུས་ཁོང་ལ་ད་ག་རེ་བྱེད་དགོས་འདུག་ཟེར་ན། ཝི་ཅེཊ་འདི་རྒྱ་མིས་བཟོས་རྒྱུ་རེད། འདི་ཉན་རྒྱུ་ཡོད་མ་རེད་ད། ང་ཝི་ཅེཊ་དེ་སྔ་ཡང་མེད་ད། ད་ལྟ་ཡང་མེད། སྐད་ཆ་བཤད་ག་ཝི་ཅེཊ་སྐད་ཆ་བཤད་ག་ཡོང་རོགས་བྱེད། འོས་བསྡུ་སྐབས་ལ་ཁྱེད་རང་འོས་ཤོག་རག་གི་ཟེར་ན་ང་ཡོང་མེད་ཟེར། ད་སོ་སོ་ལངས་ཕྱོགས་ཟིན་དགོས་ཀྱི་རེད་པ། ད་ག་ནས་ཆོལ་ཁ་གསུམ། ཆོལ་ཁ་དབྱེ་མེད་ཟེར་ཏེ་ང་ལངས་ཕྱོགས་ད་ག་རང་ཡིན་ད། 2010 11་འོས་བསྡུ་ལངས་པའི་སྐབས་ལ་ཡིན་ནའི་ཡང་ང་ཆོལ་ཁ་ཚོགས་པ་གཅིག་གིས་རྒྱབ་སྐྱོར་བྱས་ཡོད་མ། རྡ་རམ་ས་ལ་ཆོལ་ཁ་ཚོགས་པ་སྐད་གྲགས་ཆེན་པོ་རེ་འདྲ་ཡོད་རེད་པ། རྒྱ་གར་ལ་ཡོད་པ། གཅིག་གིས་རྒྱབ་སྐྱོར་བྱས་ཡོད་མ་རེད་ང་ལ། ང་ཁྱད་པར་ཅི་ཡང་མེད། ང་རང་ལངས་ཕྱོགས་ད་ག་རང་ཡིན། ང་གཞོན་ནུ་སྐབས་ནས་སླེབས་པའི་སྐབས་ཆོལ་ཁ་དབྱེ་མེད་ཞེས་ལངས་ཕྱོགས་ཟིན་ཚར་བའི་གཞུག་གུ་ལ་འོས་བསྡུ་ཆེད་དུ་ཆོལ་ཁ་ཚོགས་པར་ལག་པ་ཕྱིན་པ་ལག་པ་བཏང་ག་ཕྱིན་ན་འགྲིག་མ་རེད་པ། འོས་བསྡུ་ཐོབ་ནས་ཐོབ་མ་ཐོབ་ནས་མ་ཐོབ། ང་རང་ཆོལ་ཁ་ཚོགས་པ་རྒྱབ་སྐྱོར་ཞུས་མེད་ལ་བྱས་མ་སོང་མ་གཞི་ནས། ཨ་ནི་2016 17་ལོ་ལ་ང་སྲིད་སྐྱོང་ཆགས་ཚར་བ། རྡ་རམ་ས་ལ་ངས་ཏོག་ཙམ་ལས་ཀ་བྱས་ཡོད། བྱས་སོང་བྱས་མ་སོང་ཏོག་ཙམ་བྱས་སོང་ཡ། རྡ་རམ་ས་ལ་ཉེ་འགྲམ་ཐག་ཡོད་མཁན་ཚོགས་པ་ཁོང་ཚོ་འགའ་ཤས་ཀྱིས་ད་རྒྱབ་སྐྱོར་བྱེད་ག་བྱེད་འོང་ར་ཡ། ཅི་ཡང་བྱས་མ་སོང་2016 17་ལོ་ལ། འགའ་ཤས་ཀྱིས་ཚོགས་པ་གི་སྲིད་སྐྱོང་ང་ཚོ་ཅིག་ཞུ་གཏུག་རེ་ཕུལ་ཅིག་སྙན་ཞུ་རེ་ཕུལ་ཅིག་སྐད་ཆ་བཤད་ག་སླེབས་ན་ང་ཚོས་རྒྱབ་སྐྱོར་བྱེད་སྲིད་ཀྱི་རེད་པ་ཟེར། ང་འགྲོ་ཁོ་ར་མེད། ཁ་སང་ང་འདི་གས་ཆོལ་ཁ་འཐེན་འཁྱེར་གྱི་ཆོལ་ཁ་ལག་པ་འཆང་བྱས་འོས་ཤོག་ཐོབ་དགོས་ཀྱི་ཁོ་ར་མེད། དེ་2010 11་ལོ་ལ་རེད། 16་ལོ་རེད། ང་སྤོབས་པ་ག་རེ་ཡོད་ཟེར་ན། ཚོགས་པ་ཆེ་སུ་གང་གི་རྒྱབ་སྐྱོར་མེད་པའི་ཐོག་ནས་མང་གཙོ་ཚོགས་པ་གཅིག་པོ་རེད་ད། ཆོལ་ཁ་ཚོགས་པ་སུ་གང་རྒྱབ་སྐྱོར་མེད་པའི་ཐོག་ནས་2011་འོས་ཤོག་ཐོབ་པ་ཡིན། 2016་འོས་ཤོག་ཐོབ་པ་ཡིན། དེ་མི་མང་རང་གི་རྒྱབ་སྐྱོར་རེད། དེ་སོང་ཙང་ངས་ཆོལ་ཁ་དབྱེ་མེད་ཟེར་ཏེ་ལངས་ཕྱོགས་དེ། ད་ག་སྲིད་སྐྱོང་ཡིན་པའི་ཆ་ནས་རེ་བ་ཆེ་ཤོས་དེ་དགོས་མཁོ་དེ་ག་དུས་དགོས་མཁོ་ཟེར། འོས་བསྡུ་སྐབས་ལ་དགོས་མཁོ་རེད་ད། རེད་མ་རེད་པས། དེ་དུས་གང་ལ་ཡང་འབྲེལ་ཐག་ཤོར་ན་འགྲིག་གི་མ་རེད་པ། དེ་དུས་སྒང་ལ་ཤོར་ཡོད་མ་རེད། གང་ཟེར་ན་ང་ཆུང་དུས་སྒང་ནས་ལངས་ཕྱོགས་ད་ག་རང་ཡིན། ད་ངས་ད་གིན་ཞུས་དེ་རེད། ཝི་ཅེཊ་ནང་ད་ཚོ་བཤད་རྒྱུ་མང་པོ་ཞིག་བཤད་ཀྱི་འདུག་བ། ད་ཉན་རྒྱུ་ཡོད་མ་རེད། ག་ཚོད་ཉན་མང་དྲགས་ན་རེད་བ། རྣམ་པ་ཚོ་ཉན་གྱི་འདུག་བ། ད་ཚོ་ཝི་ཅེཊ་ཤེས་མཁན་དང་མ་ཤེས་མཁན་མ་འདྲ་ཡོད་རེད། ད་ངས་ད་གིན་ཡག་པོ་ཉན་དེ་གསལ་བསྒྲགས་བྱེད་དུས་སྒང་ལ། བཀྲ་ཤིས་བདེ་ལེགས། མི་མང་རྣམ་པ། ད་ངས་ག་འདྲ་ཡིན་ན་ཟེར་ཝི་ཅེཊ་དེ་འདྲ་ཉན་གྱི་འདུག་བ། འོ་སོ་རེད། པེ་རིས་གནམ་གཤིས་ག་འདྲ་འདུག་ཝི་ཅེཊ་དངུལ་སྤྲད་དགོས་མི་འདུག་བ། དེ་སོང་ལྷོད་ལྷོད་བཤད་དགོས་རེད། སོ་སོ་ཡང་དེ་གང་ཚ་རོ་མིག་ཡོད་ན་པེ་རིས་གནམ་གཤིས་ག་འདྲ་འདུག་དྲོ་འདུག་ཡག་པོ་འདུག་ཡག་པོ་ཆགས་འདུག་དེ་སོང་ཙང་ཨ་ནི་ཝི་ཅེཊ་ཤེས་མཁན་གྱི་གོམས་གཤིས་དེ་མང་རུ་ཕྱིན། ཉན་མཁན་དེ་མང་རུ་ཕྱིན། ད་དེ་ཚོ་ཧང་སང་སང་བྱས་ཨོ་ད་སྲིད་སྐྱོང་གཅིག་བཤད་བྱས་ཉན་དང་ཉན་དང་བཏང་གི་འདུག་བ། དེ་རེ་རེ་བཏང་དུས་དཀྲོག་གཏམ་རེ་རེ་བཏང་གི་ཡོད་རེད་ད། ཡང་དཀྲོག་གཏམ་ཚུད་འགྲོ་གི་རེད་དེ། ཨོ་ཙི་ཨ་པོ་ང་ད་གྲོགས་གསུམ་ལ་བཏང་གི་ཟེར། ཨ་པོ་ང་ད་གྲོགས་པོ་བཞི་ལ་བཏང་གི་ཟེར། ཨ་དེ་སྤྱི་ཚོགས་རྦད་ཁོ་ར་སེམས་ཟང་ངེ་ཟིང་ངེ་ཆགས། སེམས་ཁྲལ་ཆགས། སེམས་མ་སྐྱིད་པ་ཆགས། འདི་སོང་ཙང་དང་ཚོགས་པའི་ཝི་ཅེཊ་ཉན་མཁན་ཚང་མ་ཁྲག་ཤེད་འཕར་འདུག་ཟེར་བ་ད་དོ་སྐྱོང་རེད་ཨོ། ད་ཚོ་རྡ་རམ་ས་ལ་སྨན་རྩིས་ཁང་ལ་ཨ་གར་18་མ་རེད། ཨ་གར་35་བཏང་རོགས་གྱིས། སྟོད་ན་བྱས་བརླག་ཤེས་ཀྱི་མི་འདུག་ཟེར་གི་ཟེར་བ། ཝི་ཅེཊ་ཉན་མཁན་མང་ང་ཚོ་སྟོད་ན་ཡང་མང་ང་འདུག་ཟེར་གི་འདུག་ཨེམ་ཆི་གིས་འོ་ད་ཁྱེད་རང་ཁྲག་ཤེད་མཐོ་རུ་ཕྱིན་ཤག་ཟེར། རེད་དམ་མ་རེད། ག་ཅན་ཅི་ནི་སྙིང་གི་ན་ཚ་ཡང་ཆེ་རུ་འགྲོ་ཡོང་། ཉན་རྒྱུ་ཡོད་མ་རེད། ཁོ་ཚོས་ག་ལབ་ཡོད་ཟེར་ན་ཉན་དང་ཝི་ཅེཊ་ཤེས་གི་ག་རེ་བཤད་གི་ལབ་པ་ཡིན། ང་བཤད་དུས་ཁོང་5000་ཉན་གི་ཡོད་ད། 10000་ཉན་གི་ཡོད་ད་ཟེར་གི་འདུག་ག་ཚོད་ཉན་ནས་ཁོང་ཚོ་རྒྱབ་སྐྱོར་ཡོད་པ་བརྩི་གི་འདུག་ང་ཚོ་ཧང་སང་སང་ཚད་ཀྱི་ངོ་རྒོལ་བྱས་ནས་འདི་འདྲའི་དཔེ་སྲིད་དོན་མེད་བཏང་གི་ཡོད་རེད་བ། ཁོང་ཚོ་གི་ང་ཞིག་ང་ད་ཝི་ཅེཊ་ན་5000་ཉན་གི་ཡོད། 6000་ཡོད། 10000་ཡོད། འདིར་བཤད་གི་འདུག་སྔོན་མ་ད་ཨ་ན་ཆུང་དོལ་རྒྱལ་རྗེས་འབྲང་པ་འགའ་ཤས་ཀྱིས་གོང་ས་མཆོག་མཚན་སྨད་ཞུ་ཡས་འགོ་བཙུགས་སོང་། ཁོང་ཚོ་གི་ཡུ་ཊུབ་འདི་འདྲས་ལ། ང་ཚོ་མི་ཚང་མ་ཧང་སང་སང་ཅིག་གཅིག་བཏང་ཡོང་དུས་ཁྲི་གཉིས་གསུམ་བཏང་མཁན་བྱུང་བ་རེད་ད། ཁོང་ཚོ་པ་གང་ལས་པར་གན་ལས་ཅིག་གང་ལས་མཚན་སྨད་བཤད་ཞུ་གོ་ད། ཏག་ཏག་ག་ཚོད་ལྟ་གི་འདུག་ད། ཁྲི་གསུམ་ལྟ་གི་ཡོད། ཁྲི་གཉིས་ལྟ་གི་ཡོད། ད་གང་ན་ཁོང་ཚོ་ང་ཚོ་ཧོན་འཐོར་བྱས། གོང་ས་མཆོག་ང་ཚོའི་རྩ་བའི་བླ་མ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ལ་དེ་འདྲའི་ཟེར་ནས་དཔེ་སྲིད་དོན་མེད་ཟེར་ང་ཚོ་ཧོན་འཐོར་འཐོར་བྱས་ལྟ་གོ། ཁོང་ཚོས་ང་ཚོ་རྒྱབ་སྐྱོར་ཡོད་བསམ་གོ། ད་རྗེས་ལྟ་མཁན་ཉུང་རུ་ཕྱིན་སོང་བ། ད་ང་ཚོ་ཧང་སང་སང་སང་བྱེད་ཀྱི་མེད་པ་ཡང་། ད་ཁོང་ཚོ་སྐད་ཤུགས་ཆུང་རུ་ཆུང་རུ་སྐད་ཆ་གཅིག་པ་གཅིག་རྐྱང་བཤད་གོ་ད། སྲིད་སྐྱོང་འགྲིག་གི་མི་འདུག་གཉིས་འགྲིག་གི་བཤད་གོ་གཅིག་པ་གཅིག་ཉན་མཁན་ཉུང་རུ་ཉུང་རུ་ཉུང་རུ་ཕྱིན་མེད་ད་མ་སོང་ནས་ཤི་བྱས། མེད་པ་ཆགས། ད་ནང་བཞིན་ད་ཆབ་སྲིད་དང་འབྲེལ་བའི་བཤད་མཁན་དེ་ཚོ་ཡོང་གི་འདུག་ཝི་ཅེཊ་ན། ངས་མིང་བོས་དགོས་མ་རྣམ་པ་ཚང་མཁྱེན་གྱི་ཡོད་པ་སུ་སུ་ཡིན་མིན། ཉན་རྒྱུ་ཡོད་མ་རེད་སང་ཉིན་ནས། ལྟ་རྒྱུ་ཁོ་རང་ཡོད་གཡུག་བཞག་བཞག་འགའ་ཅན་ཅིག་ནི་ཧོ་ད་ཉན་མཁན་མི་འདུག་ང་བཤད་ན་ཆོག་ཨ་ཡོད་ན་ཟེར་ཁོ་རང་ཁོ་རང་ཕུང་ཤོར་འགྲོ་གི་རེད། དེ་དུས་ཁ་ལ་ཆོལ་ཁ་འཐེན་འཁྱེར་བྱེད་མཁན་ཉུང་རུ་འགྲོ་གི་རེད། སྤྱི་ཚོགས་ནང་དཀྲོག་གཏམ་སྤེལ་མཁན་ཉུང་རུ་འགྲོ་གི་རེད། ང་ཚོ་ཡིན་ནའི་ལྷིང་འཇགས་ཡོང་གི་རེད། ང་ཚོ་ཡིན་ནའི་མཐུན་པ་ཡོང་གི་རེད། ང་ཚོ་ཡིན་ནའི་འཆམ་པ་ཡོང་གི་རེད། ཁྱེད་རང་ཚོར་ཁྲག་ཤེད་ཡིན་ནའི་མར་ཆག་གི་རེད། ཨོ་སྨན་རྩིས་ཁང་ནང་ཨ་གར་35་ལས་སླ་པོ་རག་གི་མ་རེད། ད་དང་ཚོ་ཕྱི་རྒྱལ་ནས་མངགས་ན་ཡུ་རོ་སྤྲད་འོ། ལྡབ་ལོག་བཞི་སྤྲད་འོ་མ་རེད། རེད། ཁྱེད་ཚོ་འདི་ལས་ཁྱེད་ཚོ་པེ་རི་སི་ཕྱིན་ཅིག་ཕག་ཤ་ར་ཕག་པའི་རྐང་པ་ར་ཟ་ན་ཞིམ་གི། སྨན་ལ་དངུལ་འགྲོ་སོང་ག་ཚོད་བཏང་ན་གྱོང་རུ་མ་རེད་པས། འདི་སོང་ཙང་ཝི་ཅེཊ་ཞེ་དྲག་མ་ཉོ་རོགས་ཞེས་ཁྱེད་ཚོ་ངས་ཕར་ཚུར་མ་བཏང་རོགས་གནང་། ཁ་སང་སྔོན་མ་བྱུང་རེད། འོ་ད་དངོས་གནས་རེད། ད་ཟླ་བ་གཉིས་རྗེས་ལ་རེད། ད་གནས་ཚུལ་བྱུང་ཟླ་བ་གཉིས་རྗེས་ལ། ག་ལ་ད་Voice of America ལ་རྒྱ་མིས་སོ་པ་ཞིག་འཇུས་བཞག་རེད་བ། ཡིན་ནའི་སུ་བྱིའུ་ཁྱབ་སོང་བ། ཨོ་ནམ་རྒྱུན་གསར་འགྱུར་བཤད་མཁན་རྒྱ་མི་སོ་པ་རེད། སུས་འཇུས། ཨ་རིའི་དམག་མི་གིས་འཇུས་བཞག་པར་དེ་འདུག་བ། བཏང་དེ་འདུག་ད། ད་གནས་ཚུལ་དེ་རྫུན་མ་ཡིན་པ་ཧ་གོ་ཚར་བ་རེད་ད། གསལ་པོ་ཞེ་པོ་ཆགས་ཟེར། ཟླ་བ་གཉིས་རྗེས་ད་དུང་བཏང་ཅིག་ང་ལ་འབྱོར། སྲིད་སྐྱོང་འདི་གོ་སོང་བས། ད་འདི་གནས་ཚུལ་དེ་རྫུན་མ་ཡིན་པ་དེ་ཟླ་བ་གཉིས་སྔོན་ནས་གསལ་པོ་ཞེ་དྲག་ཆགས་ཚར་རེད། ད་དུང་ཧོན་ཐོར་ཐོར་བྱེད་ཅིང་། སྲིད་སྐྱོང་ཁྱེད་རང་ཧ་གོ་གི་འདུག Voice of America འགྲོ་དུས་གཟབ་གཟབ་བྱེད་མ་གཏོགས་རྒྱ་མི་སོ་པ་འདུག་ས། ད་འདི་ཧ་མ་གོ་ག་བ་ཡང་འདི་ཡོད་རེད་པ། ད་འདི་སོང་ཙང་ད་ཚོ་ཧ་སོང་ཟེར་ན་སྐྱག་རྫུན་མའོ་ཙེ་ཏུང་སྔོན་མ་བཤད་གོ་རེད། སྐྱག་རྫུན་བརྒྱ་བཤད་པ་བདེན་པ་ཆགས་ཀྱི་རེད་ཟེར་གོ་རེད་པ། ཆ་འགྲོ་ཆ་འགྲོ་བྱེད་གོ་རེད། ང་འོས་བསྡུ་སྐབས་ལ་འགྲེལ་བཤད་ཆེ་ཤོས་ག་རེ་རྒྱག་དགོས་བྱུང་རེད་མཁྱེན་གྱི་ཡོད་པས། གཞིས་ཆགས་ཁག་ག་བ་ག་ས་ཕྱིན་རེད་པ། ཝི་ཅེཊ་དང་ཨིན་ཊར་ནེཊ་མེད་ས་རེད། ད་ཨིན་ཊར་ནེཊ་མེད་ས་རེད། དྲ་རྒྱ་མེད་ས་རེད། གོང་ས་མཆོག་གི་སྐུ་པར་མར་ཕབ། རེད་པ། འདི་འདྲའི་ཞུས། སྲིད་སྐྱོང་པར་ཡར་བཞག་གཞིས་ཆགས་ག་བ་ཕྱིན་པ་ཡིན་ན་རེད་ད། ད་ག་རེ་འདུག་རྙོག་དྲ་ག་རེ་འདུག་འགྲེལ་བཤད་ག་རེ་རྒྱག་པ། ཨོ་གོང་ས་མཆོག་སྐུ་པར་འདི་མར་བྱས། སྲིད་སྐྱོང་པར་ཡར་བཞག་རེད་ཟེར་གི་འདུག་རེད་པས་ཟེར། ཆུང་ཁོ་རང་ཡོད་མ་རེད། ཨ་ཕོ་འདི་ལྟ་ཡིན་ཤག་ཤག་བྱས་ཝི་ཅེཊ་ལ་ཞེ་པོ་བཀྲམ་གི་འདུག་ས། ང་རང་ཝི་ཅེཊ་བཤད་རྒྱུ་དེ་རིན་པོ་ཆེ་ཆོས་གསུང་རྒྱུ་ལས་ལྷག་བཤད་བསྡད་པ་རེད། ཨོ་ད་དང་སོ་ཝི་ཅེཊ་བཤད་དུས་གང་ལ་ད་བེད་ཁོ་རང་བླ་མ་གི་ཆོས་གསུང་རྒྱུ་ལས་ལྷག་ཡིད་ཆེས་བྱེད་ཀྱི་འདུག་བ། ཁོ་རང་མི་རྩེ་ཤོག་གོ་ར་ད་ཁ་བ་ཁོ་ཝི་ཅེཊ་ལ་གོ་སོང་། ད་ཧ་ལས་ག་རེ་ཝི་ཅེཊ་གོ་སོང་ལ་རེད། ཁྱེད་རང་སྐད་ཆ་ཡིད་ཆེས་མེད་ཟེར། ངའི་སྐད་ཆ་ཡིད་ཆེས། ང་ཝི་ཅེཊ་ནས་ལེན་ཡིན་ཟེར་གོ་ར་ད། ཝི་ཅེཊ་བཟོ་མཁན་སུ་རེད་ཟེར་ན། ད་འདི་ན་རྒྱ་མི་རྒྱུག་ཁྱི་ཕོ་ཟ་མཁན་དོལ་རྒྱལ་རྗེས་འབྲང་པ་སྤྱི་ཚོགས་འགན་མ་འཁྱེར་མཁན་ཨ་ནི་ཡང་སུ་སུ་སུ་དགོས་མཁོ་ཡོད་མཁན་དགའ་མིན་དགའ་མདོག་ཚང་མས་ཀྱི་རྫུན་མ་དེ་འདྲ་བཟོས་བྱས་བཀྲམ་ཡོང་གི་འདུག་བ། ད་དེ་ག་ཚོད་བཀྲམ་པ་ཡིན་ནའི་ང་ཚོ་མ་སྐྱིད་པ་རོགས་རེད། ཆོག་ཆ་ཡོད་མ་རེད། ཁྱེད་སོང་ང་ད་རིང་ནི་དེ་ལྟ་ཡ་མེད་ད་ཡིན་པས་ལ། ད་ཡང་དེ་ཡང་ཀུ་ཅེ་མི་འདུག་ཨེ་རེད་ས། ལྟ་རྒྱུ་ཡོད་མ་རེད། ཡ་བྱེད་པ་བཞག་བཞག་ད་དེ་ཀུན་སྐད་ཆ་བཤད་འདི་མ་བཏང་བ་བྱས་རེད་བ། ནི་དེ་འདྲ་དེ་འདྲ་གོ་ཡ་འདུག་ཁ་པར་བཏང་ཅིག་ཕར་ཚུར་སྐད་ཆ་བཤད་དེ་འདྲ་འགྲིག་གོ་རེད་བ། ཡང་ད་དེ་དངོས་གནས་རང་ཡིན་ད། ང་ཚོ་རིམ་པས་རིམ་པས་རིམ་པས་འགྲོ་བར་ད། ཆོལ་ཁ་གི་འཐེན་འཁྱེར་ལབ་མཁན་འདི་ལ་ཁ་གཏད་བཅག་ལས་སླ་པོ་ཡོད་མ་རེད་ད། ངེད་ལ་ཐ་མ་ཉེ་ད་ནང་བཞིན་རེད། མངར་མོ་ཞིམ་པོ་རུ་ཡོད་ས་རེད། ཆོལ་ཁ་འཐེན་འཁྱེར་ཤེས་མཁན་སུ་རེད་ཧ་གོ་ཡོད། ཁག་ཤོས་དེ་འདི་རེད། ཕྱི་གི་དགྲ་ཡིན་པ་དཔེ་གསལ་པོ་རེད། རྒྱ་མིའི་གདོང་གཅིག་ཡོད་རེད། དོལ་རྒྱལ་རྗེས་འབྲང་ང་གསལ་པོ་ཞེ་དྲག་རོགས་འདི་མཐོང་ཡ་ཡོད། ནང་གི་དགྲ་དེ་སུ་རེད་ཟེར་ན་སོ་སོ་ཨ་ཞང་རེད། སོ་སོ་ཨ་ཁུ་རེད། སོ་སོ་པཱ་ལགས་ཨ་མ་ལགས་རེད་ད། རེད། ད་ལས་འོས་ཤོག་འདི་རེད་བ། སོ་སོ་ཆོལ་ཁ་བླུག་དགོས་རེད་ད། ང་ཆོལ་ཁ་ག་འདི་ཧ་གོ་གི་མ་རེད་ཟེར། ངས་ལབ་ཀྱི་འདུག་འདི་ཧ་གོ་ཤོག་ཆོལ་ཁ་ཧ་གོ་གི་མ་རེད། ཁ་སང་ང་ས་བོད་གཞུང་སློབ་གྲྭ་ཕྲུ་གུ་སློབ་མཁན་གཅིག་དང་ཨིན་ཇི་སློབ་གྲྭ་ཕྲུ་གུ་གཉིས་རྩེད་ཤོར་འདུག་བ། ང་བོད་པ་ཞེ་པོ་ཡིན། སེམས་ཤུགས་ཞེ་པོ་ཡིན་ལབ་ཡིན་ས་རེད། ཨིན་ཇི་སློབ་གྲྭ་འགྲོ་མཁན་དེ་གིས། བོད་གཞུང་སློབ་གྲྭ་ཏོག་ཙམ་ཁ་རྒྱག་པ་ཡོད། ཡ་ཡ་ཁྱེད་རང་དངོས་གནས་ཡིན་པས་ཡིན་ལབ་འདུག་བ། ཨ་ནི་ཁྱེད་རང་ཆོས་བརྒྱུད་ག་རེ་ཡིན་པས། ཆོས་ལུགས་ག་རེ་ཡིན་པས་ལབ་འདུག་བ། ཁོ་ཧོན་ར་ཐོ་ལན་རྒྱག་ཐུབ་མི་འདུག་བ། ཁོ་ལམ་སང་གྲོགས་པོ་ཞིག་ལ་ཁ་པར་བཏང་། ཁེ་ན་ཌ་ནིའུ་ཡོག་ནས། ཨོའེ། ང་ལ་ཆོས་ལུགས་ག་རེ་རེད་སྐད་ཆ་དྲིས་འདུག་ང་ཆོས་ལུགས་ག་རེ་རེད་ཟེར་ན་སྐད་ཆ་དྲིས་འདུག་ཨ་ནི། ཁྱེད་རང་ཆོས་ལུགས་ག་རེ་རེད་ཤེས་ཀྱི་ཡོད་པས་ཟེར་ན། ང་ཅིག་གོ་ད་མྱོང་། ཨ་ནི་ག་རེ་ག་རེ་རེད་ཟེར་ལབ་འདུག་དགེ་ལུགས་ཟེར་འདུག་ཟེར། རེད་ལབ་འདུག་དེ་ནས་ཁམས་པ་ཨ་མདོ་ཟེར་འདུག་ཟེར། ཆོས་ལུགས་མགོ་ཚོས་པོ། ཁ་སང་ངས་འདི་ཞུས་སོང་བས། ང་ད་ལྟ་དྭང་ཞབས་པ་ཞེས་ཊི་བེཊ་སྐོར་ཞུ་མཁན་དེ་ནི་སེམས་ཤུགས་ཆེ་དམ་ས་ལ་ཡོང་གི་རེད། དྭང་ཞབས་བྱིངས་དེ། ང་ཚོ་སྐད་ཆ་བཤད་བསྡད་དེ་རེད་བ། ངས་དགོང་དག་ཁ་ལག་དང་སྐད་ཆ་བཤད་དེ་ད་ངས་ཁོང་ཚོ་ད་ཨ་རི་འཚར་ལོངས་བྱེད་རྒྱུ་དེ་འདྲ་རེད། སེམས་ཤུགས་ཆེན་པོ་ཞེ་པོ་ཡོད་ཟེར་གི་འདུག་ཨ་ནི་ངས་ཁ་ལག་བཏང་བསྡད་པའི་སྐད་ཆ་བཤད། ཨ་ནི་བུད་མེད་ཅིག་འདུག་གཞོན་གཞོན་ཅིག་ང་སེམས་ཤུགས་ཞེ་པོ་ཡོད་ས། གཞི་རྩའི་ད་ང་དེ་ཁྱེད་རང་བོད་མི་སྒྲིག་འཛུགས་ལ་དང་བླངས་བྱས་ནས་སླེབས་ཀྱི་ཡོད། ད་དངོས་གནས་བྱས་ན་ད་ང་རང་བཙན་རྩོད་མཁན་ཡིན་ས་ཡོད་རེད་བ། རང་བཙན་རྩོད་མཁན་ནི་འགྲིག་གི་རེད་བ། ང་ཚོ་རང་བཙན་རྩོད་མཁན་བོད་མི་སྒྲིག་འཛུགས་ཀྱི་ཅིག་ཞེ་པོ་ཅིག་ཡོད་རེད་བ། དུང་དཀར་གཏུག་གི་ཡོད་ས་རེད། དེ་གང་ཡོད་མ་རེད་ཟེར་ན་ཡིན། ང་ཉིན་གུང་རང་གླུ་གར་རྒྱབ་མཉམ་དུ་ཁ་ལག་ཟ་ཡིན་ད། སྲིད་སྐྱོང་ཁྱེད་རང་ཧ་གོ་གི་ཡོད་ད་ཟ་ཆ་ཞིག་ད་འདི་ལ་རེ་ངས་འགྲོ་གི་རེད་ཞེད་གི་རེད་ཅིག་འཚེར་གི་རེད་བསམ་ཡིན་ཟེར། དེ་ག་ཡ་ཧ་ལས་མི་འདུག་ཁྱེད་རང་སུ་མཉམ་དུ་ཁ་ལག་ཟ་ན་འགྲིག་གི་རེད་བ་ཟེར་ནས་འོང་། མ་གཞི་ཁྱེད་རང་རང་བཙན་རྩོད་མཁན་ཡིན་ན་རྒྱལ་རབས་ལོ་རྒྱུས་ཤེས་དགོས་རེད་ད་ཟེར་ནས། ཤེས་ཀྱི་ཡོད་ས། ག་འདྲ་ཤེས་ཀྱི། འཇམ་དབྱངས་ནོར་བུ་རྩོམ་ཚང་མ་ཀློག་མྱོང་ཡོད་ས། དཔེ་ཡག་པོ་རེད་ཟེར་ནས་རེད་བ། ཡིན་ད་ངས་ཁྱེད་རང་ཚོད་ལྟ་བྱེད་ཀྱི་ཡིན་ད་ཟེར་ནས། ད་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་གོ་རེད། ང་ཚོས་ད་རྒྱལ་པོ་ཡོད་ནའི་མེད་ནའི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་གོ་རེད། སུ་སུ་རེད་ཟེར་ལབ་རེད་བ། འདིར་ཁོ་ཚོ་མང་པོ་གཅིག་གིས་སྲོང་བཙན་སྒམ་པོ་ཟེར། ད་ད་གིན་སེམས་ཤུགས་ཆེ་ཤོས་དེ་རེད། ད་རང་བཙན་རྩོད་མཁན་ཟེར་གི་གླང་དར་མ་ཟེར། ད་གད་མོ་ཞེ་དྲག་མ་ཤོར་ལ། མཇུག་མ་ཁྱེད་རང་སྤུ་གུ་རང་གི་གླང་དར་མ་པཱ་ལགས་གླང་དར་མ་ལབ་ཡོང་། ད་གླང་དར་མ་ད་དཔེ་རེད། ད་ཁ་སང་ང་ཚོ་བཀའ་ཤག་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་པར་ཡོད་རེད། སྐུ་ཕྲེང་ལྔ་པ་སྐུ་ཕྲེང་14་པ་རེད། ད་དེ་འདྲ་གཞོན་སྐྱེས་དངོས་གནས་རང་སློབ་སྦྱོང་ཚད་མཐོ་པོ་ཞེ་པོ་རེད་འདུག་ད། ང་ནི་ཁེ་ན་ཌ་ལས་ཀ་མཐོ་པོ་ཞེ་པོ་བྱེད་དགོས་འདུག་ཨ་ནི་མོ་རང་སླེབས། ངས་ལབ་ཡིན། ད་ང་ཚོ་གཞོན་སྐྱེས་འདི་འདྲས་རེད། ད་གླང་དར་མ་ཤེས་ཀྱི་མ་རེད། ང་ཤེས་ཀྱི་ཡོད་ས། Are you sure? Of course. ད་ཅག་ཧམ་པ་ཡོད། Of course. ཨ་རི་འཚར་ལོངས་བྱེད་ཡོད། Of course. སུ་རེད་ཟེར་ན་གླིང་རྒྱ་ས་རེད། ང་དངོས་གནས་ངུ་དགོས་ཡི་རླུང་ལངས་པ་ཧ་ཡ་གོ་མ་སོང་། གད་མོ་ཤོར་བ་ད་ག་རེ་བྱེད་བར་ད། Of course. རེད། ད་དུང་ལབ་སྟངས་བ་ཁོ་ཤེས་ཀྱི་ཡོད་མ། ང་ཤེས་ཀྱི་ཡོད། I know ས་ཡོད་རེད། སུ་རེད་ཟེར་གླིང་རྒྱ་ས། དེ་བེད་ཁོ་ར་གདོང་ལ་ས་གླིང་རྒྱ་ས། ཨ་དམ་ཆོས་རྒྱལ་མེས་དབོན་རྣམ་གསུམ་གཅིག་ག་འདྲས་རེད་ཟེར་ལབ་རེད་བ། ང་འདི་ལས་གོ་མྱོང་མེད་ཟེར། ཆུང་ཆུང་སྐབས་ནས་འདི་དང་གཅིག་ད་ཡིན་པ་རེད་བ། གསུམ་ནས་གཅིག་ད་གཉིས་ད་ཤེས་ཀྱི་ཡོད་མ་རེད་ད། ད་དེ་འདྲས་རེད་ད། ད་དེ་འདྲས་ཆགས་ཀྱི་རེད་ད་ང་ཚོ་གཞོན་སྐྱེས་ཚོ། འདི་སོང་ཙང་གཞོན་སྐྱེས་ཚོ་ལ་ང་ད་སོ་སོ་ལ་དེ་གཞོན་སྐྱེས་ཁོ་རང་ཚོ་ད་རང་ཟེར་གྱི་ཡོད། ཨིན་ཊི་གྷི་རེཊ་བྱེད་དགོས་རེད། ཨེ་སི་མི་ལེཊ་བྱེད་རྒྱུ་ཡོད་མ་རེད་ཟེར་བ། ད་དཔེར་ན་ཧྥ་རན་སི་སླེབས་པ་རེད། ཧྥ་རན་སི་རྒྱལ་ཁབ་བཀའ་དྲིན་ཆེན་པོ་ཞིག་རེད། བཀའ་དྲིན་བསམ་དགོས་གོ། ཧྥ་རན་སི་གི་ཁྲིམས་དང་བཅའ་ཁྲིམས་སྒྲིག་གཞི་འཁྱེར་དགོས་རེད། དེ་འཁྱེར་དགོས་རེད། ཡ་རབས་བཟང་སྤྱོད་བྱེད་དགོས་རེད། ཧྥ་རན་སི་སྐད་སྦྱང་དགོས་རེད། དེ་ཚང་མ་བྱེད་དགོས་རེད་ད་ང་ཚོ། ཡིན་ནའི་ཡང་ཧྥ་རན་སི་མི་ཆགས་རྒྱུ་ཡོད་མ་རེད་ཟེར་གོ། བོད་པའི་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་དགོས་རེད། བོད་སྐད་ཤེས་ཤེས་མཁན། བོད་ཡིག་ཤེས་ཤེས་མཁན། བོད་པའི་གི་རྒྱལ་རབས་ལོ་རྒྱུས་ཤེས་མཁན་དགོས་ཀྱི་རེད། ཤེས་སོང་ངས། Integrate but don't assimilate. དེ་ཁྱད་པར་ག་རེ་འགྲོ་གི་རེད་ཟེར་ན། ཁ་སང་ཨ་རི་ལ་རེད། གཞོན་སྐྱེས་ཚོ་ངས་སྐད་ཆ་བཤད་བསྡད་ཡོད་སྐབས། Integrate, assimilate ངས་དབྱེ་བ་ག་འདྲ་བཤད་ཀྱི་རེད་ཟེར་ན། ཁོང་ཚོ་སྐད་ཆ་དྲིས་པ་ཡིན། ཨ་རི་གི་པི་རེ་སི་ཌེན་ཊི་དང་པོ་སུ་རེད་ཟེར། ཇོརྗ་ཝ་ཤིང་ཊོན། ལམ་སང་ལབ་ཀྱི་ཁོང་ཚོས། ཨ་ནི་མི་སེར་སྤེལ་ཡུལ་ལམ་ལུགས་དེ་མེད་པ་བཟོ་མཁན་སུ་རེད་ཟེར། ཚད་ཡོད་ལམ་ལུགས་དེ་མེད་པ་བཟོ་མཁན་ཨེབ་ར་ཧམ་ལིན་ཀོན། ལམ་སང་ལབ་ཀྱི་ཁོང་ཚོས། ད་ཆོས་རྒྱལ་མེས་དབོན་རྣམ་གསུམ་སུ་རེད་ཟེར་དུས་མགོ་ན་བསྡད་བསྡད་ཀྱི་ད། ཨ་རི་གི་སྲིད་འཛིན་སུ་སུ་ཡིན་ཧ་གོ་གི་ཡོད་རེད། ད་བོད་པའི་རྒྱལ་པོ་སུ་ཡིན་ཧ་གོ་གི་ཡོད་མ་རེད། ཨིན་ཇི་བཤད་ཤོག་བཤད་ཤེས་ཀྱི་ཡོད་རེད། བོད་སྐད་བཤད་ཤོག་བཤད་ཡ་མ་རེད། ཨིན་ཇི་ཀློག་ཤོག་ཀློག་ཤེས་ཀྱི་ཡོད་རེད། བའི་བལ་ཨིན་ཇི་ཀློག་ཤེས་ཀྱི་ཡོད་རེད། དཔེ་ཆ་ཀློག་ཤེས་ཀྱི་མ་རེད། མཁྱེན་སོང་ང་། དེ་ང་ཚོ་གཉིས་ཀ་དགོས་རེད། Integrate but don't assimilate. མཁྱེན་སོང་ང་། འདི་བྱེད་ཀྱི་འགྲོ་དགོས་རེད། དེ་བྱས་བྱས་ནི་ང་ཚོ་ག་ཚོད་རེད། སྙིང་དོན་གཙོ་བོ་ཞུ་ཡ་ད་ག་རང་ཡིན། ཝི་ཅེཊ་བརྒྱུད་བྱས་ལྟ་ཡ། ཆོལ་ཁ་གི་འཐེན་འཁྱེར་བྱེད་ཡ། ནང་འཁྲུག་མ་སྐྱིད་པ་བཟོ་ཡ་དེ་གི་མ་གནང་རོགས་གནང་། གཞི་རྩའི་ང་ཚོ་གང་ཟག་སྤྱི་ཡོངས་ནས་ཆབ་སྲིད་ཀྱི་གནས་སྟངས་ཡག་པོ་རེད་ཤག་གང་ཟེར་ན་2001ལོ་ལ་སྲིད་སྐྱོང་འོས་ཤོག་འོས་མི་བླུག་མཁན་རེད། སྲིད་སྐྱོང་དང་གྲོས་ཚོགས་འཐུས་མི་འོས་ཤོག་བླུག་མཁན་335བྱུང་ཤག་ཡིན་ནའི་2006ལོ་ལ་332ཞིག་མར་ཆག་ཤག་3000ཞིག་ཡིན་ནའི་2011ལོར་ང་འོས་བསྡུ་ལངས་པའི་སྐབས་ལ་རེད་ད། འོས་ཤོག་བླུག་མཁན་ག་ཚོད་ཆག་མཁྱེན་གྱི་ཡོད་པས། 0049། 3320049འཕར་འདུག་བ། 0017འཕར་ཡོད། ད་2016ལོ་ལ་འོས་ཤོག་བླུགས་ཡིན་པ་ལ། འོས་ཤོག་བླུག་མཁན་ག་ཚོད་རེད་མཁྱེན་གྱི་ཡོད་པས། 0057། དེ་སོང་ཙང་ང་སྤོབས་པ་ལྡན་པའི་ཐོག་ནས་བཤད་ཀྱི་ཡོད། ཁ་སང་ངས་ཡུ་རོ་པན་པར་ལི་མེན་ཊི་དེ་ག་ཚང་མ་བཤད་ཡིན། འཛམ་གླིང་ཡོངས་ལ་ཧྥ་རན་སི་གཙོས་པའི་གི་མང་གཙོ་རྙིང་པ་ཚང་མ་ལ་རེད་ད། འོས་ཤོག་བླུག་མཁན་ཉུང་རུ་ཉུང་རུ་འགྲོ་གི་རེད་ད། འོས་ཤོག་བླུག་མཁན་ཉུང་རུ་ཉུང་རུ་འགྲོ། ང་ཚོ་བཙན་བྱོལ་བོད་མི་སྤྱི་ཚོགས་དེ་རེད་ད། ལོ་10ལ་འོས་ཤོག་བླུག་མཁན་70%འཕར་ཡོད་རེད་ད། ད་ག་རེ་སྟོན་གྱི་ཡོད་རེད། ཆབ་སྲིད་དོ་སྣང་བྱེད་ཀྱི་ཡོད་པ་སྟོན་གྱི་ཡོད་རེད། འདི་ནང་ངས་འབོར་ཤོག་ཞིག་བཤད་ཀྱི་ཡོད། འོས་ཤོག་འཕར་ཡ་དེ་ལས་སླ་པོ་ཡོད་མ་རེད་ད་ཟེར་ལ། ང་ཚོས་འོས་ཤོག་བླུག་པ་ལ་དངུལ་སྤྲད་དགོས་རེད་ཟེར་ལ། དཔྱ་ཁྲལ་ལག་དེབ་དངུལ་སྤྲད་མེད་ན་འོས་ཤོག་བླུག་ཡ་ཡོད་མ་རེད་ཟེར་ལ། ཁྱེད་རང་ཚོ་རྒྱལ་ཁབ་འོས་ཤོག་བླུག་ན་ཧྥི་རི་རེད་བ་ཟེར་ལ། ང་ཚོ་དངུལ་སྤྲད་དགོས་རེད་ཟེར་ལ། དེ་སོང་ཙང་དཔྱ་ཁྲལ་ལག་དེབ་སྤྲད་མཁན་70%འཕར་བསྡད། ལག་པ་དང་ཡག་པོ་བརྡབས་ཏེ། ཧྥ་རན་སི་ལ་དཔྱ་ཁྲལ་ལག་དེབ་ག་ཚོད་སྤྲད་ཀྱི་ཡོད་མེད་ངས་ཤེས་ཀྱི་ཡོད་ད། ད་ལྟ་འདི་གླེང་རྒྱུ་ཡིན་ད། རེད་བ། ཚོགས་གཙོ་མ་རེད་པས། རེད་ཟེར། ཚོགས་གཙོ་བས་ཧུར་ཐག་མ་ཐག་རེད་ཤག་ད་འདི་ཡིན་ན་དངོས་གནས་རང་ད་གིན་འདི་ག་ལ་སྦོམ་ཅིག་ཞུས་བཞག་ན་མ་རེད་པས། འདི་སོང་ཙང་ད་ང་ཚོ་གཟི་བརྗིད་རེད་དོ། ཡ་གོང་ས་མཆོག་གིས་མང་གཙོ་གསོལ་རས་གནང་རེད། ད་དངོས་གནས་བྱས་ན་འོས་ཤོག་བླུག་མཁན་འཛམ་གླིང་ཉུང་རུ་འགྲོ་གོ། ང་ཚོ་མང་རུ་འགྲོ་གོ། ཕྱི་རྒྱལ་མི་ཚོ་ཧོན་འཐོར་གོ་འདུག་བ། མང་གཙོ་ཚད་དང་ལྡན་པ་རེད་ཤག་འདི་འོས་འདོད་གང་ད། ད་འདི་ག་རེ་སྟོན་གོ་རེད་ཟེར་ན། ཆབ་སྲིད་ལ་དོ་སྣང་བྱེད་མཁན་ཆ་ཤས་ལེན་མཁན་མང་རུ་འགྲོ་གི། འདི་དཔེ་ཡག་པོ་རེད། ད་འདི་ན་གཞོན་སྐྱེས་མང་རུ་ཞེ་པོ་འགྲོ་གི་འདུག་འདི་ང་ཚོ་མ་རྩ་རེད། རྒྱ་མི་ཡིན་ནའི་བལྟས་ཡོང་དུས་སྒང་ལ་གྲངས་ཀ་དེ་གོ་སོང་བ། གྲངས་ཀ་ད་ལྟ་གོ་སོང་བ། 335རེད། 332ནས་49ནས་059ནས་གྲངས་ཀ་དེ་གོ་དུས་སྒང་རྒྱ་ནག་གཞུང་ངོས་ནས་རྩིས་རྒྱག་གོ་རེད་ད། ཨོ། བཙན་བྱོལ་བོད་མི་ཚོ་དྲག་ཡ་མི་འདུག་ད། ལས་སླ་པོ་མ་རེད་འདུག་ད། ཁོ་ཚོ་རྩ་དོན་མུ་མཐུད་ནས་རྩོད་ཡ་རེད་འདུག་ད། ཆབ་སྲིད་ལ་ཆ་ཤས་ལེན་མཁན་མང་རུ་མང་རུ་འགྲོ་གི་འདུག་ཇི་ནི་ཝ་ལ་སྐད་འབོད་རྒྱག་མཁན་མང་རུ་འགྲོ་གི་འདུག་ནིའུ་ཡོག་ལ་ཁ་སང་སྐད་འབོད་རྒྱག་མཁན་མང་རུ་འགྲོ་གི་འདུག་རྡ་རམ་ས་ལ་ལ་གྲོས་ཚོགས་བཏང་མཁན་མང་རུ་འགྲོ་གི་འདུག་རྡ་རམ་ས་ལ་ལྟད་མོ་བཏང་མཁན་ཁོ་རང་མང་རུ་འགྲོ་གི་འདུག་འདི་དངོས་གནས་རང་གཟི་བརྗིད་རེད་ད། ང་ཚོ་བྱས་རྗེས་ཆེན་པོ་རེད་ད། འདི་སོང་ཙང་ཆབ་སྲིད་ལ་ཆ་ཤས་མང་ཙམ་ལེན་དགོས། ཡིན་པས་ལ། ད་འདི་རྒྱབ་ལ་ག་རེ་ཡོད་མེད་ཧ་གོ་གོ་ར། ཕྲུ་གུ་ཆུང་ཆུང་ཞིག་ཡིན་ཟེར། དཔྱ་ཁྲལ་ལག་དེབ་ཡོད་མཁན་ཚོ་ཡིན་ཟེར། དཔྱ་ཁྲལ་ལག་དེབ་མེད་མཁན་ཚོ་ཡིན་ཟེར། འདི་སོང་ཙང་དཔྱ་ཁྲལ་ལག་དེབ་གནང་ཡ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པ་རེད་བ། དེ་ཚོ་མི་རེ་རེ་གནང་ཡོང་དུས་སྒང་ལ་ཨ་ལས་ང་ལ་ཁ་བཏགས་ཡིན། ཡ་ཐུགས་རྗེ་ཆེ་ལོ། དེ་སོང་ཙང་། དཔྱ་ཁྲལ་ལག་དེབ་མི་རེ་རེ་གནང་ཡོང་དུས་སྒང་ལ་ཁྱེད་རང་ཚོ་གལ་ཆེ་ཆུང་ག་ཚོད་མེད་ཧ་གོ་མ་རེད། རེད་བ། ཚེ་དཔྱ་ཁྲལ་ལག་དེབ་ང་དཔྱ་ཁྲལ་མ་རེད་ཁྱད་པར་ག་རེ་ཡོད་བསམ་གི་རེད་བ། སྡོམ་རྒྱག་ཡོང་དུས་སྒང་ལ་335་ནས་32་ནས་49་ནས་59་ཟེར་དུས་སྒང་ལ་ང་ཚོའི་གི་རྩ་དོན་གྱི་བྱས་རྗེས་ཆགས་ཡོད། བྱས་རྗེས་ཆགས་འདུག་ཆགས་མི་འདུག་ངོམ་སུ་ཆོག་པ། ཨ་རི་ཡིན་ནའི་ཧོན་འཐོར་གི་འདུག་གྲོས་ཚོགས་འཐུས་མི་ཡིན་ནའི་རེད། ད་ཁ་སང་ནན་སི་པེ་ལོ་སི་ཕེབས་པའི་སྐབས་ང་ཚོ་དེ་འདྲ་ཡིན་ད་ཟེར་དུས་ཁོ་ཚོ་ཧོན་འཐོར་གི་འདུག་བ། ག་འདྲ་བྱེད་དགོས་ཡོད་ཟེར་གི་འདུག་དེ་ག་རེ་སྟོན་དགོས་ཟེར་ན་མི་མང་ནང་ལ་ཆབ་སྲིད་ལ་དོ་སྣང་རྩ་དོན་ལ་སེམས་ཤུགས་ཁུར་འཁྱེར་མཁན་མང་རུ་འགྲོ་དགོས་རེད། རྒྱལ་ཞེན་མང་རུ་འགྲོ་དགོས་རེད། དེ་སོང་ཙང་མི་རེ་རེ་གི་དཔྱ་ཁྲལ་ལག་དེབ་གནང་བ་འདི་གིས་སྤྱི་ཡོངས་ནས་ཕན་ཐོགས་ཆེན་པོ་ཞིག་ད་ཡོད། ཕྱོགས་གཅིག་ནས་ད་བོད་པ་ཡིན་ཟེར་དུས་སྒང་ལ་བོད་སྐད་རྒྱག་པ་ཙམ་བོད་ཆས་གོན་པ་ཙམ་གྱིས་བོད་པ་མ་རེད། ད་སྤྱིར་བཏང་ད་ཤ་དང་རུས་དེ་བོད་པ་རང་རེད་ད། ད་ང་བོད་པ་ཡིན་ཟེར་རྩ་དོན་རྩོད་མཁན་མི་ཅིག་རེད་བ། རྩ་དོན་རྩོད་མཁན་ཡིན་པ་ཁྱེད་རང་ཚོ་ལག་ཁྱེར་ཅིག་དགོས། ལག་ཁྱེར་ག་ཚོད་དཔྱ་ཁྲལ་ལག་དེབ་རེད། དེ་གོང་ས་མཆོག་ཡིན་པ་ཡིན་ན་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་གོང་ས་མཆོག་ཡིན་ད་དཔྱ་ཁྲལ་ལག་དེབ་ཕུལ་གི་ཡིན། རེད་བ། བྱས་དཔྱ་ཁྲལ་ལག་དེབ་ཨང་གྲངས་ཡིན་ན་777777། Lucky number 7། གོང་ས་མཆོག་ཡིན་ཆེད་དུ་མངགས་ནས་ཆབ་སྲིད་དུ་གནད་འགག་ཆེན་པོ་ཞིག་ཆགས་ཡོད། དེ་སོང་ཙང་རྣམ་པ་ཚོ་དཔྱ་ཁྲལ་ལག་དེབ་མང་ཙམ་གནང་ཡིན་པས། ཨ་ནི་སེམས་ཁྲལ་མ་གནང་ལོ། དཔལ་འབྱོར་སྒང་ལ་ཕན་གྲོགས་ཡོད། ཕན་ན་ག་གནང་གི་རེད་ཟེར་ན། ད་ཡང་ང་ལོ་10་སྤྲད་མེད། ད་ཡང་ལོ་15་སྤྲད་རྒྱུ་བྱུང་མ་སོང་། ད་ལྟ་ང་སྟོང་ཕྲག་ཁ་ཤས་དེ་འདྲ་རྩ་ནས་མ་རེད། དཔལ་འབྱོར་གནས་བབ་ཐོག་ནས་གནང་ཐུབ་ཀྱི་མེད་ན་ཆག་ཡང་ཞུ་ཡ་ཡིན། ན་ང་ད་ལན་སྒོར་མོ་1་ལས་སྤྲད་ཐུབ་ཀྱི་མི་འདུག་སྒོར་མོ་10་ལས་གནང་ཐུབ་ཀྱི་མི་འདུག་སྒོར་མོ་100་ལས་གནང་ཐུབ་ཀྱི་མི་འདུག་མཇུག་མ་ལོ་ནས་ང་སྒོར་མོ་36་གནང་གི་ཡིན་ནའི་56་གནང་གི་ཡིན་ག་རེ་ཡིན་ན་གནང་གི་ཡིན་ཟེར་བྱས་པ་ཡིན་ན་འགྲིག་གོ། དེ་ཆག་ཡང་ཞུ་ཡ་ཡོད། ཆག་ཡང་ནི་ག་འདྲ་ཞུ་ཅི་ས་གནས་འཐུས་ཚོགས་བརྒྱུད་ནས་དེ་ཧྥ་རན་སི་ང་ཚོ་འབྲེལ་མཐུད་པ་འདུག་བ། རྣམ་རྒྱལ་ལགས་ལས་ཁུངས་ནས་ཆག་ཡང་ཞུས་པ་ཡིན་ན་ང་ད་ལན་ད་ལོ་10་ཕྱིན་སོང་གནང་ཐུབ་ཀྱི་མི་འདུག་ད་ལན་ང་སྒོར་མོ་10་མིང་འདོན་ཆེད་དུ་ཡིན། འོས་མེད་སྒོར་མོ་100་ཞལ་འདེབས་རྒྱག་གི་ཡིན། མཇུག་མ་ལོ་ནས་ང་ག་རེ་གནང་ཐུབ་པ་གནང་གི་ཡིན། ལས་ཀ་མེད་ན་སྒོར་མོ་36་གནང་ཐུབ་ཀྱི་མེད། ཡོད་མེད་ན་སྒོར་མོ་56་གནང་གི་ཡོད་མེད་ན་སྒོར་མོ་98་གནང་གི་ཡིན། རྣམ་པ་ཚོ་གདམ་ག་རེད། ཆག་ཡང་ཞུ་ཡ་ཡོད། སེམས་ཁྲལ་བྱེད་དགོས་མ་རེད། ད་འདི་ང་ཚོ་བཀའ་ཤག་ལས་སླ་པོ་ཞེ་པོ་བཟོས་ཤག་དེ་བྱས་ན་པ་ཀི་ནས་བླུག་དུས་ཁར་སྐྱིད་པོ་འདྲ་པོ་ཞིག་དཔྱ་ཁྲལ་ལག་དེབ་རེད་མ་རེད་པས། ནང་ལ་མཆོད་བཤམས་ལ་འདུག་སེ་བྲིས་པའི་མཉམ་དུ་ཟུར་དུ་དཔྱ་ཁྲལ་ལག་དེབ་འདུག་སེ་བྲིས་བཞག་པ་ཡིན་ནའི་ཡང་རྫིག་པོ་འདྲ་པོ་ཞིག་ཡོད་རེད་ད་ཡང་། དེབ་ལྗང་ཁུ་གཅིག་ལས་ཡོད་མ་དེ་ལ་གཟི་བརྗིད་ཅིག་ཡོད་མཐོང་ཅིག་ཡོད་ཁོང་། མཁྱེན་སོང་ངས། དཔྱ་ཁྲལ་ལག་དེབ་དངུལ་བསྡུས་བཞག་རྒྱུ་དེ་གཞི་རྩའི་ཡང་རོགས་དངུལ་ལ་ང་ཚོ་བརྒྱ་ཆ་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་ལ་རེད་ད་བརྒྱ་ཆ་5་6་7་ལས་ད་མ་རེད་ད། བརྒྱ་ཆ་99་ད་ལྟ་ཕྱི་ལོགས་ཐབས་ཤེས་བྱེད་དགོས་བཀའ་ཤག་གིས། དེ་ད་གིན་ཟེར་གི་འདུག་བ། ས་ཡ་མང་པོ་ཆགས་བསྡད་རེད་དང་སོང་བལ་ཡུལ་ལ་འབུམ་མང་པོ་གནང་དགོས་ཟེར་གྱི་འདུག་བ། དེ་ཚང་མ་ཕྱི་ལོགས་བརྒྱ་ཆ་93་ཕྱི་ལོགས་ཐབས་ཤེས་བྱེད་དགོས་ད། འདི་ང་ཚོ་བྱེད་ཀྱི་རེད། ཡིན་ན་བརྒྱ་ཆ་6་7་ཁྱད་པར་ག་རེ་རེད། འདི་ཡང་ཆབ་སྲིད་དོན་དག་ལ་དཔྱ་ཁྲལ་ལག་དེབ་དངུལ་ག་པར་བཏང་སྟངས་རེད། འདི་ཡང་ཕན་ཐོགས་ཆེན་པོ་ཡོད། དེ་སོང་ཙང་དཔྱ་ཁྲལ་ལག་དེབ་གནང་མཁན་མང་ཟིན་ད་ལོ། རྣམ་པ་སེམས་ཁྲལ་རྩ་ནས་མ་གནང་། དེ་ཆག་ཡང་འདི་གའི་ཚང་མ་ཡོད་ཡོད་པ་རེད། གཞི་རྩའི་ཡང་བོད་མི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་ད་ཡང་། 2011་ནས་2017་བསྡོམས་པ་ཡིན་ན་ང་ཚོའི་གི་དཔལ་འབྱོར་ཅིག་ཡོད་རེད་པ། བ་ཇེޓ་ལྡབ་ལོག་མང་ཆགས་བསྡད་རེད། ཌ་བལ། དཔལ་འབྱོར་ཡག་ཐག་ཆོད་ཆགས་བསྡད། ད་འདི་ལྡབ་ལོག་ཆགས་ཙང་། ལག་པ་བརྡབ་དགོས་རྒྱུ་མཚན་ཧ་གོ་མི་འདུག་འདི་ལས་ཚུར་སླེབས་ཡ་ཡོད་ན་བསམ་བྱས་བྱེད་དགོས་མེད་ད་ཡིན་ཤག་ལྡབ་ལོག་ཆགས་ཙང་དེ་ཚུར་སླེབས་ཡ་ཡོད་མ་རེད་ཟེར་མཁན་ཞུ་རོགས་བྱེད། རྗེས་བྱས་ཚོགས་གཙོ་ལ་འོ། ཕ་གིའི་དངུལ་ས་ཡ་མང་པོ་འདི་རྒྱ་གར་ལ་ཡོད་པའི་བོད་པའི་སྐྱབས་བཅོལ་བ་ཆེད་དུ་རེད་ད། རེད། ཧྥ་རན་སི་ལ་ཡོད་པའི་ཧྥ་རན་སི་མི་སེར་ཆེད་དུ་མ་རེད་ད། ང་ཚོ་སྐྱབས་བཅོལ་བ་ཆེད་དུ་རོགས་དངུལ་ལེན་དགོས་རེད། ཕ་གིའི་སྐྱབས་བཅོལ་བ་ར་ཆེད་དུ་གནང་དགོས་ཀྱི་རེད། ཨ་ནི་ཕ་གི་ལ་ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཡར་རྒྱས་འགྲོ་བསྡད་ཡོད། སི་ཀོ་ལར་ཤིབ་ཡིན་པ་ཡིན་ནའི་ཡང་ད་སྔོན་མ་ཡིན་ན་སློབ་ཕྲུག་200་300་གནང་ཐུབ་གོ། ད་ཚོ་ལོ་600་ལ་སྤྲད་གོ། ཨ་ནི་ང་ཚོ་སློབ་སྦྱོང་བསླབ་སྟངས་ཅིག་ཡོད་རེད་པ། འཛིན་གྲྭ་ཚང་མ་ང་ཚོ་འདི་བཟོས་གོ་རེད། དཔེ་མཛོད་དམིགས་བསལ་རེད་ད། Early Grade Reading EGR ལབ་མཁན་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ད་འདི་བྱས་པ་ཡིན་ན་ཀིན་ཌར་གཱར་ཌེན་ནས་འཛིན་གྲྭ་ལྔ་པ་བར་དུ་ང་ཚོ་སློབ་སྦྱོང་ཤུགས་རྒྱག་ཡ་ཡོད་ནའི་མེད་དེ་རྒྱག་གོ་རེད། སློབ་ཚན་སློབ་ཕྲུག་ཟབ་སྦྱོང་སྤྲད་པ་ཚང་མ་སྦྱོང་བརྡར་སྤྲད་པ་དེ་རྒྱག་གོ་རེད། འཛིན་གྲྭ་རེ་རེ་དཔེ་མཛོད་བཟོས་ཟེར། ནམ་རྒྱུན་ཡིན་ན་སློབ་གྲྭ་གཅིག་ལ་དཔེ་མཛོད་ཁ་ཁ་ཡོད་རེད་པ། ཨ་ནི་སློབ་གྲྭ་སློབ་སྦྱོང་བྱས་དཔེ་མཛོད་དེབ་ལྟ་ག་འགྲོ་དགོས་རེད་མ་རེད། འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་བཟོས་དགོས། ད་འཛིན་གྲྭ་ལྔ་པ་བར་དུ་བཟོས་རེད། འཛིན་གྲྭ་རེ་རེ་ནང་ལ་ཀློག་དེབ། སྒྲུང་དེབ། 250 300 བྱུང་མ་བྱུང་ན་500་བཟོས་རེད། དེ་སོང་ཙང་ཕྲུ་གུ་རེད་པ་དཔེ་མཛོད་འགྲོ་མ་དགོས་བྱས། འཛིན་གྲྭ་ནང་རང་སློབ་ཀློག་ཆོག་ཆོག་ད་འདི་གང་ཚ་སློབ་སྦྱོང་བསླབ་སྟངས་ཀྱི་ཐབས་ཇུས་འདི་དཔེ་གསར་པ་ཁྱད་ཆོས་ཆེན་པོ་ཞེ་དྲག་རེད་ཤག་འདི་ལག་བསྟར་བྱེད་དགོས་རེད། ཨ་ནི་དགེ་རྒན་ལ་རང་དབང་ཡོད་པ། ཤེས་ཡོན་ཐོག་ནས་དངོས་གནས་རང་ཡར་རྒྱས་འགྲོ་གི་ཡོད། ད་ག་ནང་བཞིན་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་སྨན་བཅོས་ལྟ་སྐྱོང་ལས་གཞི་ཞིག་ཡོད་རེད་པ། ང་ཚོ་Tibetan Medicare System ཟེར་གི་རེད། སྔོན་མ་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་ལོ་རེ་རེ་ལ་མི་200 300ལ་སྨན་བཅོས་ལྟ་རྟོག་བྱེད་ཐུབ་ཀྱི་ཡོད་རེད། ད་ན་ནིང་ལོ་ག་ཚོད་རེད་མཁྱེན་གྱི་ཡོད་པས། 1550ཐམ་པ། སྔོན་མ་ཡིན་ན་འབུམ་30 40བཏང་གི་ཡོད་རེད། ན་ནིང་ལོ་འབུམ་130ཐམ་པ་བཏང་རེད་ད། དེ་ལ་དེ་1550ལ་ང་ཚོ་ཕེ་ད་སྙོབ་ཐུབ་ཀྱི་ཡོད་རེད། སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད་བྱས། Health Insurance ཟེར་བ་བཟོ་གི་ཡོད་རེད། ད་སྐྱོ་བོ་དང་ཉམ་ཐག་དང་དཔལ་འབྱོར་འབྲིང་ང་སོགས་ལ། ད་ག་ནང་བཞིན་ང་ཚོ་དངུལ་ཁང་ཕྱེ་གི་ཡོད་རེད་ད། ད་གིན་དེ་ཚོགས་གཙོ་གསུངས་པ་ད་ག་རང་རེད། སུད་ཊར་ཚོང་པ་ནང་མི་སྟོང་ཕྲག་གཅིག་ལ་འབུམ་100 100 100 100གཡར་གྱི་ཡོད་རེད། ས་ཡ་100ཐམ་པ་ང་ཚོ་བུ་ལོན་གཡར་གྱི་ཡོད་རེད། ད་ད་ལོ་ང་ཚོ་ས་ཡ་100ཡང་སྣོན་པ་རྒྱག་ཡིན། ད་ས་ཡ་200གཡར་ཡིན། རྒྱ་གར་ལ་རེད་ད་ཡང་། སྐྱབས་བཅོལ་ལག་ཁྱེར་ཡོད་མཁན་ཚོ་ལ་རེད་ད། ཚོང་རྒྱག་མཁན་ཚོ་ལ་ང་ཚོ་མ་རྩ་གཡར་ཡ། ད་དངུལ་ཁང་ང་ཚོ་རང་བོད་མི་བོད་པའི་རང་གི་དངུལ་ཁང་ད་གཞུང་དང་རྒྱལ་ཁབ་ནང་བཞིན་བྱེད་དགོས་རེད། གཞུང་རྒྱལ་ཁབ་ཡིན་པ་ཡིན་ན་health insurance དགོས་རེད་པ། སོ་སོ་དངུལ་ཁང་དགོས་རེད་པ། དངུལ་ཁང་། དེ་ནས་དཔྱ་ཁྲལ་ལག་དེབ་ད་མང་རུ་འགྲོ་གི་རེད་པ། ཡང་བོད་མི་སྒྲིག་འཛུགས་ལ་དངུལ་མང་རུ་སླེབས་ཡ་ཡིན་པ་རེད་པ། རེད་པས་མ་རེད་པས། བྱས་བྱས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ང་ཚོ་ད་ཡར་རྒྱས་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་ནས་ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་Tibetan Rehabilitation Policy Act ད་2014སྒང་ལ་རྒྱ་གར་ལ་ཡོད་པའི་བོད་པ་སྒང་སྲིད་བྱུས་ཤིག་ཐོན་ཡོད་རེད། རྒྱ་གར་གཞུང་གིས། དཔེ་བཀའ་དྲིན་ཆེན་པོ་རེད་ད། སྔོན་མ་ཡིན་ན་ང་ཚོ་ག་རེ་སྐྱབས་བཅོལ་བ་རེད་པས། ཕྱི་རྒྱལ་མི་རེད་པས། བོད་པ་རེད། ག་རེ་རེད་མ་རེད་ཟེར་ཆོག་རེད་པ། ད་དེ་དཔེ་ཁོ་སྲིད་བྱུས་ནང་དཔེ་གསལ་པོ་ཡོད་རེད། བོད་བཙན་བཟུང་བྱས་པ་ནས་བཟུང་། རེད་ད། བཙན་བཟུང་བྱས་པ་ནས་བཟུང་ཨ་ནི་རྒྱ་གར་ལ་བོད་པ་མང་པོ་འབྱོར་བསྡད་ཡོད་རེད། འདི་གའི་བདེ་སྡུག་ལྟ་ཡ་རྒྱ་གར་གཞུང་གི་འགན་རེད། ཨ་ནི་བདེ་སྡུག་ལྟ་གི་ཡིན་ཟེར་བྱས་བྱས་སྲིད་བྱུས་ཁོ་རང་ཡོད་རེད། འདི་བརྒྱུད་བྱས་ད་ང་ཚོ་གཞིས་ཆགས་ཚང་མ་ཁྲིམས་མཐུན་བཟོ་དགོས་རེད། ང་ཧང་སངས་སོང་དངོས་གནས་རང་། ཀོ་ལེ་གལ་ཕྱིན་པ་ཡིན། བན་དྲ་ཕྱིན་པ་ཡིན། ར་བང་ལ་ཕྱིན་པ་ཡིན། གཞིས་ཆགས་མང་ཆེ་ག་རེ་རེད་མཁྱེན་གྱི་ཡོད་པས། ཁྲིམས་མཐུན་དེབ་སྐྱེལ་བྱེད་རྒྱུ་རེད་འདུག་བ། ད་ལྟ་ཕ་གིར་ཏེ་སི་ཏར་ལས་ཁུངས་འགྲོ་དུས་སྒང་ལ་ཕ་གིར་ང་ཚོ་གཞིས་ཆགས་བྱས་བྱས་ལོ་20 30 40འགྲོ་གི་རེད། ག་བ་ག་བ་ད་ལྟ་ད་ཤིང་ནགས་རང་རེད་ཟེར། ས་བཀྲ་ན་ཤིང་ནགས་རེད་ད་ལྟ་ཡིན། སྔོན་མ་དབུས་ནས་ཡིག་ཆ་ཞིག་ན་འདི་བརྒྱུད། ང་གཞིས་ཆགས་ཤིག་བསྡད་དེ། ད་འདི་གའི་ཚང་མ་ཁྲིམས་མཐུན་བྱས་བྱས་ད་ཁ་སང་བེ་ལ་ཀུ་པི་ཆགས་པ་རེད། མ་ཚད་ཁ་སང་འདི་མོན་གྷོར་ཆགས་པ་རེད། ཧུན་སུར་ཆགས་པ་རེད། བེ་ལ་ཀུ་པི་ཆགས་འགྲོ་བྱེད་ཀྱི་ཡོད། ཀོ་ལེ་གལ་བྱས་ད་ང་ཚོ་གཞིས་ཆགས་ཚང་མ་ཁྲིམས་མཐུན་བཟོས་དགོས་རེད། ད་མཇུག་མ་ཁྲིམས་ཁང་ཕྱིན་པ་ཡིན་ན་ཁ་མཆུ་ཐོབ་པས། ད་དེ་ནས། ད་ལྟ་གང་ས། རྣམ་པ་ཚོ་ད་མཇུག་མ་ལོ་དྷ་རམ་ས་ལ་ད་ལོ་རེད། ད་ལོ་ལོ་མཇུག་སྤྱི་ཟླ་10པ་དྷ་རམ་ས་ལ་ཕེབས་ཤོག་ཨ། གངས་ཅན་སྐྱིད་གཤོངས་ཡོངས་རྫོགས་ཁང་པ་མང་པོ་ཡོད་པ། རྣམ་པ་ཚོ་མང་ཆེ་དྷ་རམ་ས་ལ་ཕེབས་མྱོང་ཡོད་རེད་བ། ཕྱག་བརྐྱངས་གནང་དང་། དྷ་རམ་ས་ལ་ཕེབས་མཁན་སུ་སུ་ཡོད། མང་ཆེ་ཕེབས་ཤག་དམིགས་བསལ་ཕྱག་བརྐྱང་མཁན་ཚོ་ཕེབས་ཤོག་སྔོན་མ་དྷ་རམ་ས་ལ་རྣམ་པ་གཟིགས་ཡོད་རེད་བ། ཡང་གངས་ཅན་སྐྱིད་གཤོངས་ད་ང་ཚང་མ་བོད་བཟོ་བཟོས་པ་རེད་ད། དྲིལ་བསྒྲགས་ལས་ཁུངས་ཐོག་གཏོར་ཚར་ད། སྒེའུ་ཁུང་དང་སྒོ་དང་འདི་གའི་ཚང་མ་བོད་བཟོ་བཟོས་པ་རེད། བཀའ་ཤག་སྒེའུ་ཁུང་དང་སྒོ་དཔལ་འབྱོར་ལས་ཁུངས་འདི་གའི་ཚང་མ་བོད་བཟོ་བཟོས་པ་རེད་ད། འདུག་ལྟ་དུས་ཁོང་བོད་ཆུང་ཆུང་སླེབས་སྐྱོ་སོང་། གང་ཟེར་ན་ང་ཚོས་ཟེར་གོ་རེད། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་གཏོར་བཤིག་བཏང་གི་འདུག་རྒྱུ་མཚན་མེད་པ་བཟོ་གི་འདུག་ཟེར་གོ་རེད་བ། ཟེར་གི་ཡོད་རེད་དེ། ཡིན་ན་ཡང་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། དྷ་རམ་ས་ལ་སླེབས་པ་ཡིན་ན། གངས་ཅན་སྐྱིད་གཤོངས་བལྟས་པ་ཡིན་ན། ཅིག་རྒྱ་གར་གྲོང་གསེབ་ཀྱི་ལ་བོད་པ་པ་ར་ཁང་བསྡད་བཞིན་ཡོད་ཟེར་རོ་ཞེས་རེད་བ། ད་ཚང་མ་བོད་བཟོ་བཟོས་གོ། ཡག་པོ་འདུག་པས་ལ། ད་ཤུགས་ཆེ་བརྡབ་ན། དེ་ནས་ཡང་ད་གཏོར་བྱས་གསར་པ་བོད་བཟོ་བཟོ་དུས་འགྲོ་སོང་ཆེན་པོ་ཞེ་དྲག་འདུག་ད། འདུག་དེ་སོང་ཙང་རྒྱ་གར་དངུལ་ཡུ་རོ་བསྒྱུར་དུས་སྒང་ལ་རྒྱ་གར་དངུལ་སྒོར་མོ་70ལ་ཡུ་རོ་1ལས་སླེབས་མི་འདུག་བ། རྣམ་པ་ཚོ་གིས་ཡུ་རོ་1བཏང་བ་ནི་རྒྱ་གར་སྒོར་མོ་70ཆགས་ཀྱི་རེད་ད། འདི་སོང་ཙང་ཨ་ནི་རྣམ་པ་ཚོ་གིས་ཡུ་རོ་200000བཏང་བ་ཡིན་ན་རྒྱ་གར་སྒོར་མོ་ས་ཡ་1དང་འབུམ་40རེད་བ། ས་ཡ་40། རྣམ་རྒྱལ་ལགས་སྔོན་མ་དེ་རེད། ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དེ་ང་ཚོ་དངུལ་རྩིས་ཀྱི་དེ་ཚོ་བ་ཇེཊ་སེག་ཤན་རེད་ད། གྲངས་ཀ་རྒྱག་དགོས་བྱུང་ན་དཔེ་མཁས་པོ་ཡོད། དེ་སོང་ཙང་རྣམ་པ་ཚོ་ཞལ་འདེབས་ག་ཚོད་རྒྱག་པ་ཡིན་ན་ཡང་གྲངས་ཀ་རྣམ་རྒྱལ་ལགས་ཀྱིས་ནོར་གི་མ་རེད་ཟེར་ནས་ཐག་ཆོད་བྱས། ད་དེ་ནས་རྣམ་པ་ཚོ་ཊི་བེཊ་ཊི་བི་ཡག་ལོས་གཟིགས་ཀྱི་ཡོད། གཟིགས་ཀྱི་ཡོད་པས། ད་ཡིན་གཅིག་མིན་གཟིགས་དགོས། ད་ལྟ་གཟིགས་ཀྱི་མེད་ཟེར་ཡ་ཡོད་མ་རེད་ད། བོད་སྐད་བོད་སྐད་ཡོད། རྒྱ་སྐད་རྒྱ་སྐད་ཡོད། ཨིན་ཇི་ཨིན་ཇི་ཡོད་འདུག་བ། ཨིན་ཇི་ཀློག་མཁན་དེ་ས་ཀི་ན་བར་བོད་པ་ཁ་ཆེ་ཅིག་རེད། རེད་དང་རེད་མི་འདུག་བས། དྲིལ་བསྒྲགས་ལས་ཁུངས་ནས་ད་ང་སྒང་ཐོག་ཚང་མ་ཏོག་ཙམ་Tibet Studio བཟོས་ཡ་ད། 36 feet by 36 feet. BBC Studio, CNN Studio ང་མང་པོ་འགྲོ་གི་ཡོད་རེད་བ་ཡ། ང་ཚོ་ལ་འདི་འདྲས་དགོས་འདུག་བསམ། ད་ལྟ་ང་ཚོ་ད་ལན་ང་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་ཐད་ཀར་རྒྱང་སྲིང་ཞུ་གི་ཡོད་ཟེར་ག་ཅིག Tibet TV ཡིན་ཟེར། ཁང་ཆུང་འདི་སྡིངས་ཆ་ལས་ཆུང་ང་ཡོད་རེད་ད། ད་ཕེབས་ཤོག་ལོ་ཆེན་པོ་བཟོ་གི་ཡོད་ད། ཨ་ལས་བཟོ་གི་ཡོད་ཟེར་ཐ་སྙད་དེ་གོ་སོང་བ། བཟོས་དང་བཟོ་བཞིན་པ་ཡིན། འགྲོ་སོང་བཏང་དང་བཏང་བཞིན་པ་ཡིན་ཟེར་གོ། གོ་བ་དེ་ལེན་རོགས་བྱེད་ཀྱི་མི་འདུག་རྣམ་པ་ཚོ་ལ། མགྱོགས་པོ་ཚ་དགོས་ཀྱི་ཡོད་ན་རྣམ་པ་ཚོ་ག་རེ་བྱེད་དགོས་མིན་མཁྱེན་མཁྱེན་པ་རེད་བ། དེ་ད་འདི་གའི་ཚང་མ་ང་ཚོ་བྱེད་འགྲོ་བསྡད་དགོས་རེད། Tibet.net སྔོན་མ་ཡིན་པ་ཡིན་ན་Tibet.net ང་ཚོ་དྲ་རྒྱ་འདི་ལྟ་མཁན་2011ལོ་ལ་རེད་ད། སྟོང་ཕྲག་འགའ་ཤས་ཤེས་དགོས་རེད། ཨ་ནི་ང་ཚོ་ཁྲི་འགའ་ཤས་འབུམ་འདི་འདྲ་ཤེས་དགོས་རེད། ད་ལན་ལོ་ང་ཚོ་གྲོས་ཚོགས་ལ་ཞུས་སོང་བ། ང་གི་དེ་དུས་གང་ངས་ཞུས་ཡིན། ད་Tibet.net ང་ཚོ་ཡར་རྒྱས་བཏང་རེད། དྲ་རྒྱ་ཡར་རྒྱས་བཏང་བྱས་ད་ང་ཚོ་རྟེན་འབྲེལ་བྱས་བྱས། ང་ཚོ་འདི་ད་ས་ཡ་6་དམིགས་ཡུལ་ཡིན་ད་ཟེར་ལབ་རེད། ད་ལན་ལོ་གཅིག་ནང་ལ་རེད་ད། Tibet.net དྲ་རྒྱ་གི་ནིའུ་སི་ཀློག་མཁན་རེད་ད། བིའུ་སི་ས་ཡ་6་བརྒལ་ཡོད་རེད་ད། དེ་ང་ཚོ་བོད་མི་ས་ཡ་6་གི་ཚབ་བྱེད་ཡོད་རེད་བ། ད་ནིའུ་སི་བིའུ་སི་ཐད་ས་ཡ་6་ལྟ་ལབ་ན་སྐྱིད་པོ་འདྲ་བོ་ཅིག་མི་འདུག་ལ། ད་དེ་ནས་Tibet TV Facebook ནས་ལྟ་མཁན་ཞིག་འདུག་བ། དེ་ང་ཚོ་ས་ཡ་6་ཕལ་ཆེར་ད་ལོ་ལོ་ས་ཡ་6་གི་ད་འདི་ང་ཚོ་Facebook Live ཐད་ཀར་འགྲོ་བསྡད་ཡོད་རེད། Facebook རྣམ་པ་ཚོ་Tibet TV གཟིགས་ཀྱི་ཡོད་པས། རེད། གཟིགས་དགོས་ཀྱི་ཡོད་རེད་ད་ལོ། རེད། འདི་སོང་ད་གིན་WeChat མ་ཉན་ན། WeChat ཉན་ན་ཁ་སང་དེ་དོན་གཅོད་གསུང་གི་ཡོད་གསུང་གི་འདུག་ཁྲག་ཤེད་འཕར་རོགས་རེད། Tibet TV གཟིགས་དང་གཉིད་སྐྱིད་པོ་ཞུ་ཁུག་སྐྱིད་པོ་འདྲ་བོ་ཞིག་Tibet TV གཟིགས། ཡང་དེ་DalaiLama.com རེད་བ། རྒྱལ་བ་རིན་པོ་ཆེའི་ཝེབ་སའིཊ་གསུང་ཆོས་ཞུས། ཨ་ནི་བོད་མི་སྒྲིག་འཛུགས་ཐོག་ཕྱག་ལས་ག་རེ་ག་རེ་གནང་དགོས་Tibet TV དང་Tibet.net གཟིགས། སྐྱིད་པོ་ཡོད་རྣམ་པ་ཚོ། WeChat ཉན་དེ་སྲོག་རླུང་འཕར་རོགས་རང་རེད། རེད། དེ་སྟབས་ཡག་བྱས་ཧྥ་རན་སི་ལ་health insurance འདུག་ཨ། ཡང་སྨན་ཁང་བང་སྒྲིག་དགོས་རེད་བ། སྨན་མང་པོ་ཟ་དེ་ཆོ་ཆད་ཡོད་མ་རེད། རེད་མ་རེད་བས། བྱས་བྱས་ཨ་ནི་ང་ཚོ་ག་ཚོ་ལྷན་ཁང་ཚང་མ་ནས་རེད་ད་ཡག་ཐག་ཆོད་འགྲོ་གི་ཡོད། དེ་ནས་ཨ་ལས་འོ་ད་ནང་སྲིད་དང་འབྲེལ་བའི་ཡང་དེ་བྱེད་དགོས་རེད། གསར་དུ་འབྱོར་མཁན་ཚོ་ལ་རོགས་པ་གནང་ཡ་ཡོད་རེད་བ། དེ་བྱེད་དགོས་རེད། ད་ང་དགའ་ཤོས་ཀྱི་འདི་བྱུང་། དགའ་ཤོས་ལབ་དགོས་རེད། ང་རང་འགན་དེ་གོང་ས་མཆོག་ག་དུས་ཡིན་ནའི་སྐྱོ་བོ་ཉམ་ཐག་ནད་པ་རེད་བ། ལོ་རྒན་པ་གཞོན་སྐྱེས་ཚོ་ལ་ལྟ་རྟོག་བྱས་བཀའ་གནང་གི་འདུག་བ། ད་ནད་པ་HIV AIDS ན་མཁན་43འདུག་ང་ཚར་གཅིག་མོན་གྷོ་འགྲོ་དུས་ཁོང་ཚོ་ཐུག་པ་ཡིན། ཁོང་ཚོ་ད་ང་ཚོ་སྤྱི་ཚོགས་སྤེལ་གི་འདུག་ཡ་བྱེད་ཀྱི་མི་འདུག་ན་ཚ་འདི་འགོས་ཀྱི་འདུག་ཟེར་གི་འདུག་ད་སྙིང་རྗེ། ཁོང་ཚོ་དཔེ་ཁོ་རང་སེམས་འཚབ་འདི་དངངས་འཚབ་འདི་ཞེ་པོ་ཞིག་འདུག་ཨ་ནི་གང་ཡོད་མ་རེད། ང་ཐུག་ང་བྱེད་ཡ་གང་མི་འདུག་ཁོང་ཚོ་ལག་པ་བསྡམས། ཁོང་ཚོ་མཉམ་འཐམ། པར་རྒྱབ། ཚང་མ་བྱས་པ་ཡིན། མ་འོངས་པ་ང་འདི་འདྲའི་ཚོགས་འདུ་ཚོགས་པའི་སྐབས་འདི་འདྲ་བྱེད་རོགས་བྱེད་ཀྱི་ཏན་ཏན་བྱེད་ཀྱི་ཡིན་ཞུས་ཡོད། ཡིན་ནའི་ག་རེ་བྱས་འདུག་ཟེར་ཡོང་དུས་ཨ་ནི་ཁོ་རང་ཚོ་ཨ་ནི་ང་ཚོ་ཅིག་འཚོ་བ་སྐྱེལ་ཡ་ལ་ཐབས་ལམ་བྱས་རེད་འདུག་བས་ཟེར་གྱི་འདུག་ད་ང་ཚོ་HIV AIDS ནང་གི་43ག་རེ་བྱེད་དགོས་ཟེར་ན། འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་ཟླ་བ་རེ་ལ་སྟོང་ཕྲག་རེ་རེ་རེ་སྤྲད་དགོས། དེ་ནས་ཁོ་རང་ཚོ་འཚོ་བ་སྐྱེལ་ཆེད་དུ་རེད་ད། ཁོ་ཚོ་འདི་པྲོ་ཇེཀ་གཉིས་སུ་འདུག་ཁོ་ཚོ་ཅིག་ཁ་ས་རླུང་རྟ་འདི་འདྲ་བཟོས་ཀྱིན་འདི་འདྲ་ཟེར་གྱི་འདུག་འདི་གའི་ཚང་མ་དངུལ་སྤྲད་བཞག་རེད། ད་འདི་ང་རང་སེམས་ནང་ལ་དངོས་གནས་ན་མཁན་ཚ་མཁན་ཚོ་ལ་ལྟ་རྟོག་བྱེད་ཐུབ་ན་ཡག་པོ་འདུག་བ། ད་ངས་གཞོན་སྐྱེས་སློབ་ཡོན་འདི་ད་ང་ཚོ་སྤར་དགོས་པ་རེད། ད་འདི་ནས་ཡང་འཕྲོད་བསྟེན་ཡར་རྒྱས་འགྲོ་ཡ་ཆེད་དུ་ད་གཞིས་ཆགས་ཁག་ཚང་མ་ལ་ཐང་ཀ་རྒྱབ་ཤོག་ཟེར་གོ་རེད། ད་football ground, basketball, volleyball, open gym. Football ground རེ་རེ་ལ་འབུམ་15 15སྤྲད་དགོས་རེད་ད། Basketball ground རེ་ལ་འབུམ་8 8། གཞིས་ཆགས་ཚང་མ་ལ་རྒྱབ་ཤོག་ང་ཚོ་སྤྲད་ཀྱི་ཡིན། བྱས་ཙང་ད་open gym རྒྱབ་དགོས་རེད། ང་ཚོ་ནས་གོམ་པ་རྒྱབ་པའི་སྐབས་ལ་རེད་བ། རྩལ་ཡོད་པ་ཚང་མ་ལ་ཡང་open gym ལ་ང་ཚོ་འབུམ་7ནས་8རེ་སྤྲད་དགོས་རེད། དེ་བས་གཞིས་ཆགས་རེ་ལ་འབུམ་15 7 8བྱས་ན་15གཉིས་ཀྱི་30འདུག་བ། ཡང་འགྲོ་སོང་བཏང་གི་ཡིན་ཟེར་གོ་རེད་ད། ང་ཚོ་ང་སེམས་ཁྲལ་ཞེ་དྲག་མེད། ཧྥ་རན་སི་མི་མང་ཡོད་པ་རེད། ཡུ་རོབ་ཡོད་པ་རེད། བྱས་ཙང་ད་ང་ཚོ་འདི་ཡར་རྒྱས་བཏང་ཡ་བྱེད་དགོས་རེད། དེ་ནི་གསར་དུ་འབྱོར་མཁན་ཚོ་ལ་ང་ཚོ་སྔོན་སྦིར་ལ་ཕྱིན་པ་ཡིན། ཨ་ནི་ཡ་གི་གཞིས་ཆགས་ཁག་གསུམ་ཡོད་རེད་བ། གསུམ་ལ་སྐོར་ར་ཕྱིན་རེད། ཨ་ནི་ང་ཨུ་ཚུགས་རྒྱབ་བྱས། གསར་དུ་འབྱོར་མཁན་ཨུ་ཚུགས་ཚ་བོ་ཡོད་རེད་ད། སྲིད་སྐྱོང་དེ་ཕེབས་ཡག་པོ་ཞེ་དྲག་འདུག་ཕ་གིར་འབྲས་སིལ་ཅིག་དང་གསོལ་ཇ་མཆོད་ག་ཕེབས་རོགས་གྱིས་ཟེར། ཨ་ཙི་ད་འབྲས་སིལ་གསོལ་ཇ་དེ་ཡིན་ད་ཡིན་རེད་བ། ད་ག་ཡི་མི་འདུག་བ། ཨ་ནི་རྐུབ་བཀྱག་ཅིག་ང་བཞག་བྱས་ཡོད་རེད་བ། ཨ་ནི་མའིག་ཅིག་བསྒྲིགས་བཞག་ བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར། བཀའ་སློབ་ལམ་སྟོན་གནང་སྐབས་སྐད་ཆ་མེད་པ་ང་དེ་འབྲས་སིལ་དང་ཇ་བཏུང་ག་སླེབས་ཡིན་པ་ཟེར། བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར། བཀའ་སློབ་ལམ་སྟོན་ག་རེ་གནང་དགོས་རེད་ཟེར། ད་ང་ཚོ་གསར་འབྱོར་ཚོ་ད་རྒྱ་གར་ཡོད་མཁན་ཚོ་ལ་ནི་ཁང་པ་འཛུལ་ས་ཅིག་ཡོད་རེད་པ་ཟེར། ང་ཚོ་གསར་འབྱོར་ཚོ་ལ་ནི་རྐང་པ་སྒང་ལ་ལངས་ས་ས་ཆ་ཡང་མི་འདུག་ཟེར། ད་ས་གཅིག་ད་བོར་བ་ཟེར། དངོས་གནས་བཤད་སྟངས་དཔེ་སྙན་པོ་བཤད། ཚོར་བ་རྣོ་པོ་ཞེ་པོ་བྱས། ང་ཕར་ཕྱིན་པ་ད་ལྟ་འདི་འདྲ་བྱེད་རྒྱུ་མི་འདུག་ཕ་གིར་ཁོང་ཚོ་གསར་འབྱོར་ནང་མི་70་དོན་གྲངས་ཡོད་ཟེར་གྱི་འདུག་ཁོང་ཚོ་གཅིག་ཕན་ཐོགས་པ་བྱེད་དགོས་འདུག་ད་ཁོང་ས་ཆ་ཅིག་ཉོས་བཞག་ན་ས་ཆ་རང་དགོས་ཡོད་ཟེར་གྱི་འདུག་རེད་པ། རྒྱ་གར་ད་རྐང་མགོ་འཛུགས་ས་ཡོད་རེད་ཟེར། ང་ཚོ་ད་རྐང་པ་ལངས་རྐང་པ་འཛུགས་ས་ཆ་ཅིག་དགོས་ཡོད་ཟེར་གྱི་འདུག་འགྲིག་གི་རེད། འབུམ་100་བཀའ་ཤག་གནང་རེད། འདི་ག་ལ་ནང་སྲིད་འབུམ་20་རྩ་གྲངས་ཐབས་ཤེས་བྱས་ཀྱི་ས་ཆ་ཞིག་ཉོས་རེད། དེ་ནས་ང་སྒུག་བྱས་ཟླ་བ་དྲུག་བདུན་བྱས་ལ་ངས་ད་དཔེ་གཏམ་བཟང་བཤད་ཡོད་རེད་བསམ་སོང་། ད་ཁོ་ཚོ་ག་རེ་བཤད་ཀྱི་འདུག་ཟེར་ན། ཁ་སང་ཕྱིན་ཡང་སྡུག་སྐད་རྒྱག་གི་འདུག་ཟེར། རྐང་པ་བཙུགས་ས་གཅིག་ཏུ་འདུག་སྟེ་ལམ་ཁ་མི་འདུག་གསང་སྤྱོད་མི་འདུག་གློག་མི་འདུག་ཆུ་མི་འདུག་ཟེར་གྱི་འདུག་ཟེར། དེ་ད་ཁག་ཡོད་མ་རེད། དངོས་གནས་ལམ་ཁ་ཆུ་གཅིག་ཏུ་འགོར་བ་ཡང་འབུམ་གསུམ་སོ་ར་ཞིག་བཏང་བྱས་ལམ་ཁ་ཆུ་དེ་ག་ཚང་མ་བཟོས་རེད། ད་ལྟ་དགའ་ཐག་ཆོད་བསྡད་ཡོད་བསམ་སོང་། ད་ག་རེ་ཟེར་གྱི་འདུག་ཟེར་ན། ད་ལམ་ཁ་ཆུ་དུ་འདུག་སྟེ་ཐོག་བཀབ་ཡ་ལྕགས་ཤོག་ཅིག་མི་འདུག་ཆར་པ་དཀྱིལ་ལ་ག་ནས་བསྡད་དགོས་རེད་ཟེར་གྱི་འདུག་ཟེར། ད་ལྟ་ང་ཤེས་ཀྱི་མེད་ཟེར་ལ། ད་ནང་སྲིད་ཁྱེད་རང་ཚོ་འགན་འཁྱེར་ཟེར་ལ་ཡོད་པ། ནང་སྲིད་ཁོང་ཚོ་དཀའ་ལས་རྒྱབ་བྱས་ཏེ་ཧྥ་རན་ཚོགས་པ་དེ་འདྲ་ཡིན་ས་ཡོད་ད། རོགས་དངུལ་ཞིག་རག་བྱས། ཨ་ནི་ཕལ་ཆེར་འབུམ་600་700་ཡིན་ས་ཡོད་ད། ནང་མི་70་དོན་གྲངས་ལ་ཁང་པ་བརྒྱབ་རེད་བ། ང་དབུ་འབྱེད་མཛད་སྒོ་ལ་ཡོང་རོགས་གྱིས་ཟེར། ང་ཕྱིན། ཨ་མོ་འདི་ལྟར་ད་མར་ཁུ་འདུག་ཨོ་ཤ་རྡོག་བཙོས་འདུག་ཚང་མ་འདུག་དེ་དུས་སྐོར་ལ་སོ་32་ཚང་མ་བཏོན་ཡོང་གི་འདུག་བྱས་བྱས། དང་པོ་ང་ཚོ་མཚན་གཅིག་ལབ་རེད། ཁྱེད་རང་ཚོ་ཁང་པ་ཕྱེད་ཀ་ཁྱེད་ཚོ་རྒྱབ། ཕྱེད་ཀ་ང་ཚོ་རྒྱབ་ཀྱི་ཟེར་དུས་ང་ཚོ་ལམ་ཁ་ཟུར་ལ་ལ་ཕིང་བཙོང་བསྡད་མཁན་ལ་དངུལ་དེ་འདྲའི་ག་པར་ཡོད་རེད་ཟེར་གྱི་འདུག་ཡོད་རེད་པ། ད་ཁ་ཡོད་པ། ད་ཁང་པ་ཚང་མ་བརྒྱབ་ཚར་རེད་ད། སོ་32་བཏོན་མཛད་སྒོ་བྱུང་། དགའ་ཐག་ཆོད་ཚུར་སླེབས། ད་ག་རེ་བྱེད་ཀྱི་འདུག་ཟེར། ཕ་གི་ལ་གཞུང་གིས་སྤྲད་བཞག་རྒྱུ་གསང་སྤྱོད་དང་རླུང་འཁོར་ཚང་མ་བཀོག་བྱས་དཔེ་རྡོ་དཀར་མོ་རོ་པ་བཏིང་བྱས་རྫིག་རི་རྫིག་རི་བྱེད་ཀྱི་འདུག་ཟེར། ཁ་སང་ང་ཚོ་ལ་ཕིང་བཙོང་མཁན་ཡིན། ང་ཚོ་ད་གསང་སྤྱོད་ཅིག་དང་ཐོག་ཅིག་དང་ཉོ་ཡ་མེད་ཟེར་གོ། ད་རྦད་ཁོ་རང་རྡོ་དཀར་མོ་རོ་པ་རྦད་ལའིམ་སི་ཊོན་བཏིང་བྱས་རེད། ད་རླུང་འཁོར་ཅིག་དང་གཞུང་གི་རླུང་འཁོར་དེ་སུས་བྱེད་རེད། རླུང་འཁོར་རྫིག་ག་སྒར་དགོས་ཟེར་སྒར་དགོས་ཟེར། ད་ཡིན་ནའི་ནང་མི་33་དཀའ་ངལ་སེལ་བ་རེད་བ། 73་དཀའ་ངལ་སེལ་སོང་བ། བཀའ་ཤག་ལ་དཀའ་ངལ་ཞིག་ནི་འགོ་ཚུགས། ད་དེ་ནས་མོན་གྷོར་གསར་འབྱོར་ཚོགས་པ་ཅིག་ཡོད། བེ་ལ་ཀུ་པི་གསར་འབྱོར་ཚོགས་པ་ཅིག་ཡོད། ད་ང་ཚོ་ལ་ཁང་པ་དགོས་ཡོད། ང་ཚོ་ལ་ས་ཆ་དགོས་ཡོད། ང་ཚོ་རཱཇ་པུར་བདེ་སྐྱིད་གླིང་སྙན་ཞུ་ཁ་སང་སྔོན་མ་ནས་ཕུལ། བཀའ་ཤག་ད་དུང་ལྟ་གི་མི་འདུག་ད། ད་འབུམ་600་700་འགྲོ་ཚར་ཟེར་རེད་ད། ད་རྦད་སྐོར་འབུམ་600་700་འགྲོ་ཚར། ད་འབུམ་ཁྲི་ཐབས་ཤེས་བྱེད་དགོས་རེད་ད། ད་ཡིན་ནའི་ང་ཐབས་ཤེས་བྱེད་དགོས། བེ་ལ་ཀུ་པི་ལ་ཁང་པ་རྒྱག་གི་ཡོད་ད། མོན་གྷོར་ལ་རྒྱག་གི་ཡོད། རཱཇ་པུར་ཡོད་པ་དེ་གའི་ལ་བྱེད་ཀྱི་ཡོད། དེ་ནས་ད་རྡ་རམ་ས་ལ་ལ་ས་ཆ་དེ་དཀའ་ངལ་ཞེ་པོ་ཞིག་འདུག་ད་བྱེད་ཅིག་བྱེད་དགོས་བསམ་གྱི་འདུག་སྟེ། ད་དེ་གའི་ཚང་མ་འགྲོ་བསྡད་ཡོད་ད། དེ་ཚོ་ང་ཚོ་ཁང་པ་མེད་མཁན་གཞིས་ཆགས་མེད་མཁན་ཚང་མ་ལ་ང་ཚོ་ཡག་པོ་བྱེད་བསྡད་ཡོད་ཞུ་ཡ་ཡིན་ད་ལོ། རྒྱ་གར་ལོག་དགོས་བསམ་གྱི་མི་འདུག་ཨ་ཡིན་དང་ཚོ་ད་ཁང་པ་ཡོད་ས་རེད། རྩེད་ཐང་གི་ཡོད་ས་རེད། ཨོ་པན་ཇིམ་ཡོད་ས་རེད། ཧེལ་ཐི་ཨིན་ཤོ་རན་སི་ཡོད་ས་རེད། ཚོང་རྒྱག་གི་ཡིན་ན་དངུལ་གཡར་དགོས་ས་རེད་བསམ་ན། རྒྱ་གར་ལ་ལོག་ནས་ཨོ་ཡོད་ས་རེད་བསམ་ས་མ་རེད་པས། ད་ཡིན་ན་ཡང་དེ་གཞོན་སྐྱེས་འདུག་ཨ། གཞོན་སྐྱེས་དང་ཤ་པ་བྱས་བྱས་ཊི་བེཊ་ཀོ་བྱས་བྱས་ཕ་གིར་བཏང་ན་ཡག་པོ་ཡོད་རེད་ད་ལོ། རྣམ་པ་ཚོ་མཁྱེན་སོང་བ། མཐོ་སློབ་འགྲོ་མཁན་དེ་འདྲ་ཡོད་ན་ཕར་འབྲེལ་བ་གནང་། ཡང་ཞབས་ཕྱི་ཞུ་མཁན་དེ་འདྲ་ཡོད་ན། ཁོ་རང་ཚོ་ལ་ཁོ་ཚོ་གཞོན་སྐྱེས་ཚོ་མང་པོ་ཡོང་གི་འདུག་ཁོ་ཚང་མར་ང་མང་པོ་ཐུག་གི་ཡོད། ཁོ་ཚོ་སྐད་ཆ་དྲིས་པར་ཁོ་ཚང་ཚིག་གཅིག་བཤད་གི་འདུག་ག་འདྲ་བྱུང་སོང་ལ། སྐྱིད་པོ་ཞེ་པོ་བྱུང་སོང་ཁོ་ཚང་མས། ག་རེ་བྱས་ནས་ལབ། ཞོགས་ཀས་ཡར་ལངས་ནས་ཁྱེད་ཅག་དགོང་དག་མ་ཉལ་བར་དུ་བོད་པ་རྐྱང་རྐྱང་གི་ལ་བོད་སྐད་རྐྱང་རྐྱང་རྒྱབ། བོད་དོན་སྐོར་ནས་རྐྱང་རྐྱང་བཤད་བསྡད་ཡོང་དུས་ཁ་ལ་སོ་སོ་བོད་པ་ཡིན་པའི་ཚོར་བ་དང་བོད་པའི་རྩ་དོན་ཅིག་བྱེད་ཐུབ་ཀྱི་ཡོད་པ་བྱེད་འདོད་ཡོད་པ་ཞེ་པོ་སླེབས་ཀྱི་འདུག་ས། ད་ངས་སོ་སོ་གླང་དར་མ་ཟེར་མཁན་བྱེད་པ་བུ་མོ་དེ་ཡོད་པ་ཡང་། ད་ངས་མི་མང་གིས་རང་ཕྱག་ལས་ལ་རྒྱག་གི་འདུག་བ། མོ་ཁ་སང་ང་ལ་ཨི་མེལ་སླེབས་སོང་། ཁ་སང་ཡང་ནིའུ་ཡོག་ལ་ང་ལ་ཕྱག་ལས་རྒྱག་སོང་ཟེར། ཧི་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 ཟེར་མོ་རང་ཡོད་རེད་བ། དེ་ནས་བཟུང་བྱས་ང་རང་ཚོར་བ་སླེབས་སོང་ཟེར། ང་དངོས་གནས་རང་བོད་པ་ཡིན་བསམ་བསྡད་ཀྱི་ཡོད་དེ། དངོས་གནས་རང་ང་གང་ཡིན་འདུག་ཤེས་ཀྱི་མི་འདུག་ཨ། རྒྱལ་རབས་ལོ་རྒྱུས་ཤེས་དགོས་འདུག་ཆབ་སྲིད་དོ་སྣང་བྱེད་དགོས་འདུག་ང་སློབ་སྦྱོང་ཡན་ཆད་བྱས་ཏེ་མཇུག་མ་མ་འོངས་པ་བོད་རྩ་དོན་ལ་ཕན་ཡག་ཆེད་དུ་ག་འདྲ་བྱེད་དགོས་ཡིན་ན་བསམ་པའི་ཐོག་ནས་སློབ་སྦྱོང་བྱེད་འགྲོ་བསྡད་ཀྱི་ཡོད་ཟེར། དེ་སོང་གླང་དར་མ་འགྱུར་བ་ཕྱིན་ཚར་འདུག་ལོ། བྱས་བྱས་གཞོན་སྐྱེས་ཁོ་རང་ཚོ་སླེབས་པ་ཡིན་ན་དཔེ་དགེ་མཚན་འདུག་ལས་ཁུངས་ལས་ཀ་བྱེད་ཡ་ཡོད་རེད་བ། ད་ང་ཚོ་ཁོང་ཚོ་ལ་ཁ་སང་སྔོན་མ་ཡིན་ན་ཟླ་བ་རེ་8000་གནང་གི་ཡོད་མ་རེད། རྒྱ་གར་སྒོར་མོ། ད་ང་ཚོ་ཡུ་རོབ་ནས་ཡིན་པ་ཡིན་ན་གནམ་གྲུ་ལ་ཡིན་ནའི་ཁྲི་3། ང་ཚོའི་ཐོག་ལ་སྤྲད་ཡ་བྱས། ད་འདི་ང་ལ་གཞན་པ་སོ་སོ་སྣོན་པ་རྒྱག་དགོས་རེད་བ། ཨ་རི་དེ་འདྲ་ཡིན་པ་ནི་ཁྲི་ལྔ། གནམ་གྲུ་ལ་ཡིན་ནའི་ཕྱེད་ཀ་བསྡད་ས་ཡོད་པ། པ་ཀི་ནང་12000། ཡུ་རོབ་མ་རེད། ད་རྒྱ་གར་སྒོར་མོ་12000། ད་འདི་ལས་ལྷག་ག་རེ་བྱེད་འོ་མ་རེད་པས། ད་དུང་ཨ་ནི་དམ་བཞག་པ་མ་བཏང་བ་ཡིན་ན་རྣམ་པ་ཚོ་ནོར་འཁྲུལ་རེད་དོ། རེད་པས་མ་རེད་པས། འདི་བྱས་བྱས་འདི་ཡས་ཨ་ནི་དགོངས་པ་བཞེས་ཞུ་ཡ་ཡིན། ད་དེ་ནས་ངས་ག་སོགས་རེད། ད་ངས་ཞེ་དྲག་ཞུ་མ་དགོས་པ་བྱས། སྤྱི་ཡོངས་ནས་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་རེད། དཔལ་འབྱོར་འཛིན་སྐྱོང་སྤྱི་ཡོངས་ཐོག་ནས་ཡག་ཐག་ཆོད་འདུག་འདི་ང་ཁ་ས་ཡུ་རོབ་གྲོས་ཚོགས་ནང་ལ་སྐད་ཆ་དེ་བཤད་པ་ཡིན། ཨ་ནི་ཚོགས་གཙོ་ཁོ་རང་རང་རེད། Human Rights Committee རང་གི་ཚོགས་གཙོ་རང་རེད་ད། ཚོགས་གཙོ་ཁོ་རང་རང་གིས་ཕ་གིར་ཐད་ཀར་རྒྱང་སྲིང་བྱེད་སྐོར་ལ་ག་རེ་གསུངས་ཟེར་ན། རྒྱ་ནག་གཞུང་གི་གཞུང་ཚབ་ཀྱི་གནོན་ཤུགས་སླེབས་སོང་། ཡིན་ནའི་ཁོ་རང་གི་གནོན་ཤུགས་འོག་འགྲོ་མེད། སྲིད་སྐྱོང་ད་རིང་འདིར་ཆེད་དུ་མངགས་ནས་གྲོས་ཚོགས་ལ་སྐད་བཏང་བྱས་ནས་བཤད་ཡག་གོ་སྐབས་ཕུལ་བ་ཡིན། རྒྱ་ནག་གནོན་ཤུགས་འོག་ལ་སྒུར་མེད་ཟེར་ཁོ་རང་། མ་ཚད་ཁོ་རང་རང་གི་ཕེ་སི་བུག་ལ་བླུགས་ཤག་ད་ལན་ང་ཚོ་གི་ཡུ་རོབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་འདི་ནང་ལ་སྲིད་སྐྱོང་སླེབས་སོང་། ཨ་ནི་འདི་འགྲོ་བ་མིའི་ཐོབ་ཐང་གང་ཅི་ནས་གལ་ཆེན་པོ་རེད། མང་གཙོ་གང་ཅི་ནས་གལ་ཆེན་པོ་རེད། འདི་སྒང་ལ་སྲིད་སྐྱོང་བཤད་སོང་། ཁོ་རང་དགའ་པོ་བྱུང་སོང་ལབ་ནས་ཁོ་རང་རང་གི་ཕེ་སི་བུག་ལ་བླུགས་ཤག་ད་འདི་འདིར་ལྟར་པར་ལི་མེན་གྱི་ཚོགས་གཙོ་རང་། འདི་ག་རེ་སྟོན་གོ། གཞི་རྩའི་རྒྱ་ནག་གཞུང་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་རེད་དེ། གནོན་ཤུགས་ཡོང་གི་ཡོད་རེད་དེ། འདི་ལ་དཔག་པའི་ཡང་འགྲོ་བ་མིའི་ཐོབ་ཐང་དང་འདི་ག་ལ་རྒྱབ་སྐྱོར་བྱེད་མཁན་ཡང་ཆབ་སྲིད་པ་ནང་ནས་དོ་སྣང་རྒྱབ་སྐྱོར་བྱེད་མཁན་མང་རུ་འགྲོ་གི་འདུག་བ། ཧྥ་རན་སི་ལ་ཡིན་པ་ཡིན་ནའི་ཚགས་པར་དེ་འདྲ་Libération རེད་བ། Libération བྱས། འདི་ནས་Channel5འདི་ལ་ཡང་མར་ཐོན་ད་གིན་རང་གོ་སྒྲིག་བྱེད་མཁན་དེ་ཟེར་གི་འདུག་འདི་སྐད་ཆ་དྲི་མཁན་ཁོ་རང་དགའ་བོ་ཞེ་དྲག་བྱུང་ཤག་འདི་ད་ང་རང་ངར་བཤད་ན་ལེན་པོ་འདྲ་ཡོད་མ་རེད། ད་སྲིད་སྐྱོང་དྲི་བ་ག་རེ་བཀོད་པ་ལན་ཏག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 ་ཡག་པོ་ཞེ་དྲག་བྱུང་ཤག་མ་འོངས་པ་ཡིན་གཅིག་མིན་གཅིག་ཡོང་རོགས་བྱེད། ག་དུས་ཡོང་ནས་ཡང་ཁོ་རང་ཨིན་ཊར་བིའུ་བྱེད་ཀྱི་ཡིན་ཟེར་གི་འདུག་ས། དེ་འདི་ཊི་ཝི་དེ་སྐད་གྲགས་ཆེན་པོ་འདྲ་ཡིན་ས་རེད་ལ། ཤར་ཁ་བྱས་བྱས་ད་ང་ཡིན་ནའི་ག་བ་ཡིན་ནའི་བོད་ཀྱི་རྒྱལ་དར་ཆུང་ཆུང་ཞིག་འཁྱེར་བྱས་འགྲོ་བསྡད་ཡོད་རེད། ད་ཕར་ཚུར་འགྲོ་བསྡད་པ་ཐང་ཆད་པོ་འདྲ་ཞིག་འདུག་གནམ་གྲུ་ཡར་མར་ཕབ་ལམ་སང་ཕབ་སྐད་ཆ་བཤད་འགྲོ་བསྡད་ཡོད་རེད་བ། ཧོ། འགའ་ཤས་གནམ་གྲུ་ཐང་འགྲོ་ཡ་མང་དྲགས་བྱས་སྲིད་སྐྱོང་འོས་བེད་ཁོ་རང་གུང་སེང་བཏང་འདུག་གོ་བསམ་གོ་ས་རེད། མཚམས་མཚམས་ང་ཁོ་ཚོ་འགའ་ཤས་མཉམ་དུ་ཁྲིད་འགྲོ་དགོས་མེད་ན་བསམ་སོང་། མ་རེད་པས། ང་དགེ་ཕྲུག་བརྗེ་པོ་རྒྱག་གི་འགྲོ་གོ་རེད། འོ་ད་ཚར་གཅིག་ཁྲིད་པ་ཡིན་ན་ཟླ་བ་གཉིས་མཉམ་དུ་འགྲོ། ད་ཨ་ནི་སྔོན་ཕུ་ཤོར་བསྡད་པ་ཧ་གོ་ཡོང་། སྲིད་སྐྱོང་ལས་སླ་པོ་རང་མ་རེད་འདུག་ད་ཟེར་བ་ཡང་། གཞན་མའི་ང་ལོ་བདུན་ནང་ལ་རེད་ད། ལོ་བདུན་ནང་ལ་སྲིད་སྐྱོང་ན་རེད་བྱས་བྱས། མཛད་འཆར་རེད་མཛད་རིམ་གཅིག་ཀྱང་ཆད་ཡོད་མ་རེད་ད། ཨོ་ཙི་མ་རེད་པས། བྱིས་པའི་ནང་སོ་ཚ་སོ་ཟིག་རོགས་ཡང་། ང་གཅིག་ཀྱང་ཆད་ཡོད་མ་རེད་ད་ལབ་འདུག་ང་ནི་ཡང་དགའ་པོ་འདྲ་བོ་ཞིག་འདི་ཡང་གཙོ་ཆེ་ཤོས་ལྷ་ཆོས་སྐྱོང་སྲུང་མ་གིས་གཟིགས་པ་རེད་བསམ་གྱི་འདུག་གཙོ་ཆེ་ཤོས་ནི་གོང་ས་མཆོག་བླ་ན་མེད་དབུ་ཁྲིད་ཀྱི་ཐུགས་བྱིན་རླབས་བཀའ་དྲིན་རེད་བསམ་གྱི་འདུག་ཨ་ནི་ཡང་མི་མང་གི་རྒྱབ་སྐྱོར་བཀའ་དྲིན་རེད་ད་ཡང་། དངོས་གནས་རང་རེད། ཕྱོགས་གཅིག་ནས། ང་ས་ཆ་ག་པར་ཕྱིན་པ་ཡིན་ནའི་མི་མང་ད་དངོས་གནས་རང་བརྒྱ་ཆ་99གནང་སྟངས་མེད་བསམ་བསམ་བརྗོད་རོགས། ང་ག་པར་ང་འབྱོར་དགོས་རེད། འབྱོར་ན་མི་མང་ད་ཚོགས་ཁང་ཏག་ཏག་ཡིན་ཡིན་པ་རེད་བསམ་བསམ་དེ་ང་དེ་ལོ་བདུན་ནང་ཚོར་བ་དེ་ཞེ་པོ་སླེབས་སོང་། དེ་སོང་ན་ང་ག་པར་ཡིན་ནའི་འགྲོ་དགོས་འདུག་གང་ཟེར་འགྲོ་བ་ཡིན་ན་མི་མང་ཏོག་ཙམ་དགའ་བ་ཡིན་ནའི་གཞོན་སྐྱེས་ཏོག་ཙམ་སེམས་འགུལ་ཐེབས་པ་ཡིན་ནའི་ཡང་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཏོག་ཙམ་ཡར་རྒྱས་ཕྱིན་པ་ཡིན་ནའི་ཆབ་སྲིད་གོ་རྟོགས་ཏོག་ཙམ་ཆེ་རུ་ཕྱིན་པ་ཡིན་ནའི་ཡང་ང་ཡི་འགན་དེ་སྒྲུབ་ཀྱི་ཡོད་བསམ། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་དགའ་ཚོར་སྐྱེས་པ་ཡིན་ན་ཨ་ནི་ང་ཚོ་གཉིས་མེད་རང་རེད་དོ་བ། དེ་བྱས་བྱས་ང་ཡི་རེད་ད། མར་ཉལ་ཡར་ལངས་ག་པར་འགྲོ་ནའི་ཏིས་ཐང་ཆད་མེད་རྒྱུ་དེ་གཅིག་ད་ག་རང་རེད་ད། ངས་མ་བྱས་ནའི་སུས་བྱེད། མི་མང་ངའི་རྒྱབ་ལ་ཡོད་བསམ་བྱས་ངས་འགྲོ་བསྡད་དགོས་པ་རེད་ད། དེ་མ་གཏོགས་འགའ་ཤས་དེ་ཟེར་གི་འདུག་ཨ་ནི་དངོས་གནས་རེད། ང་ཚོའི་སྡེ་བ་ཟེར་གི་འདུག་ཨ་ནི་ཁྱེད་རང་དངོས་གནས་རེད་སེམས་ཤུགས་མ་ཆག་རོགས་བྱེད་ཡོད་རེད་པ། ང་སེམས་ཤུགས་ཆག་ཡོད་མ་རེད། ངེད་ཀྱི་དམ་བཅའ་དཔེ་གཙང་མ་རེད་ཟེར། ང་ཨ་རིའི་ང་རང་ཧར་ཝརཌ་ལས་ཀ་གཡུག་ཚུར་སླེབས་ཡོང་དུས་སྒང་ལ། བོད་མི་ནང་ལ་ང་ལ་བསྟོད་ར་བཏང་གི་རེད། ང་ལ་དཔེ་ལེགས་བཤད་ཀྱི་རེད། ང་ལ་སྐད་ཆ་སྙན་པོ་བཤད་ཀྱི་རེད། འདི་སོང་ཙང་ང་ལས་ཀ་བྱེད་ཀྱི་བསམ་ཁོ་རང་ཡོད་མ་རེད། ངས་ག་རེ་བསམ་ཡོད་རེད་ཟེར་ན། ད་ང་སློབ་སྦྱོང་མཐར་ལ་ཕྲན་བུ་བྱས་བཞག་རྒྱུ་འདི་གོང་ས་མཆོག་དགུང་ལོ་བགྲེས་རུ་ཕེབས་ཀྱི་ཡོད་རེད། གོང་ས་མཆོག་ལ་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་ཐུབ་ཡ། བོད་ནང་བོད་མི་གི་སེམས་ཤུགས་སྙིང་སྟོབས་ཡོད་བཞག་པ་འདི་ཆེ་རུ། རབ་ཏུ་བྱུང་ན་ཆེ་རུ་བཏང་ཡ། མ་བྱུང་ན་སེམས་ཤུགས་མ་ཆག་ཡ་ཆེ། རྒྱ་ནག་གཞུང་ཡིན་པ་བལྟས་ཡོང་དུས་ཁ་ལ་དངོས་གནས་རང་ལས་སླ་པོ་མི་འདུག་ད། ཆབ་སྲིད་འགན་འཁྱེར་ནས་ལས་ཀ་བྱས་ནས་དཀའ་ལས་བརྒྱབ་ནས་འགྲོ་གི་འདུག་བོད་པའི་རྩ་དོན་གནས་ས་རེད་ཞེས་བྱས་རྒྱ་ནག་ལ་བརྡ་ལན། རྒྱ་གར་ཡིན་ནའི་བཀའ་དྲིན་ཆེན་པོ་ཞིག་རེད། རྒྱབ་སྐྱོར་བྱས་ནས་རྒྱབ་སྐྱོར་བྱེད་ཆོག་པ་འདུག་ ཨ་ནི་དེ་སྲིད་སྐྱོང་ཕྱི་རྒྱལ་ཕྱིན་བྱས་ཡུ་རོབ་གྲོས་ཚོགས་ལ་བཤད་དགོས་འདུག་ཨ་རི་གྲོས་ཚོགས་ལ་བཤད་དགོས་འདུག BBC་ནས་ཐོན་གྱི་འདུག CNN་ཐོན་གྱི་འདུག་དངོས་གནས་ན་བོད་པ་ཚོ་ང་ཚོས་རྒྱབ་སྐྱོར་བྱེད་དགོས་ད་ག་ནང་བཞིན་གྲུབ་འབྲས་སྟོན་ཐུབ་ཀྱི་འདུག་བསམ་བསམ་བྱས། རྒྱུ་མཚན་འདི་ག་ལ་བརྟེན་འགྲོ་གི་ཡོད་རེད་ད། དེ་སོང་ཙང་ང་ཚོ་བཙན་བྱོལ་གཞུང་བཙན་བྱོལ་བོད་མི་པར་གང་ཅི་ལ་ཡོད་མ་རེད། བརྒྱ་ཆ་2་དང་ཕྱེད་ཀ་རེད་བ་ཡང་། འདི་གའི་ནང་ཐོག་མ་བཤད་པ་ནས་ང་ལྟས་ཆུང་ཆུང་རེད་ད་ལོ། ག་དུས་ནས་བོད་ནང་གི་བོད་མི། རྒྱ་ནག་གཞུང་རྒྱ་གར་རྒྱལ་སྤྱི། གཙོ་ཆེ་ཤོས་གོང་ས་མཆོག་འདི་གའི་གི་བཀའ་དྲིན་དང་འདི་གའི་གི་དགོངས་པ་དང་འདི་གའི་གི་མངོན་འདོད་སྒྲུབ་པའི་ཆེད་དུ་ང་དཀའ་ལས་རྒྱག་འགྲོ་དེ། དེ་སོང་ཙང་ང་ལས་ཡུན་མ་ཚར་བར་དུ་འགྲོ་འགྲོ་བ་བསྡད་ཀྱི་རེད་ད། ཝི་ཅར་ན་ག་ཚོད་མོ་ག་ཚོད་བྱས་ནས་ང་འགྲོ་བསྡད་ཀྱི་རེད། ང་ཉན་གྱི་མ་རེད་ཨ་ཐོང་པོ། བྱས་བྱས་ཨ་ནི་སྤྱི་ཡོངས་ནས་ཡག་པོ་ཞེ་དྲག་འདུག་ཉེ་ཆར་དང་། རྣམ་པ་ཚོ་ཡང་འདི་རྡོ་རྗེ་གདན་ལ་གོང་ས་གསུང་ཆོས་གནང་གི་ཡོད་དུས་སྐབས་ལ་ཉེ་ཆར་འབོམ་གཉིས་རྙེད་པ་རེད་བྱས་བྱས་རྣམ་པ་ཚོ་གསན་ཡོད་ཀྱི་རེད། འདི་ག་ཐུགས་ཁྲལ་གནང་དགོས་ཡ་མི་འདུག་འབོམ་འདི་གས་ཡང་རྒྱལ་བ་རིན་པོ་ཆེ་རང་དམིགས་པའི་ཐོག་ནས་མ་རེད་ཤག་བྱས་བྱས་ནི་ཡང་རྒྱ་གར་གསང་བ་ལས་ཁུངས་དང་ཨ་ནི་ཁོ་རང་ཚོ་འདི་གསུང་གི་འདུག་གོང་ས་མཆོག་ད་ལྟའི་ཆ་ལ་ནི་སྐུ་ཁམས་བཟང་པོ་ཞེ་དྲག་རེད། ད་ཕལ་ཆེར་ཉི་མ་གཉིས་ཤིག་རྗེས་ལ་ལྡི་ལི་ཕེབས། དེ་ནས་ཨ་ནི་དྷ་རམ་ས་ལ་ཕེབས་འགྲོ་གི་རེད། ཨ་ནི་ཕ་གའི་དྷ་རམ་ས་ལ་རྡོ་རྗེ་གདན་གྱི་གསུང་ཆོས་རེད། མཛད་རིམ་འདི་གའི་ཚང་མ་ཧ་ལས་པའི་ཡག་པོ་བྱུང་ཤག་ད་ལན་ཡུན་རིང་པོ་བཞུགས་ཡོད་དུས་སྒང་ལ་ཡང་བི་ཧར་ཚ་བ་ཡོད་རེད་བ། ཏེས་ཁ་ལ་ཡོད་རེད། ག་འདྲས་ཡོང་གི་ན་ང་ཚོ་སེམས་འཚབ་བྱུང་རེད་དེ། ཧ་ལས་པོ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ཡང་ཁོང་གི་བཀའ་དྲིན་དེ་ང་ཚོ་ནམ་ཡང་བརྗེད་ཡ་མེད་པ། ཁོང་གི་བཀའ་སློབ་ལམ་སྟོན་དེ་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱེད་དགོས་པ་དེ་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ད། ང་ཡིན་ནའི་ད་རྣམ་པ་ཚོ་འོས་བླུགས་བྱས་ང་བཏང་ཡོང་དུས་སྒང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་གཅིག་ཞུ་གི་ཡོད་རེད། ད་གོང་ས་མཆོག་ཐག་ཉེ་བའི་ཐོག་ནས་ང་ལ་ཞབས་ཕྱི་ཞུ་ཡའི་གོ་སྐབས་གནང་བ་དེ་ལ་ངས་དངོས་གནས་རང་ཚེ་འདི་ཕྱི་གཉིས་ཀ་ལ་ང་ལ་ཡིན་ནའི་ཏོག་ཙམ་ཕན་གྱི་རེད་བསམ་པ་ཐོག་ནས་རེད་བ། འདི་རྣམ་པ་ཚོ་ང་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། ལགས་སོ། ཨ་ནི་སྲིད་སྐྱོང་མཆོག་གིས་བཀའ་སློབ་གསལ་ཞིང་རྒྱས་པ་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་མཛད་རིམ་དགུ་པ་ད་ལྟ་ཨ་ནི་སྲིད་སྐྱོང་མཆོག་དང་ཨ་ནི་དྲི་བ་དྲིས་ལན་གྱི་ཨ་ནི་མཛད་རིམ་འདི་འགོ་ཚུགས་པ་ཡིན། བྱས་ཙང་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གྱིས་ཨ་ནི་མི་མང་ནང་ལོགས་ཅིག་དྲི་བ་བཏང་ཕྱོགས་ལ་ཨ་ནི་སྟངས་འཛིན་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་དབུ་བཞུགས་པའི་ཐོག་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་ཆབས་ཅིག་ཏུ་དགོང་མོ་ཡིན་པའི་ཆ་ནས་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་མཛད་རིམ་གཞི་བཟུང་བྱས་པ་ཡིན་ན། ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་མི་མང་ངོས་ནས་དྲི་བ་དྲིས་ལན་གནང་ཡ་གི་གོ་སྐབས་འདི་འགོ་འཛུགས་ཞུ་ཡ་ཡིན། ད་དྲི་བ་དྲིས་ལན་གྱི་དུས་ཚོད་འདི་བསྲི་ཚགས་བཟོ་ཡ་གི་ཆེད་དུ་ཆ་རྐྱེན་དོན་ཚན་ལྔ་ཅིག་འདུག་གཏན་འབེབས་བྱས་བཞག་ཡོད། ཆ་རྐྱེན་དོན་ཚན་ལྔ་འདི་དོན་ཚན་དང་པོ་འདི་ལ་ཡ་དྲི་བ་གནང་མཁན་སུ་ཡིན་ན་དོ་བདག་སོ་སོའི་ངོས་ནས་ཕྱག་བརྐྱང་རོགས་གནང་། དེ་ནས་བསྟན་འཛིན་ལགས་ངའི་གཡས་གཡོན་ཕྱོགས་ལ་ཡ་བཞུགས་ཡོད། སྒྲ་སྐྱེལ་ཁ་པར་དང་བཅས། དེ་ནས་འདུག་འབྲེལ་བ་གནང་འགྲིག་འདུག་དོན་ཚན་གཉིས་པ་དེ་ལ་ཡ་དྲི་བ་དེ་ཐད་ཀར་བྱས་འཚམས་འདྲི་དང་གསལ་བཤད་གང་ཡང་མེད་པའི་ཐོག་ནས་གང་ཡིན་ཟེར་ན་དེ་ས་དུས་ཚོད་དེ་བསྲི་ཚགས་བྱེད་དགོས་འདུག་དོན་ཚན་གསུམ་པ་དེ་ལ་མི་རེ་ལ་ཡང་དྲི་བ་གཅིག་གིས་མ་གཏོགས་གོ་སྐབས་མེད། དོན་ཚན་བཞི་པ་དེ་ལ་མི་རེ་ལ་སྐར་མ་གཅིག་མ་གཏོགས་མེད། དྲི་བ་དྲི་ཡག་གི་དུས་ཚོད་དེ། དོན་ཚན་ལྔ་པ་དེ་ལ་དྲི་བ་བསྐྱར་ཟློས་བྱས་པ་ཡིན་ན་ལམ་སང་བཀག་འགོག་བྱེད་ཀྱི་ཡིན། གལ་སྲིད་ཆ་རྐྱེན་འདི་གས་དེ་སྲུང་བརྩི་མ་གནང་བ་ཡིན་ན་ཐད་ཀར་རང་ལ་ཡང་ངའི་ངོས་ནས་ཡང་མཚམས་འཇོག་ཞུ་ཡ་ཡིན། ཚང་མས་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མས་དྲི་བ་གནང་མཁན་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། ཐད་ཀར་དེ་བསྟན་འཛིན་ལགས་ཙམ་ཕེབས་གནང་། ཐད་ཀར་དྲི་བ། བསྟན་འཛིན་ལགས་ཙམ། ཐུགས་རྗེ་གནང་། མཁས་དབང་བློ་བཟང་སེང་གེ་མཆོག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེང་སང་བོད་པ་སྤྱི་ཚོགས་འདི་ནང་རྙོག་དྲ་ཆེན་པོ་སླེབས་འདུག་རྒྱ་གུང་ཁྲན་གྱིས་ང་ཚོ་ལ་དམག་རྒྱག་གི་རེད་ལབ་ང་དེ་འདྲ་སེམས་ཁྲལ་སླེབས་ཀྱི་མི་འདུག་ང་ཚོ་བོད་པ་ནང་ཁུལ་དམག་ཤོར་ས་རེད་འདུག་བསམ་ན་ང་དེ་དཔེ་སེམས་ཁྲལ་བྱུང་འདུག་མཚམས་མཚམས་མཚན་ལ་ད་གཉིད་ཁུག་གི་མི་འདུག་དེ་ས་ལང་དང་དེ་དེ། དེ་རྗེས་ཨ་ནི་ངའི་དྲི་བ་དེ་ག་རེ་ཟེར་ན། ཨ་ནི་སྲིད་སྐྱོང་མཆོག་གིས་ད་ལོ་ལྔ་ད་སྲིད་སྐྱོང་འགན་འཁྱེར་ཚར་རེད། ཨ་ནི་ད་ལྟ་ཡང་བསྐྱར་ལོ་ལྔ་འགན་འཁྱེར་བསྡད་ཡོད་རེད། ཨ་ནི་མ་འོངས་པ་ཡང་བསྐྱར་ང་ཚོ་མི་མང་གིས་འོས་བླུགས་ན་ཨ་ནི་སྲིད་སྐྱོང་རང་འཇགས་ཨ་ནི་འགན་འཁྱེར་ཡོད་རེད་པས། དེ་ཞུ་ཡིན། ཐུགས་རྗེ་གནང་། བྱས་བྱས་མ་སྐྱིད་པ་ཆགས་ཀྱི་འདུག་དམག་འདྲ་རྒྱབ་ཡོང་བསམ་པའི་སེམས་ཁྲལ་རེ་ཡོང་གི་འདུག་ཟེར་བྱས། དེ་འདྲ་ད་ཡོང་མ་རེད་བསམ་གྱི་འདུག་ཡོང་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་མ་སྐྱིད་པ་ཆགས་ཡིན་གྱི་ད་གིན་ཞུས་པ་ནང་བཞིན་རེད། ཕྱོགས་གཅིག་ནས་མི་ཉུང་ཤས་ཤིག་གིས་རེད་བ། སྐད་ཆ་མང་པོ་འདྲ་བཤད་ཡོང་དུས་སྒང་ལ་ཉན་མཁན་ཚོ་མ་སྐྱིད་པ་ཆགས། འདི་གི་གཅིག་གིས་ཉན། འདི་ང་ཚོར་བ་བྱུང་། འདི་གི་ཤུགས་ཆེ་བཤད། འདི་ཚོར་བ་བྱུང་། འདི་ཤུགས་ཆེ་བཤད། འདི་ཚོར་བ་བྱུང་། འདུག་འགྲོ་བསྡད་ཀྱི་ཡོད་ཙང་རང་བཞིན་མ་སྐྱིད་པ་ཆགས་ཡོང་གི་བ། འདི་ཡོང་དུས་སྒང་ལ་ནི་ཆོལ་ཁ་གི་འཐེན་འཁྱེར་གཞི་བཞག་པའི་ཐོག་ནས་བཀའ་མོལ་གནང་མཁན་ཡོད་པ་ཡིན་ན་བདག་མེད་ཆགས། ཝི་ཅར་བཤད་མཁན་ཡོད་པ་ཡིན་ནའི་བདག་མེད་ཅིག་ཡ་བྱེད་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་ནང་ཁུལ་ལ་འཆམ་པོ་དང་མཐུན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་ཚང་མ་གཏམ་བརྗོད་རང་དབང་ཡོད་རེད། གོང་ས་མཆོག་མང་གཙོ་གསོལ་རས་གནང་ཡོང་དུས་སྒང་ལ་གཏམ་བརྗོད་རང་དབང་དང་མཉམ་དུ་གནང་བཞག་ཡོད་རེད་མ་གཏོགས། ཡང་གཏམ་བརྗོད་རང་དབང་མེད་པའི་ཐོག་གནང་ཡོད་མ་རེད། དེ་སོང་ཡོང་དུས་སྒང་ལ་ཨ་ནི་སྐད་ཆ་འདི་འདྲ་ལངས་ཡོང་དུས་སྒང་ལ་ནང་ཁུལ་ལ་ཨ་ནི་འགྲེལ་བཤད་རྒྱབ། འཇམ་པོའི་ངོས་ནས་འགྲེལ་བཤད་རྒྱབ། འཇམ་པོའི་ངོས་ནས་འགྲེལ་བཤད་ཕར་ཕྱོགས་ཆུ་རིས་ཚ་པོ་ཞེ་པོ་ཅིག་དེ་ལ་གང་ཡོད་མ་རེད། གནས་སྐབས་རིང་ལ་ཁོ་རང་ཆུ་རིས་བྱེད་བཅུག་ཞིག་གང་ཡོང་ཡོད་མ་རེད། ཡིན་ན་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུས། ད་བསྐྱར་དུ་འོས་ཤོག་ལངས་ཡ་ཡོད་རེད་ཟེར་ན་ཡོད་མ་རེད། འདི་བཅའ་ཁྲིམས་ཐོག་ནས་ཐེངས་གཉིས་བར་དུ་སྲིད་སྐྱོང་བྱེད་ཆོག་གི་མ་རེད། ང་ཡང་ལོ་10་ལས་ཀ་བྱས་ཚར་བའི་གཞུག་ལ་ཏོག་ཙམ་མེ་སོ་རྒྱག་ཡ་གོ་སྐབས་མེད་པ། དེ་རིང་འདི་ཆོས་རྒྱལ་མཆོག་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་སེམས་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དུས་ད་ལྟར་བར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་བློན་ལྷན་རྒྱས་ཀྱི་ཕྱག་ལས་རྒྱ་ཆེ་གནང་ཡོད་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ག་འདྲ་ཞུ་དགོས་རེད། ང་ཚོ་བོད་མི་རིགས་འདི་ད་ལྟའི་ཡ་ང་བའི་སྐབས་འདིར་ཟེར་ན་འདྲ། ཡང་ན་ཛ་དྲག་ཆེ་བའི་དུས་སྐབས་འདིར། ང་ཚོ་བོད་མི་ཡོངས་རྫོགས་ཀྱིས་བློ་སེམས་གཅིག་གྱུར་གྱི་སྒོ་ནས། ཁྱེད་ལ་རྒྱབ་རྟེན་གྱི་དཔུང་རོགས་བྱས་ཏེ་བོད་མི་རིགས་ཀྱི་རྩ་དོན་གྱི་ཕན་པའི་དོན་དག་ལ་བྱ་བ་རེ་སྒྲུབ་དགོས་ན་ཡང་། ཡིན་ན་ཡང་དེ་ལས་ལྡོག་སྟེ་བོད་མི་རེ་ཟུང་གིས་ཁྱེད་ལ་དགེ་མེད་སྐྱོན་བརྗོད་དང་། ཁ་རྡུང་ཚིག་རྩུབ་ཀྱི་ངན་སྨོད་སྣ་ཚོགས་བྱེད་ཀྱི་ཡོད་ཀྱང་། ཁྱོད་ནི་སྔར་ལས་ཀྱང་འཛུམ་མདོག་ཅན་གྱི་གཟི་བརྗིད་ཆེ་ལ། ང་ཚོས་ཡང་སྔར་ལས་ཀྱང་ཁྱོད་ལ་ཡིད་ཆེས་བརྟན་ཞིང་གདུང་བ་ཟབ་ཡོད། གང་ལྟར་ཡང་། ཁྱེད་རང་འདི་འཚམས་འདྲི་དང་གསལ་བཤད་མེད་པ་ཐོག་བཤད་དེ་ཞུས་ཡིན་པ། ད་ཁྱེད་རང་གོ་སྐབས་ད་སྐར་མ་ཚང་ཚར་སོང་། ད་ཡིན་ན་ཡང་དྲི་བ་འདི་གང་ཐད་ཀར་གནང་རོགས་ཞུ། དྲི་བ་ཡོད་ན་ཐད་ཀར་གནང་རོགས་ཞུ། དྲི་བ་ཡོད་ན་ཐད་ཀར་གནང་རོགས་ཞུ། དྲི་བ་མེད་ན་མ་ཞུ་རོགས་ཞུ། དྲི་བ་ཡོད་ན་གསུངས། མགྱོགས་གསུངས་ཞུ། ད་ལྟ་ང་ལ་ན་ཚིག་ཁ་ཤས་ཞུ་ཡ་ཡིན། ད་གོ་སྐབས་མ་ད་འདི་ཡིན་ན་ཞུ་ཡ་ཡིན། ཨ་ནི་ཚང་མར་གོ་སྐབས་ཕུལ་དགོས། ལགས་སོ་ལགས་སོ། ཨ་ནི་ང་ལ་དམིགས་བསལ་དྲི་བ་ཟེར་ནས་ཡིན་པས། ང་ག་རེ་ཟེར་སོང་ངས་འོས་བསྡུ་སྐོར་ནས་ཚིག་ཁ་ཤས་ཞུ་ན་བསམ་སོང་། དེ་སྔ་ཡིན་ན་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་བོད་མི་ཚོ་ལ་སྲིད་སྐྱོང་དང་སྤྱི་འཐུས་ལ་མ་གཏོགས་འོས་བླུག་རྒྱུའི་ཐོབ་ཐང་ཡོད་པ་རེད། མ་འོངས་པ་ཡིན་ན་ཨ་ནི་སྤྱི་འཐུས་ཡོངས་རྫོགས་ལ་འོས་བླུག་པའི་ཐོབ་ཐང་བཟོ་ཐུབ་ཀྱི་རེད་གམ། རྒྱུ་མཚན་ནི་བོད་མི་རེ་རེ་བཞིན་དུ་ལོ་རེ་བཞིན་དུ་ག་རེ་ཟེར་དགོས་རེད། ཕྱི་རྒྱལ་ནང་ཇེ་མང་དུ་འགྲོ་བཞིན་པའི་སྤྱི་འཐུས་ནང་ལོགས་ནས་འོས་བླུག་ནས་ཉུང་ཕྱིན་སོང་ན་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་འདྲ་མིན་སླེབས་མི་སྲིད་པ་གཏན་ནས་མ་རེད། བྱས་ཙང་ཨ་ནི་དེའི་ཐོག་ཏུ་གང་མང་ནོར་ཞུ་ཡ་ཅིག་དང་། མཇུག་མཐའ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་ལས་དོན་མཐའ་དག་ཇི་བཞིན་དུ་འགྲུབ་པ་དང་། ཨ་ནི་ཡོང་ལེ་སློབ་གྲྭ་དེ་ཡང་རྩིས་ལེན་ཐུབ་པའི་དམིགས་ཀྱི་ཡོད། ཁྲིམས་འཆར་འདི་ད་འོས་བསྡུ་ལྷན་ཁང་ཐག་ཆོད་དགོས། ད་ལྟའི་ཆ་ལ་ཨ་ནི་ཡུ་རོབ་ལ་ཡོད་པའི་སྐུ་ཚབ་རྣམ་པ་གཉིས་རྣམ་པ་ཚོ་འོས་འཕེན་ཆོག་གི་རེད། གཞན་ལ་འཕེན་ཆོག་གི་མ་རེད། ད་སྲིད་སྐྱོང་ཡིན་པ་ཡིན་ན་ད་ང་ཚོ་འཛམ་གླིང་ག་པར་ཡོད་པ་ཡིན་ནའི་བོད་པ་ཚང་མ་འོས་འཕེན་ཆོག་གི་རེད་པ། ད་ལྟའི་ད་འགྲོ་སྟངས་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ནི་འགྱུར་བ་འགྲོ་ས་རེད་བསམ་བསམ་འདྲ་པོ་ཅིག་མི་འདུག་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ག་ཟེར་དགོས་རེད། ད་ཡུ་རོབ་རེད་ཨ་རི་ནང་ལ་མི་འབོར་མང་རུ་འགྲོ་གི་འདུག་མི་འབོར་ལ་དཔག་པའི་སྐུ་ཚབ་མང་རུ་འགྲོ་གི་འདུག་བྱས་བྱས་དེ་འདྲའི་ཡང་ག་ཟེར་དགོས་རེད། བརྗོད་གཞི་ཟེར་ནའི་རེད། གནད་དོན་བསླངས་པ་ཡིན་པ་ཡིན་ན་འདི་སྒང་ལ་ཡང་ག་ཟེར་བགྲོ་གླེང་བྱེད་འོས་པ་ཅིག་རེད་བསམ་གི་ལགས། ཐུགས་རྗེ་གནང་། དྲི་བ་གསུམ་པ། གསལ་བཤད་དང་འཚམས་འདྲི་མེད་པ་བྱས་ཐད་ཀར་དྲི་བ་གནང་རོགས་ཞེས་སླར་ཡང་རེ་སྨོན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་སྲིད་སྐྱོང་ལ་ད་རེས་ང་ཚོ་དྲི་བ་གཅིག་ཡོད་ཡ། དྲི་བ་ཇི་ལྟར་བྱས་ཏེ་དྲི་བ་གསུམ་བསྐུལ་ཡ་ཡོད་རེད་བ། ད་དྲི་བ་གསུམ་ཡོད་ད་ཅིག་ཐུང་མི་འདོད་སོང་། ད་དྲི་བ་གཅིག་བས་ཡིན། དེ་ད་ཉེ་ཆར་ཨ་རི་གི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལས་མཚམས་བཞག་དགོས་པའི་གི་དོན་ཚན་10་ཅིག་བཀའ་ཤག་དང་སྲིད་སྐྱོང་མཆོག་ནས་དོན་ཚན་10་ཅིག་བཏོན་རེད་བ་ལ། དེ་ལ་ཕྱི་ཟླ་2017་ཕྱི་ཟླ་12་པའི་ནང་ལོགས་ལ་སྤེན་པ་ཚེ་རིང་གིས་དེ་ལ་གསལ་བཤད་བརྒྱད་དང་བརྒྱད་བཞི་པ་ཅིག་གནང་ཡོད་རེད། བརྒྱད་དང་བརྒྱད་བཞི་པ་ཅིག་གནང་སོང་། ད་དེ་ལ་ དེ་ག་ང་ཚོ་བཀའ་ཤག་དང་སྲིད་སྐྱོང་ངོས་ནས་དེ་ནས་དྲི་བ་དེ་ལ་ཡིན་ན་ཡིན་པ་དང་མིན་ན་མིན་པའི་བཀའ་ལན་དེ་ལ་ཆེས་གནང་མ་སོང་ར་ད་བར་དུ། འོ་དེ་ད་ག་འདྲ་ཡིན་ན་ཞུ་ཡ་ཡིན། ད་བཀའ་ལན་མ་གནང་ཡིན་གསུངས་ད་ཁོ་རང་གིས་གསུང་བ་དེ་ག་ཚང་མ་བདེན་པ་རེད་གསུང་གི་ཡོད་རེད་པས། ཡང་ན་ཡིན་པའི་ག་འདྲ་ཡིན་གསུང་གི་ཡོད་རེད་ཅེས་དེ་འདྲ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་དང་གཅིག་ཡོད་ན་ཨ་ནི་གཞས་བཏང་ཡ། ལགས་རེད། འདིའི་སྐོར་ནས་བཀའ་ཤག་ནས་གསལ་བཤད་གནང་གྲུབ་པ་ཡིན་ཞེས་ཞུ་ཡ་ཡིན། ཡིག་ཐོག་ནས་གནང་ཡོད་རེད་ལ་ངག་ཐོག་ནས་གནང་ཡོད་རེད། དེ་ཡིན་དུས་གང་འདིའི་ཐད་ལ་བཀའ་ཤག་གིས་སྣོན་པའི་འཐད་པ་གང་ཞུ་ཡ་མེད། གང་ཟེར་ན་བཀའ་ཤག་གི་ཐག་གཅོད་རེད། བཀའ་ཤག་གི་ཐག་གཅོད་ཟེར་ཡོང་དུས་གང་ལ་བཀའ་བློན་རྣམ་པ་ཚང་འཛོམས་ཐོག་སྤྱི་མོས་ཐོག་ནས་ཐག་གཅོད་བྱ་རྒྱུའི་གནད་དོན་ཞིག་རེད། འདི་ཐོག་ལ་ཁ་ཚིག་གནང་བཞག་པ་ད་ག་རང་ཡིན་ཞེས་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ། ཞུ་ཡ་དང་ཨ་ནི་ངའི་དྲི་བ་རེད་ལབ་ན། དྲི་བ་འདྲ་བོ་མ་རེད་ལ་ངའི་དེ་བསམ་ཚུལ་འདྲ་བོ་ཡ་རེ་བ་འདྲ་བོ་ཅིག་རྒྱ་གར་ཊི་སི་ཝི་སློབ་གྲྭ་འདྲ་བོ་དང་བོད་པ་སློབ་གྲྭ་དང་དེ་ཚང་མ་ལ་ཨ་ནི་ལུང་པ་སྐད་ཡིག་གཞན་པ་དེ་བསླབ་ཡ་དེ་ཅིག་བསླབ་ཡ་འདྲ་བོ་དེ་བཟོས་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། ག་རེ་ན་བྱུང་བ་ཨ་ནི་སོ་སོ་ལུང་པ་གཞན་པ་ལ་ལས་ཀ་འདྲ་བོ་བཞག་འགྲོ་ན་མིན་ནས་ཨ་ནི་སོ་སོ་ཕན་ཐོགས་རེད་བསམ་གྱི་འདུག་ཐུགས་རྗེ་གནང་། སློབ་གྲྭ་ལ་སྐད་གཞན་དག་བསླབ་ཡ་ཡོད་ན་ཡག་པོ་རེད་བསམ་གྱི་འདུག་ང་ཡིན་ནའི་ད་ཡིན་ནའི་མཐུན་རྐྱེན་དེ་སྦྱར་ཐུབ་ཀྱི་ཡོད་མེད་གང་ཤེས། ཡིན་ནའི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཀོ་ལེཇ་འགྲོ་མཁན་ཡིན་པ་ཡིན་ན། ཨ་ནི་ཞོར་ལ་ཁྱེད་རང་སྐད་གཞན་དག་སྦྱང་གི་ཡིན་ན། ཧྥ་རན་སྐད་ཡིན་ནའི་འཇར་མན་སྐད་ཡིན་པ་ཡིན་ནའི་ཡང་ཨ་ནི་རྒྱ་སྐད་ག་རེ་སྦྱང་གི་ཡིན་པ་ཡིན་ནའི་རེད་ད། ང་ཚོ་གི་ཡང་ཁོ་རང་ཚོ་སློབ་ཡོན་ཐེབས་པ་ཞིག་གཏང་དགོས། ཌི་པི་ལོ་མ་ཀོར་སི་ལེན་གྱི་ཡིན། སར་ཊི་ཕི་ཀེཊ་ཀོར་སི་ལེན་གྱི་ཡིན་ལབ་པ་ཡིན་ན་ང་ཚོ་ཁོ་རང་ཚོ་ལ་ཡང་དངུལ་ཐེབས་པ་ཞིག་གཏང་དགོས། འདི་ཡང་ཤེས་རིག་ལས་ཁུངས་ནས་ཞུ་ཡས་ཀྱི་ཐོབ་ཐང་ཡོད་རེད། མ་འོངས་པ་ལ་ལས་བྱེད་ཡིན་པ་ཡིན་ན། སྐད་ཐེབས་པ་ཤེས་ཀྱི་ཡོད་ན་དོན་གཅོད་ཁག་གི་ལས་བྱེད་ལེགས་སེ་བཏང་གི་ཡོད་ན་སྐད་ཐེབས་པ་ཤེས་ཀྱི་ཡོད་ན་ཡང་ང་ཚོ་ཁོ་ཚོ་ལ་ལས་བྱེད་འདི་ལ་བརྒྱ་ཆ་ཐེབས་པ་སྤྲད་དགོས། དེ་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ཆེད་དུ་མངགས་ནས་ཕྱི་རྒྱལ་སྐད་སྦྱང་ཡས་ཆེད་དུ་སློབ་ཡོན་ཐེབས་པ། ལས་བྱེད་ལ་ཡིན་པ་ཡིན་ན་ཡང་ཨ་ནི་བརྒྱ་ཆ་དེ་ཐེབས་པ་སྤྲད་དགོས་ཡ་དེ་སྐད་གཞན་དག་སྦྱང་ཟེར་ནས་ལབ། དེ་ང་ཚོས་སློབ་གྲྭ་རང་བར་དུ་སླེབས་པར་དགེ་རྒན་ཞིག་དགོས་ཀྱི་ཡོད་རེད་པ། ད་དགེ་རྒན་དེ་ཡང་ཧྥ་རན་སི་སྐད་བསླབ་ཤེས་མཁན་དགེ་རྒན་ད་སློབ་གྲྭ་ལ་རག་ཡ་ད་ལྟའི་ཆ་ལ་ཁག་པོ་འདྲ་བོ་ཞིག་མེད་འགྲོ། མ་འོངས་པ་ཡང་ཁྱེད་རང་ཚོ་དེ་ཧྥ་རན་སི་སྐད་བདེ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དབྱར་ཁ་ཟླ་བ་3་དང་བླངས་བྱེད་ཀྱི་ཡིན། ང་རང་བོད་ཁྱིམ་ལ་ཡིན་ནའི་རེད། གཏན་འཇགས་སློབ་གྲྭ་ཡིན་ནའི་རེད། གཞིས་ཆགས་སློབ་གྲྭ་བསླབ་ག་བསླབ་ཀྱི་ཡིན་ལབ་པ་ཡིན་ན་ཏན་ཏན་རང་ཤེས་རིག་ལས་ཁུངས་རེད། བོད་ཁྱིམ་ཁག་ནས་ཨ་ནི་མཐུན་རྐྱེན་སྦྱར་གྱི་རེད་བསམ་གྱི་འདུག་དེ་འདྲས་ང་ཚོ་མ་འོངས་པ་བཟོ་དགོས་རེད་བསམ་གྱི་འདུག་ལགས་རེད། འདི་ཡག་པོ་འདུག་ཁྱེད་རང་བསམ་ཚུལ་ལོ། ཐུགས་རྗེ་གནང་། དྲི་བ་ལྔ་པ། ཐད་ཀར་དྲི་བ་ཡོད་ཞེས་པ་འཚམས་འདྲི་དང་། ངའི་དྲི་བ་དེ་རྩེད་མོ་འབྲེལ་བ་ཡོད་ཀྱི་རེད། ང་རང་འདྲ་བོ་སྤྱིར་བཏང་ཡིན་ན་football specialization རྒྱ་གར་དང་ནེ་པཱལ་གྱི་professional དེ་ཡིན་གྱི་ཡོད་རེད། ཨ་ནི་དེ་ལ་ཡིན་ནའི་དེ་ཕོ་ཀ་སི་དེ་མ་ལོག་བྱས་དེ་རང་ཕུཊ་བོལ་གྱི་སི་པེ་ཤ་ལའི་ཟེ་ཤན་རང་ལ་སློབ་སྦྱོང་བྱེད་མཁན་ཅིག་ད་ལྟ་ཀ་ལབ་ཅིག་ལ་ཕུཊ་བོལ་གྱི་ཀོ་ཆི་ཡིན། ཨ་ནི་འདི་ཡིན་དུས་ག་ལ་དམིགས་བསལ་གྱི་ངའི་དྲི་བ་དེ་འདི་སྐར་མ་1་ནང་ཡོད་ས་མ་རེད། དེ་བཞིན་སི་ཡོན་ལགས་ཉི་མ་ངས་མེལ་ཅིག་བྱས་ཡོད་པ། ཨ་ནི་སི་ཡོན་ལགས་ཀྱི་པར་སོ་ནལ་སེ་ཀེ་རེ་ཊ་རི་གིས་ང་ལ་རྡ་རམ་ས་ལ་ལ་ག་དུས་ཡོང་གི་ཡོད། སི་ཡོན་ལགས་ཐུག་པའི་གི་འབྲེལ་བ་ཡོད་ལུགས་ཞུ་བྱུང་སོང་། དེ་འདྲའི་འདྲ་བོ་ཅིག་རེ་སྐུལ་འདྲ་བྱུང་སོང་བ། དེ་བར་ཕུཊ་བོལ་བོད་ཀྱི་དངོས་གནས་ཁོ་རང་གི་ཕུཊ་བོལ་འདི་ད་ལྟ་བར་དུ་གནས་ཚད་ཡོད་པ། དེ་ལ་ཡོད་རྒྱུ་འདི་སྒང་ལ་བཟོས་ཀྱི་ད་འདི་གི་སློབ་སྦྱོང་རང་བྱེད་དགོས་རེད་པ། སི་པེ་ཤ་ལའི་ཟེ་ཤན་རེད་པ། འདི་དག་ལ་ང་ད་ལྟ་མ་སི་ཊར་ཌི་གི་རི་གི་དམིགས་ཡུལ་ཡོད་པ། ངའི་མ་སི་ཊར་ཌི་གི་རི་ར་འདི་རེད། ཡུ་རོ་27000། 27000་ཡུ་རོ། དེ་ག་ས། ཁྱེད་ཚ་སོང་། ཡ་ཡ། ཧ་ལོ། ཡོད་ཨ་ནི་མ་སི་ཊར་ཌི་གི་རི་ཞིག་27000་ཡུ་རོ་འགྲོ་གི་འདུག་ར། འདི་ངའི་France Football Federation ཅེས་ང་རང་གི་ཀ་ལབ་ཀྱི་ཁ་ལོ་རེད། སི་ཀོ་ལར་ཤིབ་རག་གི་ཡོད་ར། འདི་ང་རང་སྤོབས་པ་ཡིན། སྲིད་སྐྱོང་ལགས་ལ་ཞུ་ཡ་ལ་ར། ཨ་ནི་ང་རང་གི་ཨིན་ཌི་པེན་ཌེན་ཊི་ར། འདི་ང་རང་གི་དམིགས་ཡུལ་མེན་འདི་ཕུཊ་བོལ་རང་ཡིན། ད་འདི་ངའི་གནས་ཚད་འདི་ད་ང་ལོ་30་ཡིན། ལོ་40་བར་ལ་ང་ཕུཊ་བོལ་གྱི་ཁ་ལོ་རེད། ཡོད་ན་མེད་ན་ཅིག་ ད་ལྟ་གང་ཐུབ་ཐུབ་ཀྱིས་ད་ལྟ་ཡིན་ན་ཡང་ཧྥ་རན་སི་གི་ཕུཊ་བོལ་ཉམས་མྱོང་མང་པོ་ཡོད་མཁན་ཀོཆ་མཉམ་དུ་ངས་ཊེག་ཊིག་དང་ཊེག་ནིག་བྱས་སི་ཊེ་ཊི་ཇི་གི་ཆེ་ལེན་ཇི་ལ་ང་ཉན་པ་ཡོད། ཨ་ནི་འོང་ད། ཨ་ནི་དེ་འདྲའི་འོང་ཙང་དེ་འདྲ་སོང་ཙང་སྲིད་སྐྱོང་དང་ང་ངེད་ཀྱི་ཞུ་ཡ་ལ་བོད་པ་ལ་སྤྱིར་བཏང་གི་གནས་ཚད་དེ་ལ་ཡོད་ང་འདོད་པ་གང་མི་འདུག་ཨ་ནི་གནས་ཚད་མཐོ་བ་ང་ད་ལྟ་Tibet National Football Association ནང་ང་འབྲེལ་བ་བྱས་མེད། ཡིན་ནའི་ང་རང་གི་གནས་ཚད་འདི་ག་ནི་ཕུཊ་བོལ་དེ་སླེབས་དུས་ང་ཨེ་བི་ལི་ཊི་ཡོད་རེད་པ། དེ་ཡིན་ཙང་ཅིག་ཕུཊ་བོལ་སི་ཊེ་ཌི་ཡམ་ཅིག་མེད་ན་ཡིན་གྱི་རེད། ཡ་ཡ་ད་ངས་དྲི་བ་དེ་གོ་སོང་། ཨ་ས། ཁྱེད་རང་དངོས་གནས་རང་ཕུཊ་བོལ་རྩེད་མཁན་འདྲ་བོ་རང་འདུག་ཡག་པོ་རྩེད་གི་ཡོད་སོང་། ཨ་ནི་ཁྱེད་རང་ལ་འདི་ཞུ་ཡ་ཡིན། ང་ཚོ་ཡིན་ནའི་ང་ཚོ་དེ་འདྲ་Tibetan National Team ཡོད་རེད་པ། Soccer team། ང་ཚོ་ད་ཨ་རི་soccer football team ཡོད་རེད། ད་ལན་team ཅིག་འདུག་པ། ཡག་པོ་འདུག་ད། ཁ་སང་ཁོང་ཚོ་སི་ཀིམ་ལ་Governor's Cup རྩེད་ག་ཕྱིན་སོང་བ། Governor's Cup རྩེད་དུས་སྒང་ལ་ཁོང་ཚོ་quarter final རེད་semi final ལ་East Bengal ཁ་ས་Mohun Bagan རེད་East Bengal རེད་མཉམ་དུ་རྩེད་བྱས། གོལ་གཅིག་གིས་ཤོར། ཕའི་ནལ་ལ་East Bengal གི་team གཞན་དག་ལ་གོལ་ལྔ་གིས་ཐོབ་འདུག་བ། དེ་ནི་ང་ཚོ་དངོས་གནས་ཕའི་ནལ་ལ་team འདུག་དེ་སོང་ཙང་ང་ཡང་སྔོན་མ་སློབ་གྲྭ་ལ་ཁྱེད་རང་ནང་བཞིན་དུ་མེད་ད་ཡང་ག་བ་ཡིན་ན་ཡང་རྩེད་བསྡད་མཁན་ཞིག་ང་གླིང་བུ་བཏང་གི་ཡོད། ཟློས་གར་འཁྲབ་གི་ཡོད། སོ་ཀར་དང་ཕུཊ་བོལ་དང་རྩེད་མེད། ཝོ་ལི་བོལ་ཏོག་ཙམ་ཏོག་ཙམ་བེཌ་མིན་ཊོན་ཏོག་ཙམ་ང་ཏོག་ཙམ་དབྱིངས་ཡོད། དེ་སོང་ཙང་ནི་ད་ལན་ང་ཚོ་རྩེད་རིགས་ཚོགས་པ་ཅིག་ཡོད་རེད་པ། དེ་ཁོང་ཚོ་ལོན་ཌོན་ལ་CONIFA Football Cup ཟེར་གི་འདུག་པ། དེ་རེད་ཤག་རྒྱལ་ཁབ་མེད་ཀྱོག་གི་team དེ་འདྲའི་རྩེད་བྱས་World Cup ཅིག་འདུག་དེ་ཁོང་ཚོ་ཡོང་གི་ཡོད་རེད་ད། ཕལ་ཆེར་ཕྱི་ཟླ་4་པ་རེད་5་པ་ཞིག་རེད། ཁྱེད་རང་ནི་ལོན་ཌོན་ཅིག་སླེབས་ཐུབ་ན་ཡག་པོ་འདུག་པ། ཁོང་ཚོ་team ཅིག་ཐུག་ང་ཚོ་national team ཕ་གི་ཡོང་གི་ཡོད་རེད། ཚེ་ད་ནི་ཁོ་རང་ཚོ་གནམ་གྲུ་ལ་དེ་གའི་ཚང་མ་ང་ཚོ་བཀའ་ཤག་གནང་གི་ཡིན་ཟེར་བྱས་ཐབས་ཤེས་བྱེད་ཀྱི་ལབ་ཤག་ཡིན། ང་ཚོ་team ཡིན་གཅིག་མིན་གཅིག་རྒྱལ་སྤྱིའི་སྡིངས་ཆ་སྒང་འགྲོ་དགོས་འདུག་རྒྱ་གར་ནང་ལ་ཡིན་ནའི་ཡང་རྩེད་མཁན་ཡིན་ན་འགྲོ་དགོས་འདུག་བྱས་བྱས་ང་ཚོས་སེམས་ཤུགས་སྤར་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་གི་གང་ཟག་རྩེད་རིགས་ཚོགས་པ་གི་ཚོགས་གཙོ་དེ་འདྲ་འཕྲོད་བསྟེན་བཀའ་བློན་ཆགས་རེད། འཕྲོད་བསྟེན་བཀའ་བློན་འབྲེལ་བ་གནང་། National Sports Association གི་འབྲེལ་བ་གནང་རེད་པ། ཁྱེད་རང་གི་ཨ་ནི་expertise དེ་གི་ང་ཚོ་team ལ་བསླབ་པ་ཡིན་ན་ཨ་ནི། དང་པོ་རྒྱ་གར་ནང་ཀབ་དེ་ཚོ་ཐོབ་ཡ་འགོ་བཙུགས། དེ་ནས་ག་ལེ་ག་ལེ་རྒྱལ་སྤྱི་དེ་བ་སླེབས་ན་ཡག་པོ་འདུག་བ། ང་ནི་ང་རེ་བ་ཆེན་པོ་ཡོད་ད། ང་ཚོས་འདི་ལ་ཁ་སང་མཐུན་རྐྱེན་སྦྱར་ཡ་དེ་འབད་བརྩོན་བྱེད་ཀྱི་ཡོད། འཕྲོད་བསྟེན་ལས་ཁུངས་རང་ནས་ཨ་ནི་རྒྱ་གར་རྒྱལ་ཡོངས་ད་ང་མཇུག་མ་བལ་ཡུལ་ནས་རེ་བ་བྱེད་ཀྱི་ཡོད་རེད། Basketball tournament རྡ་རམ་ས་ལ་བཙུགས་ཚར་ཚར་རེད། དེ་ནང་ངས་ཞུས་སོང་། གཞིས་ཆགས་ཁག་ཚང་མར་football ground, basketball ground བཙུགས་དགོས་རྒྱུ་མཚན་ནང་རང་རེད་ད། འཕྲོད་བསྟེན་ཐོག་ནས་ཡག་པོ་ཡོང་ཡ། རྩེད་རིགས་ལ་ཡག་པོ་ཡོང་ཡ་ཆེད་དུ་ཁྱེད་མུ་མཐུད་སློབ་སྦྱོང་ཡག་པོ་གནང་རོགས། ཨ་ནི་ཕ་གིའི་national team ལ་ཕེབས་པ་གནང་དང་ཕར་འབྲེལ་བ་གནང་དང་། དེ་རྣམ་རྒྱལ་ལགས་འབྲེལ་བ་གནང་། ཕ་གིའི་རྩེད་རིགས་ཚོགས་པ་ལ་ཁྱེད་རང་འབྲེལ་བ་མཐུད་དེ་ལབ་ཐུབ་ན་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལན་འདེབས་གནད་ལ་འཕིགས་པ་གནང་སོང་། དེ་ནས་དྲི་བ་དྲུག་པ། ཕེབས་ཤིག་བཀྲ་ཤིས་བདེ་ལེགས། སྐུ་ངོ་སྲིད་སྐྱོང་མཆོག་ད་འདི་དྲི་བ་ཅིག་ཞུ་ཡས་ཡིན། དྲི་བ་འདི་ཕལ་ཆེར་ད་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས་རོ། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་སོང་། ད་ལྟ་བོད་ནས་ཚུར་རྒྱ་གར་ལ་འབྱོར་མཁན་ཚང་མ་ད་བིར་ལ་བཞུགས་མཁན་དེ་ཚོ་ལ་ཨ་ནི་བོད་ཀྱི་ཁང་པ་དང་གཞིས་ཆགས་འདྲ་ཞིག་རྒྱག་ཡོད་རེད། ཨ་ནི་སྤྱིར་བཏང་གི་ད་རྒྱ་གར་ལུང་པ་ལ་ད་གཞིས་ཆགས་ད་མང་པོ་ཡོད་རོ། ཡིན་ནའི་གཞིས་ཆགས་ནང་ལ་མ་བཞུགས་མཁན་ད་མཉམ་འབྲེལ་གྱི་བཟོ་གྲྭ་ནང་ལས་ཀ་བྱེད་བསྡད་མཁན་ད་ཕ་མ་ཕལ་ཆེར་ལོ་40་50་མཉམ་འབྲེལ་བཟོ་གྲྭ་ནང་ལས་ཀ་བྱེད་བསྡད་མཁན། ཨ་ནི་གལ་སྲིད་ཕ་མ་དེ་ཚོ་ཕ་གི་མཉམ་འབྲེལ་བཟོ་གྲྭ་ནང་ལ་ད་གལ་སྲིད་ལས་ཀ་བྱེད་མ་ཐུབ་པ་འདྲ་ཅིག་ན་ཨ་ནི་ཁོང་ཚོ་ཕ་གི་ཁང་པ་ཐོབ་ཐང་མེད། ཁང་པ་དེ་ཐོབ་ཐང་མེད་སྐྱོར་འདྲ་ཅིག་ད་སྐུ་ངོ་སྲིད་སྐྱོང་མཆོག་ད་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ད་རཱཇ་པུར་གྱི་མཉམ་འབྲེལ་བཟོ་གྲྭ་འདྲ་རྙོག་དྲ་འདྲ་ཅིག་ཡིན་པ་རེད་ཅིག་ན། ད་གཞིས་ཆགས་ཅིག་རག་གི་རེད། གཞིས་ཆགས་ཅིག་རག་གི་རེད་བསམ་གྱི་འདུག་ད་བདེ་སྐྱིད་གླིང་གི་མདུན་དེ་ལ་ས་ཆ་སྟོང་པ་ཅིག་བཞག་ནས་ས་ད་ཕལ་ཆེར་ལོ་15། ཕལ་ཆེར་ལོ་20་འཁོར་སོང་། ཨ་ནི་ང་ཚོ་ད། ཧེ་ལོ། འོན་ཏེ་སྐུ་ངོ་སྲིད་སྐྱོང་ལ་སྐུ་མཁྱེན། ད་ང་ཚོ་ངེད་ཀྱི་ཕ་མ་འདྲ་བོ་ཅིག་ན་བདེ་སྐྱིད་གླིང་གི་མདུན་ལ་གཞིས་ཆགས་འདི་རག་གི་རེད་རག་གི་རེད་ཟེར་ནས་ད་འོ་ཕ་མ་གྲོངས་སོང་། ད་ང་རང་དེར་སླེབས་རེད། ད་བོད་པ་མང་ཆེ་ལ་གཞིས་ཆགས་ཀྱི་ཐོབ་ཐང་ཡོད་རེད། ད་བོད་ལ་ཡིན་ནའི་ད་བོད་པ་ཁ་ཤས་ལ་མཉམ་འབྲེལ་ལ་ཞུགས་བསྡད་མཁན་གྱི་གཞིས་ཆགས་ཐོབ་ཐང་མ་ངེས་ཡོད་རེད། འོ་འདི་ཚོར་སྐུ་མཁྱེན་དགོངས་པ་ཅིག་ཞུ་རོགས་བྱོས་ཟེར་ཡིན། འོ་ཐུགས་རྗེ་ཆེ། གཞན་པ་སྲིད་སྐྱོང་མཆོག་ལ་རྒྱབ་སྐྱོར་རྒྱ་ཆེ་རྒྱ་ཡོད། དེ་ད་ང་ཚ་དེ་གི་གསར་འབྱོར་ག་ཡི་སྐོར་ཞུས་པ་ཡིན་ཏེ་རྒྱ་གར་ནང་ལ་འདི་ཡོད་རེད་ད། གཞི་རྩའི་དང་པོ་སླེབས་པའི་སྐབས་ལ་ཨ་ནི་ནང་མི་རེ་རེ་ལ་ མཚམས་མཚམས་ནང་མི་གསུམ་ནང་མི་ལྔ་བྱས་པར་ཁང་པ་རེ་རེ་སྤྲད་བཞག་ད་དང་པོ་ན་རྒྱ་གར་ནས་བཙན་བྱོལ་དང་པོ་འབྱོར་ཡོང་དུས་སྒང་ལ་མི་གཉིས་ཡོད་པ་བྱས། ད་སྤུ་གུ་གསུམ་བཞི་སྐྱེས་པ་ཡིན་པ་ཡིན་ན་མང་རུ་འགྲོ་སོང་བ། ཡང་ཁང་པ་དེ་ཆེ་རུ་འགྲོ་གི་མ་རེད། དེ་སོང་ཙང་རྒྱ་གར་བཙན་བྱོལ་ནས་སྐྱེས་བྱས་འཚར་ལོངས་བྱེད་རྒྱུ་ན་ཕལ་ཆེར་མི་འབོར་བརྩིས་པ་ཡིན་ན་25%ལ་ཡང་ཁང་པ་མེད་མཁན་དེ་འདྲ་ཡོད་རེད་བ། འགའ་ཤས་ད་མཉམ་འབྲེལ་དེ་འདྲའི་ནང་བཟོ་གྲྭ་ནང་ལས་ཀ་བྱེད་ལྷག་བསྡད་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་ཆེད་དུ་ཡིན་ནའི་ང་ཚོ་ཐོབ་ཐང་བསྐྲུན་དགོས་འདུག་ཞེས་བྱས། ད་ལྟ་ནང་སྲིད་ཀྱི་ས་ཁང་སྒྲིག་གཞི་འདི་བསྐྱར་བཅོས་བྱས་བྱས་ག་རེ་བྱེད་དགོས་རེད་ཟེར་ན། ད་ཁང་པ་དེ་འདྲ་དགོས་ཡོད་ཟེར་མཁན་དེ་འདྲ་ཡོད་ན་ད་གཞིས་ཆགས་སྟོང་པ་ཆགས་དགོས། ད་ཨོ་རི་ས་དང་མན་པ་སྡེ་བ་འགྲོ་གི་ཡིན། ཨ་ནི་ཨ་རུ་ན་ཅལ་གཞིས་ཆགས་དེ་འདྲ་འགྲོ་གི་ཡིན་ཟེར་ལབ་པ་ཡིན་ན་ང་ཚོ་ཁང་པ་ཕུལ་དགོས། ས་ཆ་ཕུལ་དགོས། ཁང་པ་ཕུལ་དགོས་རེད། ད་དེ་གས་ལ་འགྲོ་མཁན་ཏོག་ཙམ་ཉུང་ཉུང་བྱས། ད་ད་ལྟ་ཧུན་སུར་ལ་ཡིན་པ་ཡིན་ན་ཡང་ལྷོ་ཕྱོགས་ཁག་ལ་ཁང་པ་སྟོང་པ་རེ་རེ་ཡོད་ན་དེ་གས་ཚུར་རྩིས་ལེན། ད་གཞིས་ཆགས་ཐོབ་ཐང་མ་རག་མཁན་ཚོ་ཁང་པ་མེད་མཁན་ཚོ་ལ་སྤྲད་བྱེད་དགོས་རེད། ད་རཱཇ་པུར་དེ་ད་ག་རང་ད་གིན་ང་ཞུས་པ་ནང་བཞིན་ཁོང་ཚོ་སྙན་ཞུ་འབྱོར་ཡོང་གི་འདུག་རཱཇ་པུར་ཁོངས་ལ་ཕལ་ཆེར་ག་ཚོད་རེད་བ། ད་ངས་ནང་མི་གྲངས་ཀ་དེ་བརྗེད་ཤག་ཕལ་ཆེར་མི་ཡང་གཞིས་ཆགས་ཐོབ་ཐང་མ་རག་མཁན་རེད་འདུག་ཁོང་ཚང་མ་ཐོ་ཚུར་ལེན། ཁོང་ཚོ་ཕ་གི་ས་ཆ་ཞིག་ཡོད་རེད། ད་ནི་ཁྱེད་རང་གཟིགས་འདུག་བ། ས་ཆ་དེ་ལ་ང་ཚོ་ཐོབ་ཐང་མ་རག་མཁན་ཚང་མ་ཁོང་ཐོ་ཞིག་འདུག་དེ་གས་ཚང་མ་ལ་ང་ཚོ་སྤྲད་ཡ་འབད་བརྩོན་བྱེད་དགོས་རེད། དེ་ནས་ཡང་མང་པོ་ཞེ་པོ་ཞིག་འདུག་ད་དེ་གས་ཚང་མ་ང་ཚོ་ས་ཆ་ཡོད་ན་ས་ཆ་སྤྲད་ཤོག་མོན་གྷོ་དང་བེ་ལ་ཀུ་པེ་ང་ཚོ་ལས་གཞི་འགོ་བཙུགས་ཚར། རཱཇ་པུར་དེ་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། དེ་དུས་སོང་ཙང་དངོས་གནས་རེད་ཤག་ང་ཚོ་འཕྲོད་བསྟེན་ལས་བྱེད་དེ་འདྲས་འདུག་ལས་བྱེད་དེ་འདྲས་འདུག་ང་ཚོ་རང་ཁུངས་ལས་བྱེད་དེ་འདྲས་ལོ་30 40ལས་ཀ་བྱས། རྒན་ཡོལ་འགྲོ་ག་ལ་ཁ་ལ་ནི་ཁང་པ་མེད་དེ་འདྲས་དེ་འདྲས་འདུག་འདི་གས་ཚང་མ་བལྟ་དགོས་རེད་ལབ་བྱས་ང་ཚོ་ད་ལྟ་བསམ་བློ་བཏང་དང་བཏང་བཞིན་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་དེ་ནས་དྲི་བ་བདུན་པ། ད་དྲི་བ་གནང་མཁན་མེད་རེད་པས། ད་དྲི་བ་གནང་མཁན་མེད་རེད་པས། དྲི་བ་གནང་མཁན་ཡོད་ན་ཡང་མདུན་ལ་ཕེབས་རོགས་བྱེད། དུས་ཚོད་བསྲི་ཚགས་བཟོ་ཡ་ལ་ཁྱད་པར་འདུག་ཐུགས་རྗེ་ཆེ་གནང་། ད་དྲི་བ་གནང་མཁན་མེད་པ་འདྲ། ད་དྲི་བ་དྲིས་ལན་གྱི་དུས་ཚོད་འདི་མཇུག་བསྡོམས་པ་ཡིན། ད་མཛད་རིམ་མདུན་སྐྱོད་བྱེད་ཡ་ཡིན། དྲུང་ཆེ་ལགས་ནས་མཛད་རིམ་མདུན་སྐྱོད་གནང་རོགས་གནང་ཞེས་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དྲུང་ཆེ་ལགས། ད་འདི་དྲི་བ་འདི་མཐའ་མ་ཡིན་ད། བཀྲ་ཤིས་བདེ་ལེགས་སྲིད་སྐྱོང་མཆོག་ལགས། ཨ་ནི་ང་འབོད་སྐུལ་ཞུ་ཡས་རང་ཡིན། དྲི་བ་དང་དེ་འདྲའི་དམིགས་བསལ་གང་ཡང་མེད། ཨ་ནི་ཁ་སང་ཉེ་ཆར་འདི་འདྲའི་རྙོག་དྲ་མང་པོ་བྱུང་རེད། འདི་ཐོག་ལ་ང་རང་ཡིན་པ་ཡིན་ན་སེམས་པ་སྐྱོ་པོ་བྱུང་སོང་། ད་ང་དང་ང་འདྲ་བ་བོད་པ་མང་པོ་ཅིག་ལ་སེམས་པ་སྐྱོ་པོ་བྱུང་ཡོད་རེད། འདི་སོང་ཙང་ངེད་ཀྱིས་ད་བོད་གཞུང་ནང་ལ་ལས་ཀ་བྱེད་མཁན་དང་བཀའ་ཤག་དང་བཀའ་བློན་སུ་ཡིན་པ་ཡིན་ན་ཡིན་ད། ད་དགོངས་པ་འདུག་བཞིན་བཞེས་དགོས་བསམ་གྱི་འདུག་གོང་ས་མཆོག་གིས་ཨ་ནི་ག་རེ་ཐུགས་འགན་གསོ་ཡ་དང་ཨ་ནི་འདི་མ་ཡིན་པ་ཨ་ནི་མི་མང་ད་གཞིས་ཆགས་ཁག་ལ་མི་མང་ཡོད་རེད། བོད་འདི་ཚོ་གི་ཨ་ནི་བདེ་སྡུག་སེལ་ཡ་དང་འདི་ཚོ་དོན་དག་ལ་ཡ་ད་བཞེངས་གནང་དགོས་རོགས་ལ་ཡོད་ཤོག་ལ། ཨ་ནི་འདི་སོང་ཙང་ངེད་ཀྱིས་ད་བོད་གཞུང་ནང་ལ་ལས་ཀ་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཡིན་ར་ཨ་ནི་ག་རེ་བསམ་བློ་ཡ་དགོངས་པ་ཡག་པོ་ཅིག་བཞེས་བྱས་ཨ་ནི་ག་རེ། ད་དགོངས་པ་ཡག་པོ་བཞེས་བྱས་ཨ་ནི་འདུག་བྱས་ནས་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མཇུག་མ་གང་ས་ཡུ་རོབ་ཡོངས་ནང་ལ་གཞས་སྣ་གི་འགྲན་བསྡུར་བྱས་པ་ཡིན་ན་ཕལ་ཆེར་ཧྥ་རན་སི་ལ་ཡོད་པའི་གཞོན་སྐྱེས་ཚོ་ཐོབ་ཡག་གི་རེ་བ་ཆེན་པོ་ཡོད་ས་རེད། དེ་སོང་ཙང་ཕ་མ་ཚོ་གཟའ་སྤེན་པ་ཉི་མ་ལ་བོད་ཡིག་བསླབ་ཡག་རེད། གཞས་སྣ་འཁྲབ་སྟོན་ཆེད་དུ་ཕྲུ་གུ་མང་ཙམ་གནང་ཡག་གལ་ཆེན་པོ་ཞིག་རེད་ཅེས་ཞུ་ཡ་ཡིན། ད་ཁྱེད་རང་གིས་སྤྱི་ཡོངས་ཀྱི་དྲི་བ་བཀོད་གནང་སོང་། འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་ཤག་གིས་ཐག་གཅོད་ག་རེ་བྱས་པ་ཡིན་ནའི་རེད་ད། ཆེ་ཆུང་ག་རེ་ཐག་གཅོད་བྱས་པ་ཡིན་ནའི་ཡང་ཨ་ནི་ད་བོད་སྤྱི་ཡོངས་བོད་པ་སྤྱི་ཡོངས་རྩ་དོན་གལ་ཆེན་པོ་བརྩིས་པའི་ཐོག་ནས་ཐག་གཅོད་དགོས་རེད་མ་གཏོགས་ཨ་ནི་ཡང་གཅིག་ལ་གནོད་ཡ་གཅིག་ལ་ཕན་ཡ་དགའ་མི་དགའ་མདོག་རྒྱུ་མཚན་མེད་པ་ཐོག་ཐག་གཅོད་གཅོད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ལྟ་བར་དུ་ཨ་ནི་ང་ཚོའི་བཀའ་ཤག་ནས་ཡིན་པ་ཡིན་ནའི་བཀའ་བསྡུར་རིམ་པ་གནང་བྱས་ཐག་གཅོད་ཆེ་ཆུང་ག་རེ་ཡིན་པ་ཡིན་ནའི་ཡང་བསམ་བློ་མང་པོ་ཞེ་པོ་ཞིག་བཏང་བྱས་ཐག་གཅོད་བྱེད་དགོས་པ། དེ་དང་ང་ཚོ་བསམ་བློ་གཏིང་ཟབ་པོ་བཏང་། ཨ་ནི་བཀའ་ཤག་ཟེར་དུས་སྒང་ལ་གྲོས་བསྡུར་ཡོད་པའི་ཐོག་ནས་དེ་ཕྱི་གསལ་ནང་གསལ་ཡོད་པའི་ཐོག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་སྲིད་སྐྱོང་ཡུ་རོབ་ཁག་ལ་ཡོད་རེད་དེ། གཟའ་མིག་དམར་པ་སངས་ལ་བཀའ་ཤག་ཚོགས་ཏེ། བཀའ་ཤག་སུ་ཚོགས་དགོས་ཟེར་ང་མེད་པ་ཡིན་ནའི་བཀའ་བློན་བཞི་ཡོད་ན་ཚོགས་ཆོག་གོ། ཚོགས་བྱས་ཁ་ཐག་ག་རེ་གཅོད་པ་ཡིན་ནའི་གཅོད་ཆོག་གཅོད་གོ། དེ་ག་རེ་སྟོན་དགོས་ཟེར་ན་ང་ཚོའི་བཀའ་ཤག་ནང་ལ་མཉམ་འདུས་ཀྱི་འགན་ཟེར་ཡ་ཆོད་དེ་ལ་ཡིད་ཆེས་བྱས་བྱས། དངོས་གནས་ནམ་རྒྱུན་གཞན་དག་ཡིན་པ་ཡིན་ན་སྲིད་བློན་དེ་སྲིད་འཛིན་དང་ཨ་ནི་ཡང་ཅིཕ་མི་ནི་སི་ཊར་དང་ག་ཝར་ནར་འགྲོ་སྟངས་ག་རེ་རེད་ཟེར་ན་སོ་སོ་མེད་ན་ཐག་གཅོད་བཅུག་མ་རེད་ད། ད་མང་པོ་གཅོད་དགོས་ཀྱི་རེད་པ། རྙོག་དྲ་ཡིན་ན་ཡོང་སྲིད་ཀྱི་རེད། སོ་སོ་བདེ་བོ་མེད་པ་ཐག་ཡིན་ན་གཅོད་སྲིད་ཀྱི་རེད། གཅོད་པ་ཡིན་ན་ཡང་འགྱུར་བ་བཏང་བསྡད་དགོས་ཤིང་རྙོག་དྲ་ཆེན་པོ་རེད་པ། ང་ཚོ་བཀའ་ཤག་འདི་འདྲ་ཡོད་མ་རེད། སྲིད་སྐྱོང་མེད་པའི་སྐབས་ལ་བཀའ་བློན་རྣམ་པ་བཞི་ཡོད་ན་ཐག་གཅོད་ག་རེ་བྱས་པ་ཡིན་ནའི་སྲིད་སྐྱོང་མོས་མཐུན་བྱེད་དགོས། ཡང་བཀའ་བློན་བཞི་ཡོད་དུས་སྒང་བཀའ་བློན་གཞན་གཉིས་མེད་པ་ཡིན་ནའི་ཡང་ཁོ་རང་ཚོ་མེད་པའི་སྐབས་ལ་ཡིན་ནའི་ཡང་བཀའ་བློན་གཞན་གྱིས་ཐག་གཅོད་བྱེད་ཕྱོགས་དེ་ལ་མོས་མཐུན་བྱེད་དགོས། དེ་ག་རེ་སྟོན་དགོས་ཟེར་ཕྱི་གསལ་ནང་གསལ་ཕར་ཚུར་ཡིད་ཆེས་བློས་འགེལ་ཡོད་པའི་ཐོག་ནས་ཨ་ནི་འགྲོ་བསྡད་དགོས་རེད། འདི་སོང་ཙང་ནི་ང་ཚོ་ད་ལྟ་བར་དུ་ཐག་གཅོད་འདི་འདྲ་རང་བཞིན་ནི་སྤྱི་པ་དང་རྩ་དོན་བསམ་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་གཞི་རྩའི་ཡང་ངས་ད་གིན་ཞུས་པ་ནང་བཞིན་རེད། སྤྱི་ཚོགས་ནང་ལ་མི་འབོར་མང་པོ་རེད། ཨ་ནི་ཁོ་འདོད་པ་ཁེངས་མ་ཁེངས། མོས་མཐུན་ཡོད་མ་ཡོད་ཡོང་གི་རེད། ཨ་ནི་གཏམ་བརྗོད་རང་དབང་རེད། ད་དེ་ལ་བྱས་འཛོལ་མ་རེད། ང་ཚོ་ཁས་ལེན་བྱས་འདུག་བྱས་ནས་འགྲོ་ཡ་རེད། ཨ་ནི་ང་ཚོ་ཚང་མའི་ནང་ཁུལ་ལ་གནས་ཚུལ་ག་རེ་ཆགས་མིན་མ་ལྟོས་པའི་ཐོག་ནས་ཆོལ་ཁ་གི་མཐུན་འཛིང་དང་དགའ་མི་དགའ་ཐུག་ཤེས་བྱ་བའི་ཐོག་ནས་བཀའ་མོལ་གནང་ཡ་དང་ལས་འགུལ་སྤེལ་རྒྱུ་ཡོད་མ་རེད། གཙོ་ཆེ་ཤོས་འདི་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཡ། བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡ། གཙོ་ཆེ་ཤོས་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་ཡ་གལ་ཆེན་པོ་ཞིག་རེད་ཞེས་ཞུ། ད་ངས་ཟློས་གར་དང་འབྲེལ་བའི་ད་ངས་ཡ་རྒྱ་སྐད་མང་པོ་འགྲོ་དགོས་ཞུས་ཡོད་པས། ཟློས་གར་དེ་ཡ་2019་ལོ་ལ་ལོ་60་ཟིན་གྱི་ཡོད་རེད་ད། རེད་བ། ཟློས་གར་དབུ་བརྙེས་རེད། དེ་ཚོ་ང་ཚོ་ཕ་གི་ལ་འགྱུར་བ་མང་པོ་ཞིག་བཏང་གི་ཡོད་རེད་ད། རེད་བ། ཡང་ཨ་ནི་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཡར་རྒྱས་བཏང་དགོས། ད་ང་ཚོགས་ཁང་དེ་གསར་པ་ཞིག་བརྒྱབ་ན་བསམ་གྱི་ཡོད་རེད། བརྒྱབ་པ་ཡིན་ན་རྣམ་པ་ཚང་མ་མཇུག་མ་ཨེགས་ཊི་པ་ཚང་མ་ཕེབས་དགོས་རེད་ད། 2019་མཛད་སྒོ་ལ། ཕ་གིར་ཕེབས་བྱས་ཡང་སོ་སོའི་སྒྲིག་འཛུགས་སོ་སོ་བདག་པོ་རྒྱག་དགོས་རེད་བ། ཡང་རེད་བ། ཡང་འདི་བྱས་ང་ཚོ་ཚང་མ་ཚོ་གདན་འདྲེན་ཞུ་ཡ་བྱེད་ཀྱི་ཡོད། འདི་བྱུང་བ་ཡིན་ན་གཞས་སྣ་འཁྲབ་མཁན་ཨེགས་ཊི་པ་རེད། སློབ་གྲྭ་ཁག་གི་ཟློས་གར་དགེ་རྒན་རེད། ཚང་མ་རྡ་རམ་ས་ལ་འཛོམས་བྱས་མཛད་སྒོ་ཚོགས་བྱས་ཨ་ནི་རྒྱལ་སྤྱིའི་ཚོགས་འདུ་འདི་སྐོང་དགོས་བསམ་གྱི་ཡོད་རེད། འདི་བྱས་ཅིག་བྱས་ཡིན། གང་ཟེར་ན་ཡང་ཟློས་གར་ཚོགས་པ་གིས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ཞབས་འདེགས་དངོས་གནས་རང་ཆེན་པོ་ཞུ་ཡོད་རེད་ད། ང་ཚོ་ཁ་སང་སྔོན་མ་ང་ས་ཆ་ཁག་འགྲོ་དུས་སྒང་ལ་སྔོན་མ་ཡིན་ན་གཞས་འཁྲབ་དུས་སྒང་ལ་ཨ་མ་ལགས་དང་པཱ་ལགས་འཁྲབ་ཀྱི་འདུག་ང་ཚོ་སྤུ་གུ་ཚོ་འཁྲབ་ཡ་མི་ཆགས་ཤག་འབྲེལ་བ་དགེ་རྒན་ཡག་པོ་ཡོད་པ་ཡིན་ན་གཞས་ལ་དབྱིངས་ཞུགས་པ་ཡིན་ན་གཞས་བཏང་ཡག་ལ་དབྱིངས་ཞུགས་པ་ཡིན་ན་བོད་ཡིག་སྦྱང་དགོས་འདུག་བ། བོད་ཡིག་སྦྱང་བ་ལ་གཟའ་སྤེན་པ་ཉི་མ་བོད་ཡིག་སློབ་སྦྱོང་བྱེད་ག་འགྲོ་དགོས་འདུག་བ། དེ་ཡང་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་སོང་ཙང་ཨ་ནི་ཡང་རྣམ་པ་ཚོ་ཡག་པོ་བསླབ་གནང་། ད་རིང་དེ་ནས་སུའི་ཙི་ལན་འབྱོར་བ་དང་མི་མང་ཚོགས་འདུ་རེད་དེ་ཤག་ཕ་གའི་མི་མང་སྐད་ཆ་བཤད་དགོས་ཀྱི་རེད། དེ་ནས་ཡང་གནངས་ཉིན་ཀ་ནས་གྲོས་ཚོགས་འཐུས་མི་དང་ནས་ཇི་ནི་ཝ་དང་བོན་དང་སྡེ་པ་འགྲོ་དགོས་ཀྱི་རེད། དེ་སོང་ཙང་ནི་རྣམ་པ་ཚོ་ད་རིང་བྱས་ནས་དགའ་པོ་ཞེ་དྲག་བྱུང་སོང་། སྲིད་སྐྱོང་ག་དུས་ཡིན་ན་ཡང་བོད་ཀྱི་རྒྱལ་དར་ཆུང་ཆུང་ཅིག་འཁྱེར་བྱས་ག་པར་ཡིན་ན་འགྲོ་བསྡད་དགོས་རེད། རང་ཡང་རྣམ་པ་ཚང་མས་ཐུགས་ལྷོད་པོ་གནང་རོགས་གནང་། མཚམས་མཚམས་སྨོན་ལམ་དེ་བརྒྱབ་པ་ཡིན་ན་ཡག་པོ་འདྲ་ཡོད། དེ་སོང་ཙང་ངས་མཐའ་མ་ཞུ་ཡ་ལ་ཨ་ནི་གཞི་རྩའི་ད་ངོ་རྒོལ་ཟེར་ནའི་རེད། ང་ལ་སྐྱོན་བརྗོད་བྱེད་མཁན་ཡིན་ནའི་རེད། བྱེད་མཁན་ཡོད་པ་ཡིན་ནའི་ཡང་ངས་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་དགོས་ཡོད། ག་ཟེར་ན་ཁོང་ཚོ་ཆ་ཤས་ལེན་གྱི་ཡོད་ཆབ་སྲིད། ང་རྒྱ་ཆེ་སར་ལྟ་གི་ཡོད་ད། རྒྱ་ཆེ་སར་ནི་ཆབ་སྲིད་ག་ཚོད་ཆ་ཤས་ལེན་མཁན་ཡོད་ན་སྤྱི་པར་རྩ་དོན་ལ་ཕན་གྱི་ཡོད་རེད་བསམ་གྱི་འདུག་ད་སྐྱོ་བ་དེ་སུ་རེད་ཟེར་ན་ཆ་ཤས་ཅིག་མ་ལེན་མཁན་ཚོ་སྐྱོ་བ་རེད། ར་མ་ལུག་འདི་ཚོ་ཡོད་རེད་པ། དགའ་བའི་རྣམ་འགྱུར་མེད། སྡུག་པའི་རྣམ་འགྱུར་མེད་འགྲིག་གི་མ་རེད། འདི་སོང་ཙང་ང་ཟེར་གྱི་ཡོད། སྐྱོན་བརྗོད་བྱེད་མཁན་དང་འདི་གས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་ནའི་རྒྱབ་སྐྱོར་བྱེད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བ་དེ་འདྲ་ཡོད་རེད། འདི་སོང་ཙང་ཚང་མས་གཞི་རྩའི་ཨ་ནི་རྩ་དོན་ལ་རེད། ཨ་ནི་གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད། ཨ་ནི་བོད་ནང་གི་བོད་མི་གི་མངོན་འདོད་གཞིར་བཟུང་སྒྲུབ་ཡ་ཆེད་དུ་སྐུ་ལས་བསྐྱོན་པ་ཆ་ཤས་ལེན་པ་དེ་རྗེས་སུ་ཡི་རང་ཞུ་ཡ་ཡིན། འདི་མུ་མཐུད་ནས་གནང་རོགས་གནང་། རེད་བ། མཐའ་མ་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་བོད་ནང་གི་བོད་མི་ཨ་ནི་ཕྱི་ལ་ཡོད་བོད་མི་ཚང་མ་གཞིས་བྱེས་མཉམ་འཛོམས་ཡིན་པའི་གི་སྨོན་འདུན་དང་རེ་བ། འདི་ལ་ནི་དཀའ་ལས་རྒྱག་གི་ཡིན་ཞེས་ང་ཚོ་ཚང་མ་དམ་བཅའ་བཞག་པའི་ཐོག་ང་ཡིན་ནའི་ཁས་ལེན་ད་ག་རང་ཡོད་ཅེས་ཞུ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མཛད་རིམ་གཞིར་བཟུང་བོད་རིགས་ཚོགས་པའི་ཟློས་གར་ནས་ཟློས་གར་འཁྲབ་སྟོན་ཞུ་ཡ་ཡིན། ཚང་མ་ལོ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། གི་བཀའ་མོལ་གསུང་རོགས་གནང་། ཚང་མ་ལ་ཐོག་མར་དེ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་དེ་རིང་པེ་རི་སི་དོན་གཅོད་ཀྱི་ཚབ་ཞུས་བྱས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་ཚང་མ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་འདི་མཉམ་དུ་སྐུ་ངོ་སྲིད་སྐྱོང་མཆོག་ངེས་སེ་ཞུ་ཡས་ཅིག་ད་ལྟ་མི་མང་པོ་ཞིག་ཕེབས་ཤག་འདི་བྱས་ཙང་ཟླ་ཉིན་འགྲོ་ཡིན་ན་ཨ་ནི་དཔྱ་ཁྲལ་ཕུལ་མཁན་གྱི་པེ་རི་སི་ནང་ལ་མི་850་ཞིག་ཤག་རྒྱ་ཡུ་རོ་སྒོར་མོ་ཁྲི་གསུམ་ཞིག་བྱུང་ཤག་ཨ་ནི་ད་ལོ་འགྲོ་ཡིན་ན་མཛད་སྒོ་ག་དུས་ནས་མཛད་སྒོ་ཚར་བ་དང་མི་དབང་གི་80་ཞིག་བཙུགས་བྱས་ཏེ་དཔྱ་ཁྲལ་བསྡུ་ཡས་ཀྱི་ཐབས་ཤེས་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡོད། ཡིན་ནའི་ད་ལྟའི་ཆ་ལ་མི་500་ཙམ་མ་ཞིག་བྱུང་མ་སོང་། ཨ་ནི་ད་ལྟ་མི་མང་པོ་ཞིག་ཕེབས་ཡོད་དུས་ཙམ་པ་ཨ་ནི་ད་དེ་དཔྱ་ཁྲལ་ཕུལ་ཡས་དེ་སོ་སོ་དུས་ཐོག་ཕུལ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཅིག་དོ་ང་ཚོ་ཆབ་སྲིད་ལས་འགུལ་དང་གཅིག་དོ་ལ་ག་རེ་གནང་གི་ཡོད་ནའི་དཔྱ་ཁྲལ་ཅིག་ཕུལ་བཞག་ན་འདི་ཆ་ལ་སོ་སོ་གི་བཀའ་མོལ་ག་རེ་གསུང་གི་ཡོད་ནའི་ད་ལྟ་ཝི་ཅེཊ་ལ་གསུང་གི་ཡོད་ནའི་ག་རེ་བཤད་གི་ཡོད་ནའི་ཅིག་བཤད་ཡས་ཀྱི་ཐོབ་ཐང་འདྲ་ཞིག་མ་གཏོགས་ཅིག་རག་གི་རེད་བསམ་གི་འདུག་ད་ལྟ་ང་ཚོ་ཅིག་དཔྱ་ཁྲལ་དང་གལ་པོ་ཅིག་མ་ཕུལ་ཨ་ནི་གལ་པོ་ཅིག་མ་གནང་ཨ་ནི་ཅིག་དོ་ཝི་ཅེཊ་ནང་མང་པོ་གསུང་བསྡད་ཤག་ད་སོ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 ་བསམ་བློ་རེ་ཞིག་བཏང་རེ་བྱས་ན་ད་ཅིག་བཤད་ཡས་ཐོབ་ཐང་ཡོད་ན་མེད་ན་བསམ་ཡས་ཟེར་བ། ང་ཚོ་ད་བཅའ་ཁྲིམས་དགོངས་དོན་ཨ་ནི་སོ་སོ་སོ་འགན་འཁུར་བྱ་རྒྱུ་དེ་མ་གྲུབ་ན་ཨ་ནི་མཉམ་ཞུགས་བྱེད་ཡས་ཀྱི་ཐོབ་ཐང་དེ་མུ་མཐུད་ནས་ཡོད་མ་རེད་བསམ་གྱི་འདུག་འདི་དང་འདི་དང་སྦྲགས་ཨ་ནི་ད་ད་ལན་སྐུ་ངོ་སྲིད་སྐྱོང་མཆོག་མཛད་འཕྲིན་རྒྱས་པོ་ཞེ་པོ་བྱུང་སོང་། ཉི་མ་གསུམ་ད་ཧ་ལམ་སྐུ་ངོ་དང་ཞུ་ལོང་གི་ཞེ་དྲག་བྱུང་ཡོད་མ་རེད། ད་མི་སྣ་གལ་ཆེ་དེ་འདྲས་ད་མིང་འབོད་མ་དགོས་ཡ་གི་མི་སྣ་གལ་ཆེ་དེ་འདྲས་མང་པོ་མཇལ་ཡོད་རེད། དེ་མཚུངས་ཀྱི་ཨ་ནི་གྲོས་ཚོགས་གོང་འོག་གི་འཐུས་མི་མཇལ་བྱས་དེ་ནས་ཊི་ཝི་ད་ང་ཚོ་གློག་བརྙན་སྐད་གྲགས་ཆེ་གཉིས་ཤིག་ལ་ཨིན་ཊར་བིའུ་ཕུལ་ཡོད་རེད། དེ་ནས་གསར་འགོད་པ་གཉིས་ཤིག་ལ་ཨིན་ཊར་བིའུ་ཕུལ་ཡོད་རེད། ད་དེ་བཞིན་ཡང་ད་རྒྱ་ནག་གི་གནོན་ཤུགས་ཞུ་དགོས་རེད་ག་འདྲས་ཞུ་དགོས་རེད། ད་ཁ་ཤས་ཅིག་གིས་ད་ཨིན་ཊར་བིའུ་གི་བྱུང་ཡས་ཀྱི་དུས་ཚོད་ཕུལ་ནས་ཆུ་ཚོད་ཕྱེད་ཀ་གཉིས་ཐོག་ལ་ཡང་ཀེན་སེལ་བཏང་ཡས་ཀྱི་དེ་འདྲའི་གནས་སྟངས་དེ་གཅིག་གཉིས་ཤིག་བྱུང་སོང་། ཨ་ནི་ཡིན་ནའི་ད་མཛད་འཕྲིན་དཔེ་ཡག་པོ་བྱུང་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་ཞུ་ཡས་དང་སྦྲགས། ཨ་ནི་ད་ལྟ་ང་ཚོ་པེ་རི་སི་དོན་གཅོད་ཀྱི་ཚབ་ཞུས་བྱས་ཨ་ནི་དམིགས་བསལ་གྱི་ད་ལྟ་ད་ལན་འགྲོ་ཡིན་ན་ད་ལྟ་བློ་བཟང་ལགས་དང་ཨ་ནི་འཇམ་དབྱངས་ལགས་ཀྱིས་གཙུག་ཏུ་འགན་འཁྱེར་བྱས་ནས་སྐུ་ཚབ་དོན་གཅོད་མཉམ་དུ་སྐུ་ཚབ་དོན་གཅོད་ཀྱི་མཉམ་དུ་དང་བླངས་ཞུས་བྱས་ནས་ད་ཉི་མ་གསུམ་གཙུག་ཏུ་ད་འདི་བྱེད་བྱེད་པ་རེད། དེ་ནས་ད་ལྟ་ཨ་བུ་ངག་དབང་གི་འགྲོ་ཡིན་ན་མོ་ཊ་རྦད་དེ་གཙུག་ཏུ་ཁོ་རང་གིས་དང་ཨ་བུ་ངག་དབང་དང་ད་ལྟ་ང་ཚོ་འབྲུག་ནོར་ལགས་ནས་ཝེ་ཏི་ནམ་མི་ཞེས་ཁོ་རང་གཉིས་མོ་ཊ་རྦད་ཁོ་རང་གཉིས་མོ་ཊ་འཁྱེར་བྱས་དང་བླངས་གཙུག་ཏུ་ཡོང་བ་རེད། ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བོད་རིགས་ཚོགས་པ་གི་བོད་རིགས་ཚོགས་པ་ཚོགས་གཙོ་དང་ཨ་ནི་བོད་རིགས་ཚོགས་པ་རྒྱུན་ལས་ཚང་མས་འགན་ཤུགས་ཆེན་པོ་འཁྱེར་བྱས་ཁ་སང་གནམ་ཐང་ལ་དངོས་གནས་དཀའ་ལས་ཞེ་པོ་ཞེ་དྲག་བྱུང་སོང་། དགོང་མོ་ད་དུང་ཉིན་མོ་ཞེ་དྲག་བྱུང་ས་རེད། དཀའ་ངལ་ཞེ་དྲག་བྱུང་ས་རེད། གནམ་ཐང་ལ་མི་ཞེ་པོ་ཞིག་འཚང་ཁ་བརྒྱབ་སྟེ་དཀའ་ལས་ཞེ་པོ་བྱུང་སོང་། ཡིན་ད་ད་ལྟའི་ཆ་ལ་དེ་བོད་རིགས་ཚོགས་པ་ཚོགས་གཙོ་དབུས་པའི་ད་རྒྱུན་ལས་རྣམ་པ་དང་དང་བླངས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེར་ལྷོད་ལྷོད་བྱུང་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལོ་གསར་མགྱོགས་པོ་སླེབས་ཡ་ཚང་མ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་ཚང་མ་ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རྗེས་ལ་ནི་ད་མཛད་རིམ་མཐའ་མ་རུ་ཆགས་ཡོད་འདུག་དེ་ཡིན་དུས་ཙམ་པ་ཟློས་གར་ཚོགས་པ་ནས་ནི་འཁྲབ་གཞས་ཤིག་འབུལ་ལམ་ཞུ་རྒྱུ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ཟློས་གར་ཚོགས་པ་རྣམ་པ་ཨ་ནི་སྲིད་སྐྱོང་མཆོག་དང་མཉམ་དུ་སྐུ་པར་ཞིག་སྒྲོན་ཡ་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་ཡང་ཐོ་རོ་ཞིག་སྡིངས་ཆ་སྒང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་ད་མཐའ་མའི་མཐའ་མཇུག་དེ་ནི་བོད་རིགས་ཚོགས་པའི་ཚོགས་གཞོན་མཆོག་ནས་ནི་མཇུག་སྡོམ་གྱི་གསུང་བཤད་དང་ནི་དེ་རིང་གི་ སྲིད་སྐྱོང་དེ་ནས་བྱོན་པ་རེད། བདག་ཅག་བསོད་ནམས་སྐལ་བ་ལྡན་ཞེས་ཞུ་བ་འདི། བོད་ཀྱི་སྲིད་སྐྱོང་དང་པོ་མཁས་དབང་བློ་བཟང་སེང་གེ་ཕ་རན་སི་ལ་ཕེབས་པར་དགའ་བསུ་ཚད་མེད་ཞུ་ལ། གཞས་ཤིས་བརྗོད་སྔོན་དུ་བཏང་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཧྥ་རན་སི་ལ་ཆིབས་བསྒྱུར་བསྐྱངས་ཡོད་རེད། ཧྥ་རན་སི་ཕེབས་པ་ལ་ཡང་བྱོན་པ་ལེགས་ཞེས་སླར་ཡང་ཞུ་རྒྱུ་ཡིན། འདི་དང་ཆབས་ཅིག་ལ་ཡང་ཁོང་ནས་བླང་དོར་གྱི་བཀའ་སློབ། མ་ཤེས་བཀའ་སློབ་ཟབ་རྒྱས་སྙིང་བསྡུས་གནད་ལ་འཕིགས་པ་གནང་སོང་། ཨ་ནི་དྲི་བ་རྣམས་ལ་ཡང་ལན་འདེབས་གནད་ལ་འཕིགས་པ་གནང་སོང་། འདི་ལ་གུས་པས་རྒྱུན་ལས་ཐུན་མོང་གི་ཚབ་དང་མི་མང་གི་ངོས་ནས་མི་མང་སྤྱི་ཡོངས་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་བླ་ན་མེད་པ་ཆེ་ཞེས་སླར་ཡང་ཞུ་རྒྱུ་ཡིན། དེ་ནས་འདི་གི་ཞོར་ལ་ཡ། ད་རིང་གི་མཛད་སྒོ་འདི་ནང་ལ་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གསུམ་ཡོད་རེད། བོད་རིགས་ཚོགས་པ་ཕར་ཕུད་པའི། ས་གནས་གཞོན་ནུ་ཚོགས་པ་རེད། ས་གནས་རང་དབང་སློབ་ཕྲུག་ཚོགས་པ་རེད། དེ་ནས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་གསུམ་ནས་དེ་རིང་གི་བདེ་འཇགས་ཀྱི་ཐོག་ལ་ཡ། འགན་འཁུར་འཐུས་ཚང་བཞེས་གནང་སོང་། འདི་ལ་གུས་པས་སླར་ཡང་སྙིང་དབུས་ནས་ཐུགས་ཆེན་བཀའ་དྲིན་བླ་ན་མེད་པ་ཆེ་ཞེས་ཞུ་རྒྱུ་ཡིན། ད་ལྟ་འདི་གོང་ལ་ཡ། སྐུ་ངོ་མཆོག་ནས་གསུང་བཤད་གནང་བའི་སྐབས་ལ་ཡ་ཧྥ་རན་སི་ལ་ཡང་བསྐྱར་ཕེབས་ཡ་སྐོར་ལ་གསུངས་སོང་། ཨ་ནི་ཧྥ་རན་སི་མི་མང་ནས་སྐུ་ངོ་ཡང་བསྐྱར་ཕེབས་པ་ཡིན་ན་གྲ་སྒྲིག་ཨང་གསར་ཡོད་ཅེས་ཕེབས་བསུ་ཞུ་ཡ་གྲ་སྒྲིག་ཨང་གསར་ཡོད་ཅེས་ཞུ་ཡ་ཡིན། མཐའ་དོན་འདི་ལ་ཡ་ལྷར་བཅས་སྲིད་ཞིའི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་མཚན་དུ་སྨོས་ན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། མདོར་ན། གཞིས་བྱེས་བོད་མི་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས་ཏེ་དེ་རིང་གི་མཛད་དཀའ་འདི་རྒྱལ་ཁའི་ངང་ནས་གྲོལ་བ་ཡིན། བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཡ་ཡ།